དེ་རིང་སྤྱི་ཟླ་11པའི་ཚེས་22ཉིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་གྱི་ལས་འཕར་སྐུ་ངོ་སྣང་ས་ཆོས་སྒྲོན་ལགས་དང་ཨ་ནི་འབྲེལ་ལས་བསྟན་འཛིན་ལྷ་སྐྱིད་ལགས་བཅས་ང་རང་ཚོ་སྐུ་ཚབ་དོན་གཅོད་ཀྱི་དོན་གཅོད་དང་མཉམ་དུ་ད་ལྟ་འོས་བསྡུ་ས་གནས་སུད་སི་ས་གནས་ཀྱི་འོས་བསྡུ་འགན་འཛིན་ཡང་ཆགས་ཀྱི་ཡོད་དུས་ད་དེ་རིང་དེ་ལ་ཕེབས་ཡོད་རེད། ཨ་ནི་དེ་རིང་གཙོ་བོ་དེ་ང་རང་ཚོ་གི་འདི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་འོས་བསྡུ་ལས་ཁང་གི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་སྐོར་ལ་ད་ལྟ་དབུས་ནས་སྐུ་ངོ་དེ་ལ་ད་ལྟ་ང་ཚོ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཐོག་ལ་གོ་རྟོགས་སྤེལ་གྱི་མི་མང་ལ་གོ་རྟོགས་སྤེལ་གྱི་ལས་རིམ་དེ་དེ་རིང་འདི་ཆགས་བསྡད་ཡོད། དེ་རིང་གི་ད་གཙོ་བོ་དེ་ད་ང་རང་ཚོ་མི་མང་གང་མང་མང་འཛོམས་ཡའི་ཆེད་དུ་ང་ཚོ་གི་སྔོན་མ་ནས་གསལ་བསྒྲགས་བཏང་ཡོད་རེད། ད་ཡིན་ནའི་ད་ང་རང་ཚོ་གི་དུས་ཚོད་ལ་མ་ལྟོས་པའི་ཚང་མ་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཐོག་མ་དེ་ལ་ད་ང་རང་ཚོ་གི་འགོ་གཙོའི་དེ་ལ་ལས་རིམ་དེ་ལ་ད་ལྟ་དེ་ཡིན། ང་རང་ཚོ་དབུས་ས་གནས་འོས་བསྡུ་འགན་འཛིན་ལས་སུད་སི་འོས་བསྡུ་འགན་འཛིན་ང་ཚོ་སྐུ་ངོ་འཕྲིན་ལས་ཆོས་སྐྱིད་ལགས་མཆོག་ནས་ད་ལྟ་ང་རང་ཚོ་གི་སྐུ་ངོ་སྣང་ས་ཆོས་སྒྲོན་ལགས་ཀྱི་ངོ་སྤྲོད་དང་སྦྲགས་བྱས་ནས་ང་རང་ཚོ་གི་སུད་སི་ཁྱབ་ཁོངས་ཀྱི་ང་ཚོ་འོས་བསྡུ་ཚོགས་མི་དང་ཨ་ནི་འོས་བསྡུ་གི་ད་ས་གནས་ག་བ་ག་བ་ཡོད་མེད་ཐོག་ལ་ཡང་ཨ་ནི་འགྲེལ་བཤད་དང་སྦྲགས་བྱས་གནང་ཡ་བྱས། ཨ་ནི་དེ་རྗེས་ལ་ཡང་ང་ཚོ་སྐུ་ངོ་ད་ལྟ་ང་རང་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་མཆོག་ནས་ཡང་སྐུ་ངོ་རྣམ་པ་ལ་ད་ལྟ་འཚམས་འདྲི་དགའ་བསུ་ཡི་འཚམས་འདྲི་ཞུ་ཡ་བྱས། དེའི་གཞུག་གུ་དེ་ལ་ཡང་ཨ་ནི་སྐུ་ངོ་སྣང་ས་ཆོས་སྒྲོན་ལགས་ཀྱིས་ད་ལྟ་ང་རང་ཚོ་གི་འོས་བསྡུ་གི་སྒྲིག་གཞི་ཐོག་ལ་ཡང་གོ་རྟོགས་སྤེལ་ཡ་བྱས། དེའི་གཞུག་གུ་ང་རང་ཚོ་དྲི་བ་ག་རེ་ཡོད་ན་གནང་ཡ་བྱས། ལན་འདེབས་དེ་གནང་ཡ་བྱས་ར། ད་རེད། འདི་དེ་ང་རང་ཚོ་ལས་རིམ་དེ་ཡིན། ད་ང་ཚོ་སྐུ་ངོ་འཕྲིན་ལས་ཆོས་སྐྱིད་མཆོག་ལ་ནི་བཀའ་མོལ་དེ་གསུང་རོགས་བྱེད་ན་ཞུ་ཡི་ཡིན། སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་ང་ཚོ་སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་སྒྲིག་འཛུགས་ཀྱི་མཐུན་འགྱུར་སྦྱར་བའི་ཐོག་ནས་མི་མང་གི་གསུང་བཤད་འདི་གྲ་སྒྲིག་བྱེད་ཀྱི་ཡོད་རེད། འདི་ལ་ཡང་ཆིབས་བསྒྱུར་བསྐྱངས་པའི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་འགན་འཛིན་ལས་འཕར་སྐུ་ངོ་སྣང་ས་ཆོས་སྒྲོན་ལགས་མཆོག་དང་། ད་ག་ནང་བཞིན་གྱི་འབྲེལ་ཡོད་ལས་བྱེད་ལྷ་སྐྱིད་ལགས། ཨ་ནི་སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་རྒྱུན་ལས། སྐུ་ངོ་སྤྱི་ཟུར་ལྷན་རྒྱས། དོན་ཟུར་ལྷན་རྒྱས། ཨ་ནི་མི་མང་ཡོངས་ལ་ཡང་ཐོག་མ་དེ་ལ་ཡང་དོན་ཁང་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འབྲེལ་ཡོད་ལས་བྱེད་ཆོས་བཟང་ལགས་ཀྱིས་རྩ་བའི་གི་ངོ་སྤྲོད་པིག་ཅིག་གནང་སོང་། ཡིན་པའི་ནས་འདི་འགྲེལ་བཤད་དང་སྦྲགས་བྱས་ནས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཅིག་ཞུས་པ་ཡིན་ན། རྩ་བའི་གི་སུད་སི་ནང་ལ་ཡོད་པའི་སུད་སི་དོན་ཁང་གི་ཁྱབ་ཁོངས་ཀྱི་འགྲེལ་བཤད་ཅིག་ཞུས་པ་ཡིན་ན། ང་ཚོ་རྒྱལ་ཁབ་24ཆགས་བསྡད་ཀྱི་ཡོད། རྒྱལ་ཁབ་24དེ་ག་རེ་རེད་ཞུས་པ་ཡིན་ན། Switzerland, Germany, Liechtenstein, Austria, Italy, Malta, Greece, Turkey, San Marino, Czech Republic, Slovakia, Hungary, Slovenia, Croatia, Serbia, Montenegro, Bosnia Herzegovina, Romania, Bulgaria, Macedonia, Albania, Cyprus ཆགས་བསྡད་ཀྱི་ཡོད། འདིའི་ནང་ལ་ཡང་ད་ལྟའི་ཆ་ལ་བོད་པ་ཡོད་པའི་རྒྱལ་ཁབ་ག་གི་ག་གི་རེད་ཞུས་པ་ཡིན་ན། གཅིག་དེ་སུད་སི་དང་ལིག་ཏེན་ཤི་ཊའིན་ད་བོད་རིགས་མི་མང་སྒྲིག་འཛུགས་གཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ག་ནང་བཞིན་གྱི་Germany, Italy, Austria, Czech Republic། འདི་ལས་ལྷག་ད་ཉེ་ཆར་ང་ཧང་ག་རི་ལ་ཡང་བཅར་བ་ཡིན། ཧང་ག་རི་ལ་ཡང་བོད་པ་ཁ་ཤས་ཅིག་འདུག་འདི་ནས་སི་ལོ་ཝ་ཀི་ཡ་ལ་བོད་མི་གཉིས་འདུག་སའི་པྲ་སི་ལ་བུད་མེད་གཅིག་ཡོད་རེད། སི་ལོ་ཝེ་ནི་ཡ་ལ་རི་ཏོག་ཏོག་ཅིག་སྒང་ལ་ཡང་ཨ་ནི་བོད་པ་གཅིག་འབྲོག་པ་གི་རྣམ་པ་ཐོག་ནས་བཞུགས་ཡོད། དེ་ནས་ཁོ་རེ་ཤི་ཡ་ལ་བོད་པ་གཉིས་ཡོད་རེད་གསུང་གི་འདུག་ད་ཡིན་ནའི་ཁོ་རང་ཚོ་མཇལ་ཡག་གོ་སྐབས་བྱུང་མ་སོང་། འདི་ཡིན་དུས་ག་ལ་ཡང་ང་ཚོ་བོད་པ་ཡོད་པའི་ས་ཁུལ་དེ་དེ་འདྲས་ཆགས་བསྡད་ཀྱི་ཡོད། འདིའི་ནང་ནས་ཨ་ནི་བོད་རིགས་མི་མང་སྒྲིག་འཛུགས་དང་ཚོགས་པ་ཡོད་པའི་རྒྱལ་ཁབ་འདི་ད་གཅིག་ལས་ནས་ད་གཉིས་འདི་སུད་སི་དང་ལིག་ཏེན་ཤི་ཊའིན་བོད་རིགས་མི་མང་སྒྲིག་འཛུགས་འདི་གི་འོག་ལ་ཡ་སུད་སི་དང་ལིག་ཏེན་ཤི་ཊའིན་ཆགས་བསྡད་ཀྱི་ཡོད་རེད། འདི་ནས་ཇར་མ་ནི། ཨི་ཊ་ལི། ཨོ་སི་ཊི་རི་ཡ། ཨ་ནི་ཅེག་རི་པབ་ལིག་ཆགས་བསྡད་ཀྱི་ཡོད། འདིའི་ནང་ནས་ད་ད་ལྟའི་ཆ་ལ་ཡ་ང་ཚོའི་གི་འོས་བསྡུ་གི་ལས་རིམ་འདི་འགྲོ་ཡ་དང་འདིའི་ནང་ལ་ཡ་ཡོད་པའི་ཚོགས་ཆུང་ག་གི་ག་གི་རེད་ཞུས་པ་ཡིན་ན། ཨ་ནི་སུད་སི་དང་ལིག་ཏེན་ཤི་ཊའིན་ནང་ལ་ཡ་འོས་བསྡུ་ཚོགས་མི་ཡོད་པའི་ཚོགས་ཆུང་25ཆགས་བསྡད་ཀྱི་ཡོད། འདི་ནས་འཇར་མ་ནི་ནང་ལ་ཡ་ཚོགས་ཆུང་དྲུག་ཨོ་སི་ཊི་རི་ཡ་ལ་ཡ་ཚོགས་ཆུང་དྲུག་འདི་ནས་ཨི་ཊ་ལི་ལ་ཡ་ཚོགས་ཆུང་གསུམ། ཆགས་བསྡད་ཀྱི་ཡོད། ཨ་ནི་ཁྱོན་བསྡོམས་ནི་ད་ཕལ་ཆེར་40། ང་རང་ཚོ་གི་ཁྱབ་ཁོངས་ལ་ཡ་འོས་བསྡུ་ཚོགས་ཡག་གི་ས་ཆ་དང་ཚོགས་མི་ཡོད་པ་དང་། ཨ་ནི་ང་ཚོ་འོས་བསྡུ་གི་ལས་རིམ་ཆ་ཚང་ཅིག་བང་སྒྲིག་ཡག་གི་ཚོགས་ཆུང་འདི་40ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། འདི་ནས་ད་ང་ཚོ་སྐུ་ངོ་ལྷན་རྒྱས་ད་ལྟའི་ཆ་ལ་ཡ་མི་མང་ལ་ཡ་གོ་རྟོགས་དང་སྦྲགས་ནས་འོས་བསྡུ་གི་སྒྲིག་གཞི་རེད། རྩ་འཛིན་ལམ་སྟོན་གྱི་ཆ་ཚང་ཅིག་འགྲེལ་བཤད་སྐྱོན་ཡག་དེ་རེད། ད་ག་ནང་བཞིན་གྱི་མི་མང་གི་དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ནའི་ཅིག་འདི་ལ་ཡ་དོགས་འདྲི་དེ་ཚོ་ཆ་ཚང་སེལ་ཐབས་ཀྱི་ཆེད་དུ་ཕེབས་ཡོད་དུས་སྒང་ལ་ཡ་ད་ག་རང་གོ་སྐབས་དེ་ཟིན་ནས་ཁ་སང་ང་ཚོ་ཚོགས་མི་ཚོ་ལ་ཡ་སྐུ་ངོ་གི་བཀའ་སློབ་ལམ་སྟོན་ད་ག་ནང་བཞིན་གྱི་སྒྲིག་གཞི་ངོ་སྤྲོད་གནང་ཡོད་རེད། འདིའི་སྐབས་སུ་སུད་སི་དང་ལིག་ཏེན་སི་ཊན་བོད་མི་མང་སྒྲིག་འཛུགས་ནས་ད་སྒྲིག་འཛུགས་ནང་ལ་ཡ་ད་ང་ཚོ་ཚོགས་ཆུང་25དང་ཚོགས་མི་25དངོས་སུ་ཕེབས་ཡག་གི་གོ་སྐབས་བྱུང་སོང་། འདི་ནས་ཨོ་སི་ཀྲི་ཡ། ཨི་ཊ་ལི། ཨ་ནི་འཇར་མ་ནི་གི་ཚོགས་མི་ཚོ་དྲ་རྒྱ་བརྒྱུད་ནས་ཨ་ནི་མཉམ་ཞུགས་གནང་ཡོད་རེད། འདི་ཡིན་པ་ཡིན་ནའི་ཁ་སང་ཕལ་ཆེར་ང་ཚོ་ཆུ་ཚོད་4མ་ཟིན་ཞིག་སྐུ་ངོ་གི་བཀའ་སློབ་གསུང་བཤད་རེད། ད་ག་ནང་བཞིན་གྱི་ཚོགས་མི་ཚོ་གི་དོགས་འདྲི་དང་ཆ་ཚང་ཅིག་སེལ་ཐབས་བྱེད་ཡག་དང་། དེ་ནས་ད་ཁ་ཤས་ཅིག་ཡང་བཅར་མ་ཐུབ་དུས་སྒང་ལ་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་མ་འོངས་པ་ལ་ཡང་ང་ཚོ་ཟུར་ནས་ཨ་ནི་གོ་སྐབས་ཕུལ་གྱི་ཡིན་ལབ་ནས་སྙན་སེང་ཞུས་ཡོད། ད་ད་རིང་གི་ལས་རིམ་འདི་མི་མང་ཡོངས་ལ་ཡང་རྩ་བའི་གི་མང་གཙོ་འཕེལ་རིམ་གྱི་ངོ་སྤྲོད་རེད། ད་ག་ནང་བཞིན་གྱི་སྒྲིག་གཞི་ངོ་སྤྲོད་དང་། རྣམ་པ་ཚོ་ནས་དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ནའི་ཨ་ནི་ཐུགས་ལྷོད་ལྷོད་བྱས་ནས་ཡང་སྙན་སེང་ཞུ་རོགས་གྱིས་ཞུ་ཡ་ཡིན། ད་ད་ལྟའི་གི་ལས་རིམ་ད་རིང་གི་ལས་རིམ་གྱི་འདི་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་ངས་ཀྱི་ད་རིང་གི་གོ་སྐབས་འདི་ཟིན་ནས་སྐུ་ངོ་མཆོག་གི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་སྐུ་ངོ་མཚན་ཆ་ཚང་འདི་སྣང་ས་ཆོས་སྒྲོན་ལགས་ཆགས་བསྡད་ཀྱི་ཡོད། ཨ་ནི་སྐུ་ངོ་གི་ད་སྐུ་ངོ་ཁ་སང་ང་ཚོ་གནམ་ཐང་ལ་ཡ་ཕེབས་བསུ་ལ་ཡ་བཅར་ཡོད་དུས་སྒང་ལ་སྐུ་ངོ་གིས་གསུངས་གནང་གི་འདུག་ང་དགུང་ལོ་71རེད་ད་གསུངས་གནང་གི་འདུག་རེད་པ། ད་འདི་སྐུ་ངོ་གི་སྐུ་ཚེ་དང་སྦྲགས་ནས་ང་རང་ཚོ་ངོས་ནས་ཡིན་པ་ཡིན་ནའི་ཅིག་སེམས་ལ་སྤོབས་པ་ཅིག་སྐྱེ་མཁན་འདྲ་པོ་ཅིག་བྱུང་སོང་། བུད་མེད་རེད། གཅིག་ནས་བུད་མེད་རེད། ཡིན་པ་ཡིན་ནའི་དགུང་ལོ་71ལ་ཕེབས་པ་ཡིན་ནའི་སེམས་ཤུགས་རང་གིས་ད་མི་མང་གི་སྤྱི་ཚོགས་ཞབས་ཕྱི་རང་གི་ངོ་བོ་ཐོག་ནས་ཨ་ནི་ཕྱག་ལས་མུ་མཐུད་ནས་གནང་གི་ཡོད་པ་འདི་ང་རང་ཚོ་ཡིན་ནའི་ལས་སྤོབས་པ་སྐྱེ་དགོས་ཡ་ཅིག་རེད་བསམ་གྱི་འདུག་དེ་ནས་ད་སྐུ་ངོ་ཅིག་སྲི་ཞུ་བ་གི་ཕྱག་ལས་དབུ་འཛུགས་གནང་ཡ་འདི་སྤྱི་ལོ་1977སྤྱི་ཟླ་7པའི་ཚེས་1ནས་དབུ་འཛུགས་གནང་བཞག་འདི་སྐབས་སུ་གཞོན་དྲུང་གནས་རིམ་ལ་ད་ལྟ་སྤོན་ཊ་ཆོལ་གསུམ་གཞིས་ལས་ཀྱི་དབྱིངས་དྲུང་གི་ངོ་བོ་ཐོག་ནས་ཕྱག་ལས་གནང་བཞག་དེ་ནས་བྱས་ནས་ད་མི་ལོ་40རང་ག་སྐུ་ངོ་རྒས་ཡོལ་ཐོབ་ཡ་དེ་2017སྤྱི་ཟླ་7པའི་ཚེས་1ལ་ཡ་ཨ་ནི་རྒས་ཡོལ་ཐོབ་བཞག་མི་ལོ་40རང་ག་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་གི་ངོ་བོ་ཐོག་ནས་ཨ་ནི་ཞབས་ཕྱི་ཞུས་གནང་བཞག་འདིའི་ནང་ནས་ད་འབུར་སུ་ཐོན་ནས་ཅིག་ཞུས་པ་ཡིན་ན། སྐུ་ངོ་ད་གནས་རིམ་འོག་ནས་ཡར་ཕེབས་ཡོང་དུས་སྒང་ལ་ཡ་2004ནས་ཨ་ནི་14བར་ད་དྲུང་ཆེ་གི་གནས་རིམ་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་བཞག་འདེམས་བསྐོ་ལྷན་ཁང་གི་ཞབས་ཕྱི་ཞུས་ནས་ཕྱག་ལས་གནང་བཞག་འདི་ནས་2017ནས་2018བར་ཨ་ནི་ལྷོ་ཨ་ཧྥི་རི་ཀ་གི་སྐུ་ཚབ་དོན་གཅོད་ཀྱང་། 14ནས་17བར་དུ་ལའང་། 2014ནས་17བར་དུ་ལྷོ་ཨ་ཧྥི་རི་ཀ་གི་སྐུ་ཚབ་དོན་གཅོད་ཡང་གནང་བཞག་འདི་ནས་ཨ་ནི་2017གྱི་ཚེས་1ནས་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་གི་གནས་རིམ་ཐོག་ནས་ཨ་ནི་སྐུ་ངོ་2017གྱི་སྤྱི་ཟླ་7པའི་ཚེས་1ལ་ཨ་ནི་རྒས་ཡོལ་ཐོབ་བཞག་ཞུ་ཡ་ཡིན། འདི་ནས་ད་མུ་མཐུད་ནས་སྐུ་ངོ་གི་སྤྱི་པའི་ཞབས་ཕྱི་རང་ཞུས་པའི་ཐོག་ནས་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་གཅིག་ལ་ཡ་ཨ་ནི་བཙུན་མའི་གི་རེད་བ། བཙུན་མའི་ལས་འཆར་ཁང་གི་འགན་འཛིན་གྱི་ངོ་བོ་ཐོག་ནས་ཨ་ནི་ཕྱག་ལས་གནང་བཞག་དེ་ནས་ད་སྤྱི་ཟླ་10པའི་ཚེས་1་2015། 2025། ད་ལོ་གི་2025ལོ་ལ་ཡ་ཨ་ནི་དབུས་འོས་བསྡུ་ལས་འཕར་གྱི་འགན་འཛིན་གྱི་ལས་འཕར་གྱི་ངོ་བོ་ཐོག་ནས་ཨ་ནི་བསྐོ་བཞག་བྱུང་བཞག་ཞུ་ཡ་ཡིན། འདི་སྐུ་ངོ་མཆོག་གི་ཅིག་ལོ་རྒྱུས་མདོར་བསྡུས་འདི་ཆ་ཚང་ཅིག་ངས་ཀྱིས་བལྟས་ཡོང་དུས་སྒང་ལ་ཡ། སྐུ་ངོ་ད་ཁ་སང་རེད། ཨ་ནི་ཉིན་གང་འདྲ་བོ་ཅིག་ང་ཚོ་བཀའ་མོལ་ཞུ་ཡ་གི་གོ་སྐབས་བྱུང་སོང་ལ། སྐུ་ངོ་གི་མི་སྒེར་གྱི་ལོ་རྒྱུས་ཡིན་ནའི་ད་སྐུ་ངོ་གིས་བསྡུས་པ་བསྡུས་པ་ཅིག་གསུངས་གནང་སོང་སྟེ། དེའི་སྐབས་སུ་ཡིན་ནའི་ལས་ད་ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡང་དུས་ཚོད་ཉག་ཕྲ་བའི་སྐབས་སུ་ཨ་ནི་སྐུ་ངོ་མཆོག་ནས་ དབུ་བ་དཔུང་སྡེ་གི་ངོ་བོ་ཐོག་ནས་ཞབས་ཕྱི་ཞུ་ཡ་གི་སྐལ་པ་བཟང་པོ་གོ་སྐབས་འདི་ཐོབ་པ་གཞི་བཟུང་ཨ་ནི་སྐུ་ངོ་ཡིན་ནའི་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་བཞག་དེ་ལ་ཡ་སྐུ་ངོ་ད་ང་ཚོ་ད་རིང་འདི་ལ་འཛོམས་པའི་མི་མང་ཚང་མའི་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཅིག་སྙན་སེང་གཅིག་ཞུ་ཡ་ལ་ཡ་ད་རྩ་བའི་གི་འོས་བསྡུ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ལས་རིམ་འདི་ད་ང་ཚོ་འགོ་བཙུགས་པ་རེད། ཚེས་གྲངས་འདི་ཚོ་ཡིན་པ་ཡིན་ནའི་སྐུ་ངོ་མཆོག་ནས་བཀའ་སློབ་གསུང་བཤད་སྐབས་སུ་གསུང་གནང་གི་རེད། རྣམ་པ་ཚོ་ཡིན་པ་ཡིན་ནའི་གང་ཐུབ་ཐུབ་གང་མང་མང་མཉམ་ཞུགས་གནང་རོགས་གནང་། ཨ་ནི་དེབ་སྐྱེལ་གནང་ཡ་རེད། ད་ག་ནང་བཞིན་གྱི་འོས་འཕེན་ཡ་རེད། འདི་ཚོ་ཆ་ཚང་ལ་ཡ་རྣམ་པ་ཚོ་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་རྣམ་པ་ཚོ་གཅིག་པོ་མ་རེད། རྣམ་པ་ཚོ་གི་གྲོགས་པོ་གྲོགས་མོ་སྤུ་གུ་སྤུན་ཀྱག་ཚང་མ་ལ་ཡ་ཅིག་དོ་ནན་པོ་ཐོག་ནས་ཁོ་རང་ཚོ་ལ་ཡ་དྲན་རྟེན་གནང་རོགས་གྱིས། འདི་ང་ཚོའི་གི་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡ་ང་ཚོ་ག་དུས་ཡིན་པ་ཡིན་ནའི་ཅིག་ཕྱི་རྒྱལ་རྒྱལ་སྤྱི་ནང་ལ་ཡ་ང་ཚོ་ཅིག་བཀའ་མོལ་ཞུ་དུས་སྒང་ལ་ཡ་ང་ཚོ་སྐྱབས་བཅོལ་བ་རེད་དེ་ང་ཚོ་ལ་ཡ་དམངས་གཙོ་གི་སྒྲིག་གཞི་ཆ་ཚང་ཡོད་རེད་ལབ་ནས་ང་ཚོ་སྤོབས་པ་ཐོག་ནས་ཞུ་གི་ཡོད་རེད་པ། འདི་དམངས་གཙོ་གི་སྒྲིག་གཞི་འདི་ཡང་དག་པ་ཅིག་ཆགས་ཡ་ལ་ཡ་མི་མང་ངོས་ནས་མཉམ་ཞུགས་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་རྣམ་པ་ཚོ་འདི་ལ་ཡ་མཉམ་ཞུགས་གང་མང་མང་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ད་ག་རང་ལ་མཚམས་བཞག་ན་ཨ་ནི་སྐུ་ངོ་མཆོག་ནས་བཀའ་སློབ་གསུང་བཤད་བྱས། འདིའི་སྔོན་ལ་ད་ལྟ་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་གྱིས་ཨ་ནི་སྐུ་ངོ་ལ་དགའ་བསུ་གི་མཇལ་དར་ཅིག་གཅིག་སྙན་སེང་གཅིག་ཞུ་ཡ་ལ་ཡ་ད་རྩ་བའི་གི་འོས་བསྡུ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ལས་རིམ་འདི་ད་ང་ཚོ་འགོ་བཙུགས་པ་རེད། ཚེས་གྲངས་འདི་ཚོ་ཡིན་པ་ཡིན་ནའི་སྐུ་ངོ་མཆོག་ནས་བཀའ་སློབ་གསུང་བཤད་སྐབས་སུ་གསུང་གནང་གི་རེད། རྣམ་པ་ཚོ་ཡིན་པ་ཡིན་ནའི་གང་ཐུབ་ཐུབ་གང་མང་མང་མཉམ་ཞུགས་གནང་རོགས་གནང་། ཨ་ནི་དེབ་སྐྱེལ་གནང་ཡ་རེད། ད་ག་ནང་བཞིན་གྱི་འོས་འཕེན་ཡ་རེད། འདི་ཚོ་ཆ་ཚང་ལ་ཡ་རྣམ་པ་ཚོ་གང་མང་མང་ཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་རྣམ་པ་ཚོ་གཅིག་པོ་མ་རེད། རྣམ་པ་ཚོ་གི་གྲོགས་པོ་གྲོགས་མོ་སྤུ་གུ་སྤུན་ཀྱག་ཚང་མ་ལ་ཡ་ཅིག་དོ་ནན་པོ་ཐོག་ནས་ཁོ་རང་ཚོ་ལ་ཡ་དྲན་རྟེན་གནང་རོགས་གྱིས། འདི་ང་ཚོའི་གི་ཅིག་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་ཡ་ང་ཚོ་ག་དུས་ཡིན་པ་ཡིན་ནའི་ཅིག་ཕྱི་རྒྱལ་རྒྱལ་སྤྱི་ནང་ལ་ཡ་ང་ཚོ་ཅིག་བཀའ་མོལ་ཞུ་དུས་སྒང་ལ་ཡ་ང་ཚོ་སྐྱབས་བཅོལ་བ་རེད་དེ་ང་ཚོ་ལ་ཡ་དམངས་གཙོ་གི་སྒྲིག་གཞི་ཆ་ཚང་ཡོད་རེད་ལབ་ནས་ང་ཚོ་སྤོབས་པ་ཐོག་ནས་ཞུ་གི་ཡོད་རེད་པ། འདི་དམངས་གཙོ་གི་སྒྲིག་གཞི་འདི་ཡང་དག་པ་ཅིག་ཆགས་ཡ་ལ་ཡ་མི་མང་ངོས་ནས་མཉམ་ཞུགས་དགོས་ཡ་འདི་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ་རྣམ་པ་ཚོ་འདི་ལ་ཡ་མཉམ་ཞུགས་གང་མང་མང་ཅིག་གནང་རོགས་གྱིས་ཞུ་ཡ་ཡིན། ད་ག་རང་ལ་མཚམས་བཞག་ན་ཨ་ནི་སྐུ་ངོ་མཆོག་ནས་བཀའ་སློབ་གསུང་བཤད་བྱས། འདིའི་སྔོན་ལ་ད་ལྟ་ང་ཚོ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཞོན་གྱིས་ཨ་ནི་སྐུ་ངོ་ལ་དགའ་བསུ་གི་མཇལ་དར་ཅིག་བསམ་བློ་བཏང་སྟངས་རེད། ད་ལྟ་བར་དུ་ད་ག་ཚོད་ཐུབ་ཐུབ་ཀྱི་མི་གཞི་ཞེ་པོ་ཅིག་འཇོན་བྱས་ནས་སྤྱི་ཚོགས་ཞབས་ཕྱི་ཞུས་བཞག་པའི་རྣམ་པ་ཅིག་མ་རེད་དེ། གཞུང་སྤྱི་བཏང་སོ་སོ་ལ་ཡིན་ནའི་ཆུང་དུས་ནས་ད་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱི་འོག་ནས་ཨ་ནི་སློབ་གྲྭ་འགྲོ་རྒྱུ་བྱུང་བ། ད་ག་ནང་བཞིན་ག་ལ་གང་འཚམ་གྱི་ཤེས་ཡོན་ཚད་ལྡན་བྱུང་ཡོད་མེད་ལ་མ་ལྟོས་པའི་གི་གང་ལྟར་མཐུན་རྐྱེན་སྐྱོ་པོ་ཅིག་གི་འོག་ནས་ད་ཆ་ཅིག་མིང་ཆེན་པོ་ཅིག་འཁྱེར་ཡ་གི་དེ་འདྲ་ཅིག་གི་གནས་སྟངས་དེ་སོ་སོ་ཡིན་ན་སྤོབས་པ་རང་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཉག་ཅིག་ཡིན་པ་དེ་ང་རང་ཚོ་སྤྱི་ཚོགས་བསམ་བློ་བཏང་ནས་དྲན་དགོས་ཀྱི་ཡོད་རེད། ང་ཚོ་སྒེར་སོ་སོ་ལ་བལྟས་པ་ཡིན་ནའི་དེ་གས་ཏན་ཏན་ད་མི་རབས་བཞི་པ་ཡས་མས་སླེབས་བྱས་ནས་ང་ཚོ་གནས་སྟངས་དཀའ་ངལ་ཆེན་པོ་གཅིག་པོ་གོ་ནས་སྤྱི་ཚོགས་ནང་ལ་ཡིན་ནའི་རེད། མི་སྒེར་སོ་སོའི་མི་ཚེ་ནང་ལ་ཡིན་ནའི་རེད། དཀའ་ངལ་ཆེན་པོ་གཅིག་བྱུང་ཡོད་རེད། དེ་འདྲས་ཀྱི་འོག་ནས་གྲུབ་འབྲས་བཟང་པོ་ཞེ་པོ་ཅིག་ཐོན་བྱས་ནས་གང་ལྟར་ང་རང་ཚོ་གཞུང་དང་མི་མང་ཁ་མ་བྲལ་གྱི་བཙན་བྱོལ་ནང་ལ་ད་གང་ལྟར་བཙན་བྱོལ་ནང་ནས་བོད་མི་དེ་བཙན་བྱོལ་བ་གཞན་དག་དང་མ་འདྲ་ཡས་ཀྱི་དེ་འདྲས་ཀྱི་ཕྱི་རྒྱལ་གྱི་བསྔགས་བརྗོད་དང་མཐོང་ཆོས་སུ་ཡོད་པ་དེའི་ཐོག་ནས་ང་རང་ཚོ་དངོས་གནས་བོད་མི་རིགས་རྩ་བརླག་མ་འགྲོ་ཡས་དང་ཨ་ནི་བོད་པ་ཡིན་ཟེར་བྱས་ནས་གནས་སྟངས་གལ་མེད་པ་ཡིན་ནའི་ད་སོ་སོ་སོ་ལ་སེམས་ཀྱི་ནང་སྤོབས་པ་ཅིག་ཡོད་རེད། ད་ག་ནང་བཞིན་དབུ་ཁྲིད་བཟང་པོ་ཅིག་གི་འོག་ནས་ང་རང་ཚོ་མི་མང་ག་ཚོད་འཇོན་གྱི་ཡོད་ནའི་མེད་ནའི་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་འདི་ད་ང་རང་ཚོ་བོད་པ་སྤྱིའི་གི་གང་ལྟར་གཅེས་ནོར་རེད་ཟེར་བྱས་ནས་ཕྱི་ནས་བལྟས་ནས་མ་འགྲིག་གི་མེད་པ། ད་ག་ནང་བཞིན་ང་རང་ཚོ་རང་རང་གི་སེམས་ཀྱི་འཚོ་བའི་ནང་ལས་དེ་ལས་ལྷག་པའི་དངོས་ཁོག་པའི་སྙིང་ཟེར་ནས་ཞུ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ། དེ་དེ་བཞིན་གྱི་ད་ང་ཚོ་ད་ལྟའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་བྱས་ནས་ད་མི་མང་གང་ལ་སེམས་འཚབ་གནང་ཡས་ཅིག་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་དུང་ཡང་སྐུ་གཟིགས་པ་ཁྲོག་ཁྲོག་ལ་ཨ་ནི་ང་ཚོ་གང་ལྟར་ཆབ་སྲིད་ཀྱི་སྐུ་དབང་ཕར་བཞག་གནང་གི་ཡིན་ནའི་ ད་དུང་ཡིན་ནའི་བོད་མི་རིགས་དང་བོད་པའི་ཆོས་དང་རིག་གཞུང་དང་ཨ་ནི་བོད་མིའི་ལ་རྒྱའི་ཐོག་ལ་ད་སྐྱབས་མགོན་རིན་པོ་ཆེ་གིས་རྒྱལ་སྤྱིའི་ནང་ལ་དེ་འདྲའི་ཐུགས་ཁུར་ཆེན་པོ་ཞིག་བཞེས་བྱས་ནས་གང་ལྟར་མཛད་འཕྲིན་བསྐྱངས་དང་བསྐྱང་བཞིན་པ་དེ་ད་ང་རང་ཚོ་བསོད་ནམས་ཆེན་པོ་ཅིག་ཡིན་པ་དང་། ད་བསོད་ནམས་འདི་བོད་པས་ལབ་ཀྱི་འདུག་བ། བསོད་ནམས་ཆེན་པོ་བྱུང་ན་ཟད་ཡ་ཡོད་རེད་གསུང་ཡ་ཅིག་ཟད་མིན་ལ་མ་ལྟོས་པའི་ང་རང་ཚོ་ཐད་ཀར་ད་བཀའ་དྲིན་རྗེས་དྲན་ཞུ་དགོས་མཁན་ཨང་དང་པོ་དེ་ང་རང་ཚོ་བོད་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་རེ་ག་རེ་བསྐྱངས་འགྲོ་ཡོད་རེད་བྱས་ནས་མར་བསམ་བློ་བཏང་དགོས་བྱུང་པ་ཡིན་ན། ད་མི་རེ་རེ་གཉིས་གཉིས་ཀྱི་སྤུ་གུ་ཆུང་དུས་ནས་བྱས་ནས་ད་ད་ལྟ་བར་དུ་ད་དུང་ཡང་གཟིགས་སྐྱོང་གནང་བཞིན་པ་དེ་འདྲ་ཅིག་གི་གནས་སྟངས་འོག་ལ་བསྡད་བསྡད་དུས། ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་ཐོག་ནས་མཚམས་རེ་ད་ག་རེ་ཟེར་དགོས་རེད། མི་རབས་བརྗེ་པོ་རྒྱག་ཧ་གོ་བ་མ་གོ་བ། ཧ་གོ་བཞིན་དུ་ད་ད་ལྟ་བར་དུ་གི་ཉམས་མྱོང་ལ་བལྟས་པ་ཡིན་ན། འོས་བསྡུ་ཆེན་པོ་འདི་ཚོའི་སྐབས་ལ་ད་ང་རང་ཚོ་ཁྲ་ཁ་ཁྲུ་གི་དང་བོད་པའི་ནང་ཁུལ་ལས་ད་ཅིག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཞུ་ཡས་དང་། དེ་འདྲ་གི་གལ་ཆེན་པོའི་སྐབས་ལ་ཆེ་རུ་གཏང་དགོས་ཡའི་སྐབས་ལ་ཡང་སྤྱི་ཚོགས་འཁྲུག་ཆ་དོད་པོ་ཅིག་ཆགས། དེ་འདྲ་བྱས་ནས་ལྷག་པར་དུ་འོས་བསྡུ་ཟེར་དུས་ཙམ་པ་ད་ཚང་མས་ཀྱི་ད་ག་རེ་བྱུང་དགོས་ན་ཞེད་སྣང་འགྲོ་བའི་རྐྱེན་ངན་ཞེད་སྣང་ཡོང་དགོས་ཡ་གི་གནས་ཚུལ་དེ་སྤྱིར་བཏང་མོ་བ་ཡི་ཅིག་རེད་དེ། ད་ང་རང་ཚོ་གི་ག་བ་ནས་ནོར་ཡོད་ནས་ག་བ་ནས་སུས་འཐུས་ཤོར་ཡོད་ནས་མཛུབ་གུ་ཚུགས་ས་མེད་པ་ཅིག་གི་སྒང་ལ། སྤྱིའི་གནས་ཚུལ་ཚོ་ཐོག་བལྟས་པ་ཡིན་ན། ད་ལམ་འཁྲུག་ཆ་དོད་པོ་བྱུང་པ་དང་། ནང་ཁུལ་གྱི་གཅིག་གི་ནང་ཁུལ་ལ་བཤད་དེ་བཟོ་འདྲ་འདྲ་བོ་བཤད་ག་ཕྱིན་པ་ན་ཆུ་དཀྲོགས་ནས་མར་ཐོན་ཡས་མེད་པའི་གནས་སྟངས་ཅིག་དངོས་གནས་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་གི་འཐབ་རྩོད་ཀྱི་ངོ་བོ་དེ་ང་རང་ཚོ་ནང་ཁུལ་འཁྲུག་པ་རྒྱག་ཡས་དང་ནང་ལ་རྒྱ་མི་བཙན་འཛུལ་བྱས་པའི་ཐོག་ནས་ང་རང་ཚོ་ཚང་མ་ཕོ་བ་འཁེལ་ཡས་མེད་པའི་མཚམས་ནས་བཙན་བྱོལ་ལ་ཕེབས་བཞག་པ་ཤ་སྟག་ཅིག་ད་ང་རང་ཚོ་ད་ལྟ་མི་རབས་བཞི་པ། ཧ་ལམ་ལྔ་པ་ལ་སླེབས་འགྲོ་ཡི་གི་མཚམས་འདི་འདྲ་ཅིག་གི་ད་ལོ་མི་ལོ་60་70་མ་ཟིན་ཚུལ་འདི་འདྲ་ཅིག་གི་སྐྱབས་བཅོལ་བའི་གི་མིང་ཐོག་ནས་གནས་སྟངས་འདུག་ཞུས་པ་འདི་ནི་ད་ང་ཚོ་འགྲེལ་བཤད་རྒྱག་མ་དགོས་པ་ང་རང་ཚོ་ཕ་མ་རེད། ཕ་མའི་ཕ་མ་རེད། ད་གང་ལྟར་མི་རབས་མང་པོ་ཅིག་གི་ནང་ལ་ང་རང་ཚོ་ཚང་མ་སྤུ་གུ་ཆུང་ཆུང་ནས་གང་ལྟར་གོ་རྟོགས་ཡོད་མེད་ལ་མ་ལྟོས་པའི་གི་ཚོར་བ་དང་གནས་སྟངས་མང་པོ་ཅིག་གི་ཐོག་ནས་གཅིག་གྱུར་བྱས་ནས་ཕྱིན་ཡོད་རེད་བསམ་གྱི་འདུག་བྱས་ཙང་འདི་འདྲས་ཀྱི་ཐོག་ནས་ངས་རྡོག་རྡོག་ཞུ་ཡས་དེ་ག་རེ་ཞུ་གི་ཡོད་ཟེར་ན། འོས་བསྡུ་ཟེར་ལབ་ནས་མ་ལབ་ན་འདི་ག་ནས་བྱུང་བ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ནང་ལ་ཕེབས་ནས། ཨ་ནི་སྐུ་ག་རེ་ཟེར་རོ། བོད་ནང་ལ་ཡིན་པ་ཡིན་ནའི་དམངས་གཙོ་ཟེར་ཡས་དེ་གལ་ཆེན་པོ་ཡིན་པ་དང་། དེ་འདྲའི་དགོངས་གཞི་ཤུགས་ཆེན་པོ་ཅིག་ཡོད་དེ་ཕྱག་བསྟར་དངོས་སུ་བསྟར་མ་ཐུབ་ནས། ཨ་ནི་མིའི་ལུང་པར་སླེབས་བྱས་ནས་1959་ལོ་ལ་ཨ་ནི་ཅིག་རྒྱ་གར་བྲོས་བྱོལ་མ་ཕེབས་རང་ཕེབས་དེ་འདྲས་ཀྱི་གནས་སྟངས་འོག་ནས་ཕེབས་དུས། སྐབས་དེ་དུས་དཔེར་ན་བཞུགས་སྒར་ཙམ་ཅིག་གྲ་སྒྲིག་ཡོད་མ་རེད། ཨ་ནི་ང་ཚོ་མི་མང་ལ་ད་འགྲོ་ས་སྡོད་ས་མེད་པ་འདི་ད་ང་རང་ཚོ་མི་རབས་རྒན་པ་ཚང་མས་ཀྱི་ཐོག་ནས་ལོ་རྒྱུས་འདི་མཁྱེན་དང་མཁྱེན་བཞིན་པ་རེད། འདི་འདྲས་ཀྱི་འོག་ནས་ངོ་ཤེས་པ་ས་དང་གནམ་མ་ཞིག་མི་འདུག་གསུངས་བྱས་ནས་མཛད་རྣམ་དེ་ཚོའི་ནང་ལ་གསལ་བ་ནང་བཞིན་སྒྲོམ་གཞི་གང་ཡང་མེད་པ་ཅིག་གི་འོག་ལ་ད་གང་ལྟར་བོད་མིའི་བླ་ན་མེད་པའི་དབུ་ཁྲིད་གནང་བྱས་ནས། ཨ་ནི་ང་རང་ཚོ་མི་མང་འདི་གས་ལ་ད་འགོ་འདྲེན་ལམ་སྟོན་བཀའ་སློབ་འདི་འདྲས་གནང་བྱས་ནས། གང་ལྟར་བཙན་བྱོལ་ནང་ལ་སྒྲིག་འཛུགས་ཧྲག་ཏག་ཏག་ཞུས་ན་མ་འགྲིག་ཡས་ཡོད་མ་རེད་བསམ་གྱི་འདུག་དེ་གས་ཚང་མ་ང་ཚོ་ཉི་མ་གཅིག་ལ་བྱུང་བ་ཞིག་ཆགས་ཀྱི་ཡོད་མ་རེད། བྱས་ཙང་རྒྱ་གར་ནང་ལ་འདུག་སེ་ཕེབས་མ་ཐག་ཏུ་ད་གང་ལྟར་དམངས་གཙོ་དེ་སྔོན་མ་ཐུགས་ལ་འཁྲུངས་བྱས་ནས་གལ་ཆེན་པོ་དང་མི་མང་གི་བདེ་རྩ་ཡིན་པ་ཅིག་ལ་100%་མཁྱེན་རྟོགས་དང་ངོས་འཛིན་གནང་བྱས་ནས། གང་ལྟར་དམངས་གཙོའི་གཞུང་གི་ལམ་ཁ་ལ་ཕེབས་ཡས་ཀྱི་ཐུགས་ཐག་ཆོད་པ་གང་ཞིག་ཅིག་ལ་ད་འདི་ལག་ལེན་བསྟར་གནང་ཡས་འདི། ཨ་ནི་རྒྱ་གར་ལ་ཕེབས་མ་ཐག་ཏུ་ཨ་ནི་1960་དེ་བ་རང་ནས། ཨ་ནི་སྐབས་དེ་དུས་ཅིག་ལག་པ་ཟིམ་ས་མཐུན་རྐྱེན་ཡིན་ནའི་རེད། མི་མང་གི་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཞུ་ཡས་འདྲ་བོ་དང་། དམངས་གཙོའི་ཀ་བ་གསུམ་ཟེར་ཡས་དེ་གང་ཚོ་སྒྲོམ་གཞི་གང་ཡང་མེད་པའི་གི་འོག་ནས། ཨ་ནི་དམངས་གཙོའི་ལམ་ལུགས་གསར་གཏོད་གནང་པའི་ཐོག་ནས། ཨ་ནི་མི་མང་གི་ཆོལ་ཁ་གསུམ་གྱི་འཐུས་མི་གསུམ་རེ་རེ། ད་ག་ནང་བཞིན་ཆོས་ལུགས་ཁག་བཞིའི་གི་སྐུ་ཚབ་རེ་རེ་བྱས་བྱས་ནས། གང་ལྟར་མི་བཅུ་གྲངས་ཅིག་ཐོག་ལ་བཀའ་སློབ་དང་འབྲེལ་ནས། ཨ་ནི་ལམ་སྟོན། ཨ་ནི་འདིའི་ཐོག་ནས་མི་མང་གིས་ད་ད་ནས་བཟུང་ནས་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་དབུ་ཁྲིད་ཀྱི་འོག་ལ་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། ཆོལ་ཁ་ཆོས་ལུགས་དང་བཅས་པ་ཚང་མ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གང་ལྟར་བཀའ་སློབ་འོག་ལ་ཤར་བསྐྱོད་གནང་གི་ཡིན་ཟེར་ནས། དངོས་གནས་མནའ་གན་མཐུ་བོ་ཆེ་རྡོ་རྗེ་གདན་ལ་ འདུག་ཕུལ་བ་དང་སྦྲགས་ནས་ཨ་ནི་ཁས་ལེན་ཨ་ནི་མི་མང་གི་སྐུ་ཚབ་ཞུས་ནས་དམ་བཅའ་ནས་ཨ་ནི་འདི་འདྲས་ཅིག་གི་འོག་ནས་1960་རང་ནས་ད་ག་འདྲ་བཙན་བྱོལ་བོད་མིའི་གི་གནས་སྟངས་འདིའི་ཐོག་ལ་དམངས་གཙོའི་གཞུང་འདི་འགོ་བཙུགས་ཡ་དེ་སྐྱབས་བཅོལ་དུ་སླེབས་མ་ཐག་པ་བཙུགས་པ་ཅིག་ཏུ་ངོས་འཛིན་ཞུས་ན་མ་འགྲིག་ཡས་ཀྱི་ཡོད་མ་རེད། བྱས་ཙང་འདི་ནས་བཟུང་བྱས་ནས་ཨ་ནི་ང་རང་ཚོ་ལོ་ལྟར་དམངས་གཙོའི་དུས་ཆེན་བྱས་ནས་ཕྱི་ཟླ་9་པའི་ཚེས་པ་2་ལ་ད་ས་གནས་ག་བ་ཡིན་པ་ཡིན་ནའི་བོད་པའི་དམངས་གཙོའི་དུས་ཆེན་ཟེར་དུས་ང་ཚོ་སློབ་གྲྭ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ཡིན་ནའི་འདྲ། ཨ་ནི་ག་བ་ཡིན་པ་ཡིན་ནའི་གང་ལྟར་འདི་དུས་ཆེན་དེ་སྲུང་བརྩི་ཞུས་བྱས་ནས་ལོ་60་རེ་གྲངས་འདུག་སེ་འགྲོ་གི་ཡོད་རེད། བྱས་ཙང་ད་དེ་ཕྱིན་པ་འདི་འདུག་སེ་རེད་དེ། དེའི་བར་ལ་དམངས་གཙོ་དེ་ག་འདྲས་སེ་བཙུགས་གནང་རེད། སྐུ་ལས་སུས་བསྐྱོན་པ་རེད། ག་ཚོད་སེ་བྱུང་འདུག་མི་མང་དེ་གའི་རུབ་རུབ་སུས་བཟོས་ཡོད་རེད། ཅེས་དྲི་བ་མང་པོ་ཞེ་པོ་ཅིག་བལྟས་པ་ཡིན་པ་ཡིན་ན་ང་རང་ཚོ་མི་རབས་གསུམ་པ་བཞི་པ་སླེབས་ཡོད་དེ། སྐྱབས་མགོན་རིན་པོ་ཆེ་གི་ཉག་གཅིག་གི་ང་ཚོ་ལམ་སྟོན་དང་། ད་དེ་འདྲའི་སྒོ་ནས་ང་རང་ཚོ་ཤར་བསྐྱོད་བྱས་པ་ལ་བརྟེན་ནས་ཨ་ནི་ད་ལྟའི་གནས་སྟངས་དེ་ཆགས་པ་དེ་དམངས་གཙོའི་སྲོལ་གསར་གཏོད་ཀྱི་ཐོག་ནས་ཨ་ནི་དམངས་གཙོའི་འཕེལ་རིམ་བཤད་ག་ཕྱིན་པ་ཡིན་ན་ད་ང་ཚོས་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཡོད་རེད་དེ། ང་རང་ཚོ་གི་འཇོན་པ་རེད་པས། ག་འདྲས་རེད་པས། སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་མེད་པ་ཡིན་ན་དམངས་གཙོ་ད་ལྟ་ཡོད་པ་འདི་ང་ཚོ་མི་མང་ལ་ཡིན་ནའི་ཐོབ་ཐང་ག་ཚད་འདྲ་མཉམ་མི་འདུག་ཟེར་ལབ་པ་ཡིན་ནའི་ད་ལྟ་ཡོད་པ་འདི་རག་ཡོད་རེད་པས། དེ་འདྲའི་དྲི་བ་མང་པོ་ཅིག་སོ་སོ་སོ་ལ་བཏང་པ་ཡིན་པ་ཡིན་ན་ཨ་ནི་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་ད་ང་རང་ཚོས་ངོས་ལེན་དགོས་ཀྱི་རེད། མཁྱེན་དགོས་ཀྱི་རེད། དེ་འདྲས་ཀྱི་འོག་ནས་ད་ག་འདྲ་དམངས་གཙོའི་སྲོལ་གཏོད་ཡས་དང་དམངས་གཙོ་གི་འཕེལ་རིམ་ནང་ལ་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྐུ་ལས་ཨ་ནི་ག་འདྲས་བྱས་ནས་ག་འདྲ་དམངས་གཙོ་དེ་གལ་ཆེན་པོ་ཡིན་པ་དེ་གས་གང་ག་གཟིགས་སྟངས་བལྟས་པ་ཡིན་ན་ལོ་རྒྱུས་ཆེ་ཤོས་རྒྱག་པ་ཡིན་ན་ད་ཅིག་སྐུ་ན་ཆུང་དུས་ནས་རྒྱ་ནག་ལ་དེ་བ་1954་དེ་བ་ཚོགས་འདུ་ལ་ཞུགས་རྒྱུ་གནང་ནས་དམར་པོའི་རིང་ལུགས་ཀྱི་འོག་ལ་མི་མང་གི་གནས་སྟངས་འགྲོ་སྟངས་ལམ་ལུགས་ག་རེ་ཡོད་མེད་དེ་གས་ཐུགས་ཞིབ་གནང་། དེ་དེ་བཞིན་བྱས་བྱས་ནས་ནི་རྒྱ་གར་ནང་ལ་སྟོན་པའི་འཁྲུངས་པའི་གི་ལོ་500་གི་དེ་འདྲའི་སྐབས་ལ་རྒྱ་གར་ནང་ལ་གནས་གཟིགས་ཆིབས་བསྒྱུར་གནང་བྱས་ནས་ཨ་ནི་ས་གནས་ག་བ་ག་ས་ལ་ད་ལྟ་རྒྱ་གར་སྲིད་བློན་ནེ་རུས་གཙོས་པའི་གི་ཨ་ནི་དཔོན་རིགས་ཁག་གི་གཟིགས་སྐོར་མང་པོ་ཞིག་གནང་བ་དང་། ཨ་ནི་དེ་སྐབས་དེ་དུས་ད་གང་ལྟར་ང་རང་ཚོའི་མི་དཀྱུས་མ་ཅིག་ལ་བསྡད་དེ་སྐུ་ན་ཆུང་ཆུང་རེད། རྒྱལ་ཁབ་ཀྱི་ཅིག་ལམ་ལུགས་དང་དེ་ཚོ་ཟེར་ཏེ་ད་ང་ཚོ་ཡིན་ན་གནས་སྐོར་ཕེབས་དུས་བྲེལ་བ་རབ་བྱས་སོ་སོའི་ནང་གི་ལས་ཀ་དེ་ལྷག་བསྡད་ཀྱི་ཡོད་རེད་ཁ་ཤས། དེ་ནང་བཞིན་བྱས་ནས་ད་གང་ལྟར་རྒྱ་གར་ནང་ལ་གནས་གཟིགས་ཕེབས་པའི་སྐབས་ལ་ཨ་ནི་ཅིག་རྒྱ་གར་གྲོས་ཚོགས་རང་ནང་ལ་གདན་འདྲེན་ཞུས་བྱས་ནས་ད་གང་ལྟར་རྒྱ་གར་གྲོས་ཚོགས་དེ་ག་འདྲའི་གནས་སྟངས་ག་འདྲ་ཞིག་འདུག་གས། ལམ་ལུགས་ག་འདྲ་ཞིག་འདུག་གས། མི་འབོར་གྱི་གནས་སྟངས་རེད། ས་ཆའི་རྒྱ་ཁྱོན་གྱི་གནས་སྟངས་རེད། ཨ་ནི་སྐབས་དེ་དུས་རྒྱ་གར་རང་བཙན་ཐོབ་ནས་ལོ་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་མ་རེད་བ། 1947་ལ་མི་ཞིག་རྒྱ་གར་དེ་ག་སོ་རེད། དབྱིན་ཇིའི་གི་མངའ་འོག་ནས་རང་དབང་ཐོབ་མེད་པ་དང་དེ་འདྲའི་གི་འོག་ནས་ནས་རེད། ལོ་བཅུ་གྲངས་ཅིག་གི་ནང་ལ་རྒྱ་གར་གྱི་དམངས་གཙོའི་གི་གང་ལྟར་སྤྱི་འཐུས་གྲོས་ཚོགས་ནང་ལ་བགྲོ་གླེང་གནང་སྟངས་རེད། དེ་གས་ཀྱི་ཐོག་ནས་ཅིག་དཔེ་ཐུགས་སྣང་ཆེན་པོ་ཞེ་པོ་ཅིག་ད་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ན་ང་ཚོ་བོད་སྤྱི་པའི་དོན་དག་ལ་ག་རེ་དྲག་ས་རེད་གསུང་ཡས་འདྲ་བོ་ཅིག་གང་ལྟར་སྐབས་དེ་དུས་ནས་ཁོ་རང་མཐུན་རྐྱེན་གང་ཡང་ཡོད་མ་རེད། ཐུགས་སྣང་ཤུགས་ཆེན་པོ་ཅིག་ཞེ་པོ་ཅིག་གནང་བྱས་ནས་ཨ་ནི་མཐའ་མ་རྒྱ་གར་གྱི་གྲོས་ཚོགས་ཀྱི་གནང་སྟངས་དང་མི་མང་ལ་རང་དབང་ལྡན་པའི་གི་ཐོག་ནས་སྐད་ཆ་བཤད་ཡས་ག་ཚོད་འདུག་གས། མི་མང་ལ་མཐུན་རྐྱེན་གྱི་ཆ་ནས་མི་འབོར་ཆེན་པོ་ཡིན་པ་ཡིན་ནའི་སྒྲོམ་གཞི་འདྲ་བོ་དེ་གས་ག་འདྲས་འདུག་གས། དེ་གས་གང་ག་ཐུགས་བཞེད་ཤུགས་ཆེན་པོ་ཅིག་གནང་བྱས་ནས་ཨ་ནི་མཐའ་མ་ད་ག་འདྲ་རྒྱ་གར་གྲོས་ཚོགས་ཀྱི་ལམ་ལུགས་གཙོ་བོར་གྱུར་པའི་གི་ཨ་ནི་དམངས་གཙོའི་གི་འགྲོ་སྟངས་དེ་ད་ག་འདྲ་མི་མང་ལ་བོད་མི་མང་ལ་ཁེ་ཕན་ཆེ་ཤོས་ཡིན་པ་འདི་འདྲས་ཀྱི་ཤུགས་ཆེན་པོའི་གི་གཏིང་ཟབ་པོའི་གི་སྔ་ཕྱི་བར་གསུམ་གྱི་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ང་ཚོ་ལ་དམངས་གཙོ་ཅིག་གསོལ་རས་མར་གནང་བཞག་པ་དེ་ང་རང་ཚོ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། གའི་ནང་ལ་ཡིན་ནའི་ང་ཚོ་བོད་པའི་དམངས་གཙོ་དེ་ནི་ཅིག་རྒྱལ་ཁབ་གཞན་དག་དང་མ་འདྲ་བར་དམངས་གཙོ་རག་ཡས་ཀྱི་ཆེད་དུ་ལ་མི་མང་གི་འཐབ་རྩོད་དང་མི་བསད་ཁྲག་སྦྱོར་གྱི་ཐོག་ནས་དམངས་གཙོ་རྩོད་ལེན་བྱས་ནས་རག་ཡས་ཀྱི་དེ་འདྲས་ཀྱི་རག་པ་ཙམ་མ་ཟད་པའི་མ་རག་པའི་གནས་སྟངས་ཡང་མང་པོ་ཡོང་གི་ཡོད་དུས་གང་ལྟར་མིའི་ལུས་སྲོག་གཉིས་ཀྱི་ཁྲག་བློས་བཏང་བྱས་བྱས་ནས་གང་ལྟར་དེ་འདྲས་དམངས་གཙོ་འཐབ་རྩོད་བྱས་ནས་རག་པའི་ལོ་རྒྱུས་མང་པོ་ཡོད་པ་དང་། ཨ་ནི་ང་ཚོ་བོད་པ་ཚོ་ལ་ཡིན་ན་ད་ ང་ཚོ་བར་ལམ་གཅིག་ནས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཡོད། རྒྱལ་བ་རིན་པོ་ཆེ་བཀའ་གང་གནང་འདི་ལས་འགྲོ་གི་ཡིན་ཞུས་བྱས་ནས་གུས་བརྩི་ཞུ་དགོས་རེད་དེ། མི་མང་རང་ནས་འགན་འཁྱེར་བྱས་ནས་ད་རྒྱལ་བ་རིན་པོ་ཆེ་ཉི་མ་གཅིག་དགུང་ལོ་བགྲེས་པོ་ཆགས་ཀྱི་རེད། དེ་དུས་ཐུགས་ཕམ་མ་ཡོང་ཡ་ལ་ང་ཚོ་མི་མང་གི་འགན་འཁྱེར་གྱི་ཡིན་ད། ང་ཚོ་ལས་བྱེད་ཀྱི་འགན་འཁྱེར་གྱི་ཡིན་ད་ཟེར་ཏེ། སོ་སོ་ཡིན་ནའི་འཚོ་བའི་ནང་ལ་སླེབས་ཐུབ་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་བཞུགས་ན་ཨ་ནི་ང་ཚོ་བོད་པ་ལ་དཀའ་ངལ་ཡོད་མ་རེད། མི་རབས་རྒན་པ་ཚོས་འདི་འདྲ་གསུང་གི་ཡོད་རེད། འདིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་རང་ཚོ་ཡིད་ཆེས་བློ་གཏད་དེ་བཞུགས་ཐུབ་ཀྱི་ཡོད་རེད་དེ། ལས་འགན་དེ་འཁྱེར་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཕྱག་ལས་དེ་ཆ་ཚང་སྐྱབས་མགོན་རིན་པོ་ཆེ་ལ་གཡུག་བཞག་པའི་བཟོ་འདྲ་བྱས། ང་རང་ཚོ་འདིའི་འོག་ལ་ཤར་བསྐྱོད་ཕྱིན་ན་ཨ་ནི་ཧ་ལམ་འགྲིག་གི་ཡོད་པ་དང་ཞི་བདེ་ཡོད་པ་དང་། དེ་འདྲས་ཀྱི་ཡིད་ཆེས་ཀྱི་ཐོག་ནས་བསམ་བློ་བཏང་སྟངས་འདི་འདྲས་བཅས་བྱུང་ཡོད་རེད་བསམ་འདུག་བར་ལམ་ནས་ང་རང་ཚོ་བོད་མིའི་སྤྱི་ཚོགས་ད་གང་ལྟར་གསར་རྙིང་ག་རེ་བཤད་ཀྱི་ཡོད་ནའི་མི་མང་ལ་ཤེས་བྱ་ཡོན་ཏན་གཅིག་གྱུར་དེ་ད་དེ་སྔ་མེད་པ་ཡིན་དུས། རྒྱ་གར་ནང་ལ་ཕེབས་མ་ཐག་ཏུ་ལ་ད་གང་ལྟར་དམངས་གཙོ་ཅིག་དགོས་ཀྱི་ཡོད་ན་མི་མང་ལ་ཤེས་བྱ་ཡོན་ཏན་བཅས་དགོས་ཀྱི་ཡོད་པ་ནི། ལྷག་པར་དུ་ང་ཚོ་རྒྱ་གར་ལ་ཡོང་དགོས་ཡ་དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན། རྒྱ་གར་ནང་ལ་བསྡད་ས་ཅིག་རག་པ་ཡིན་ན་དེ་བསྡད་ཡ་གི་ཡིན་པ་ཅིག་ལ་ང་ཚོ་མི་རབས་རྒན་པ་ཚོས་གསུང་གི་མི་འདུག་ཨ། ང་ཚོའི་ཕ་མ་ཚོས་ཡིན་པ་ཡིན་ནའི་དེ་བ་ཅིག་ལ་དངུལ་ཡོད་མ་རེད་དེ། ཁང་པ་ཅིག་བརྒྱབ་པ་ཡིན་ནའི་རྡོ་རྩིག་བརྒྱབ་ནས་ཁང་པ་བརྒྱབ་པ་ཡིན་ན་ད་དེ་འདྲ་རྒྱབ་རྒྱུ་ཡོད་མ་རེད། ང་ཚོ་མིའི་ལུང་པ་ལ་བསྡད་ཡ་མ་རེད་བ། སང་ཉིན་ཁྱེད་ན་ནིང་ཕར་ལོག་ཡ་ཡོད་པ་ཅིག་ལ་རེ་བ་བསྐྱོན་བྱས་ནས་ཨ་ནི་ཤིང་ཁང་ཐེབས་ཆག་དེ་འདྲས་བརྒྱབ། ས་ཁང་འདྲ་བོ་དེ་འདྲས་བརྒྱབ། ཨ་ནི་བརྒྱབ་སའི་གི་ས་ཆ་ནི་སོ་སོ་བདག་དབང་སུ་གང་ལས་མེད་དུས། དེ་འདྲས་རེ་བ་བརྒྱབ་ནས་ལོ་མང་པོ་ཅིག་འདུག་ལྷག་པ་རེད། ལྷག་པ་ནང་བཞིན་དུས་ད་ལྟ་བར་དུ་ལོ་64 65་ཕྱིན་པ་རེད་དེ། ད་ལྟའི་གི་བཙན་བྱོལ་བའི་གི་མིང་ཐོག་ནས་ཨ་ནི་སྐྱབས་བཅོལ་གྱི་ངོ་བོའི་ཐོག་ལ་ཕྱི་རྒྱལ་ཡིན་ནའི་འདྲ། རྒྱ་གར་རྒྱ་བལ་འབྲུག་གསུམ་ག་བ་ཡིན་པ་ཡིན་ནའི་བོད་མི་སྐྱབས་བཅོལ་གྱི་མིང་འདི་ད་ང་རང་ཚོའི་དཔྲལ་ཀོག་ལ་བཀོད་བཞག་པ་དེ་རི་མོ་དེ་ཕར་བསུབ་ཐབས་ཅིག་མེད་སྐྱོ་ཅིག་འདུག་ཆགས་ཡོད་རེད་དེ། ད་རང་དབང་ཞི་བདེ་ལ་བལྟ་བ་ཡིན་ན་དམངས་གཙོའི་ལམ་ལུགས་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུ་ལས་སྔ་ཕྱི་བར་གསུམ་ཐུགས་ཁུར་100%་བཞེས་གནང་བྱས་ནས་ཨ་ནི་ང་རང་ཚོ་ལ་ད་ལྟའི་དམངས་གཙོ་དེ་ཨ་ནི་ཅིག་མ་གནང་རོགས་གནང་ཞུས་པ་ཡིན་ནའི་ཨ་ནི་སྐུ་དབང་དེ་མར་རྩིས་སྤྲོད་གནང་ཡས་ཀྱི་གཙོས་པའི་གི་ཨ་ནི་ད་ག་ནང་བཞིན་དམངས་གཙོ་ཟེར་དུས་ཙམ་པ་ཁྲིམས་དང་སྒྲིག་གཞི་དང་གོམ་པ་རྒྱབ་སའི་ལམ་ཁ་དེ་ཁ་གསལ་པོ་ཅིག་མེད་པ་ཡིན་ན་ཨ་ནི་དམངས་གཙོ་ཚད་དང་ལྡན་པ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་དམངས་གཙོ་ཟེར་དུས་ཙམ་པ་མི་མང་གི་གང་བཤད་དང་ཅིག་འགན་མ་འཁྱེར་བ་བྱས་ཐོབ་ཐང་བཙལ་ཡས་ཅིག་གི་གནས་སྟངས་ལ་དམངས་གཙོ་ཟེར་གྱི་ཡོད་མ་རེད་པ། དཔེར་ན། For the people, by the people གསུང་ཡ་ཅིག་ཡོད་རེད་བ། ད་ང་རང་ཚོའི་དམངས་གཙོ་ཟེར་ན་ག་རེ་ཟེར་ན་གང་ལྟར་མི་མང་རང་གི་ཆེད་དུ་ཨ་ནི་མི་མང་ནས་འགན་འཁུར་ཡོད་པ་དེ་འདྲ་ཅིག་ད་ཉུང་མཐའ་ནས་དེ་འདྲ་ཅིག་དགོས་ཀྱི་ཡོད་དུས་ཨ་ནི་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ལ་བློ་གཏད་ཡིད་ཆེས་ཙམ་བྱས་ནས་ཨ་ནི་ང་རང་ཚོ་གི་འགན་དེ་མ་འཁྱེར་བ་ཡིན་པ་ཡིན་ན་ཨ་ནི་ཁོ་དམངས་གཙོ་གསོལ་རས་གནང་པ་ཡིན་ནའི་གསོལ་རས་གནང་པ་དེ་གནང་པ་རང་རེད། ཡར་རྒྱས་དང་ཨ་ནི་དངོས་སུ་ལག་བསྟར་ཞུ་བའི་སྐབས་ལ་གང་ལྟར་ཏག་ཏག་ཞིག་བསྡད་ཀྱི་མེད་དུས་ཨ་ནི་ད་ལྟའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་སྔ་ཕྱི་བར་གསུམ་ལ་དུས་དང་འཚམས་པའི་གི་ཨ་ནི་མར་སྐུ་དབང་འདི་ཆ་ཚང་ཅིག་ད་བཅའ་ཁྲིམས་གཏན་འབེབས་གནང་བའི་གི་ཐོག་ནས་ཨ་ནི་དེའི་འོག་ནས་གཞུང་གི་འཛིན་སྐྱོང་འགྲོ་སྟངས་དམངས་གཙོའི་ཀ་བ་གསུམ་གྱི་ཐོག་ནས་ལྷན་ཁང་ཁག་རེད། སྤྱི་འཐུས་ལྷན་ཚོགས་རེད། ད་ག་ནང་བཞིན་ཨ་ནི་མཐའ་མ་ཁྲིམས་ཞིབ་ཁང་ཡིན་པ་ཡིན་ན་ང་ཚོ་རྒྱ་གར་ནང་ལ་བསྡད་པ་ཡིན་ན་ཁྲིམས་ཞིབ་འདི་བཙུགས་དགོས་ཡ་འདྲ་བོ་ཅིག་མེད་མཁན་འདྲ་བོ་ཞིག་མཐོང་གི་ཡོད་རེད། ད་མ་འོངས་སྔོན་གཟིགས་ཀྱི་ཐོག་ནས་བོད་རང་བཙན་ཐོབ་མིན་ལ་མ་ལྟོས་པའི་བོད་རྒྱ་ཞི་མོལ་ཅིག་བྱུང་བའི་མཚམས་ལ་བོད་ལ་ཕྱིན་པ་ཡིན་ནའི་དམངས་གཙོ་དེ་ལག་བསྟར་གནང་ཡས་ཀྱི་ཐུགས་རེ་གནང་བྱས་ནས་རྒྱ་གར་ནང་ལ་སྒྲོམ་གཞི་བཙུགས་གནང་བྱས་བོད་ནང་ལ་ནི་ད་དེ་གའི་ག་འདྲ་ཐོབ་ཐང་མེད་དུས་ཙམ་པ་ཨ་ནི་དེ་འདྲའི་མ་འོངས་སྔོན་གཟིགས་ཀྱི་ཕུགས་རྒྱང་རིང་པོའི་གི་དགོངས་པའི་འོག་ནས་ད་ག་འདྲ་ལོ་64 65་སྐུ་ལས་ཉིན་མཚན་དུས་དྲུག་ཏུ་ད་བོད་མི་ཚོ་ཐོག་ལ་ད་བདེ་སྡུག་གཟིགས་སྐྱོང་ཐུགས་སྨོན་འདི་འདྲས་ཀྱི་འོག་ནས་ད་མཐའ་མ་དེ་དམངས་གཙོ་གསོལ་རས་གནང་པ་འདི་ང་ཚོ་ལ་འགན་དེ་ཆ་ཚང་མར་གནང་བྱས་ནས་ཐོག་མར་ཕྱེད་རྒན་ཡོལ་གྱི་མཚན་ཐོག་ནས་ཨ་ནི་2002་ཚུན་ཆད་དེ་ད་སྒྲིག་གཞི་མང་པོ་ཞིག་བསྐྱར་བཅོས་གནང་པ་ནང་ནས་སྤྱི་འཐུས་དཔེར་ན། ངས་ད་ཅི་ཞུས་པ་ནང་བཞིན་1960་ནས་རང་ད་སྤྱི་འཐུས་ལྷན་ཚོགས་བཙུགས་པའི་ཐོག་ནས་དམངས་གཙོའི་ཀ་བ་གསུམ་གྱི་སྒྲོམ་གཞི་དེ་ཚོ་ཚགས་ཚུད་པོ་ཡོད་མེད་ལ་མ་ལྟོས་པའི་མི་ཆ་ཚད་ལྡན་འདང་ངེས་ཡོད་མེད་ལ་མ་ལྟོས་པའི་གང་ལྟར་འགོ་བཙུགས་པ་ནས་བཟུང་བྱས་ནས་ཨ་ནི་ལོ་རེ་ལོ་རེ་ཡར་རྒྱས་དང་སྐུ་ལས་མང་པོ་ཞིག་བསྐྱོན་བྱས་ནས་ཨ་ནི་མཐའ་མ་རྩིས་གནང་ཡས་དེ་མི་མང་གི་ལག་པ་ལ། ད་གང་ལྟར་དམངས་གཙོ་ཚད་ལྡན་ཅིག་དང་འགན་དབང་འདི་ཆ་ཚང་མི་མང་ལ་གསོལ་རས་གནང་བཞག་པ་འདི་ད་དངོས་སུ་ལག་བསྟར་གནང་བྱས་ནས་ 2002་ཚུན་ཆོད་དེ་ཕྱེད་རྒས་ཡོལ་གྱི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྲིད་དབང་ག་རེ་ཟེར་རེད་ཆ་ཚང་ཅིག་བཞག་གནང་ཡས་ཀྱི་དགོངས་གཞི་ཡོད་རེད་དེ། ད་སྐབས་དེ་དུས་ང་རང་ཚོ་གི་མ་འཇོན་ནས་ཟེར་ནའི་རེད། བློ་ཁོག་མེད་པ་ཟེར་ནའི་རེད། འགན་མ་འཁྱེར་བ་ཟེར་ནའི་རེད། ཨ་ནི་མང་ཚོགས་ནང་ནས་ཡིན་ནའི་ད་ཤེས་བྱ་ཡོན་ཏན་ཡོད་མཁན་མང་པོ་ཅིག་ཡོད་རེད་དེ། གཅིག་གིས་དབུ་ཁྲིད་གནང་དགོས་རེད་ཟེར་ན་ད་ཡང་ང་རང་ཚོ་མི་མང་ཡིན་ནའི་བློ་མ་བདེ་བསྡད་འདྲ་བོ་དང་དེ་འདྲའི་ཐོག་ནས་ཚོད་མ་ཐིམ་པའི་འོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལོ་10འི་རིང་གང་ལ་ཕྱེད་རྒས་ཡོལ་གྱི་རྣམ་པ་ལ་གང་ལྟར་ད་དུང་རོགས་སྐྱོར་གནང་བྱས་ནས་ཨ་ནི་མི་མང་གི་འོས་བསྡུ་དེ་དང་པོ་དེ་ད་བཀའ་བློན་ཁྲི་པ་འོས་འདེམས་གནང་པའི་ཐོག་ནས་ཨ་ནི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་2002་ནས་བྱས་ནས་ད་གང་ལྟར་ལོ་ལྔ་ཚན་2་ལ་མི་མང་རང་གི་ཐད་ཀར་འོས་བླུགས་གནང་བྱས་ནས་ཨ་ནི་འདུག་སེ་འདེམས་ཐོན་བྱུང་བ་གཞིར་བཟུང་ཨ་ནི་དངོས་གནས་ང་ཚོ་དབུ་ཁྲིད་བཟང་པོ་ཅིག་གི་འོག་ནས་ལོ་10་ཅིག་ད་ང་རང་ཚོ་རང་མགོ་ཐོན་ཚོད་ཅིག་དངོས་གནས་བྱུང་ཡོད་རེད། མ་གཞི་དེ་སུས་བྱེད་ཐུབ་ཀྱི་རེད་ཟེར་ན་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་གིས་གནང་ཐུབ་ཀྱི་རེད་ཟེར་ནས་སུ་གང་ལབ་ཐུབ་ཡ་ཡོད་མ་རེད་དེ། ཨ་ནི་མི་མང་གི་དབང་ཚད་རང་གི་ཐོག་ནས་ཨ་ནི་འོས་བསྡུའི་ལམ་ནས་ད་ལོ་10་ཅིག་འདུག་ཕྱེད་རྒས་ཡོལ་ཐོག་ལ་བསྐྱངས་གནང་པ་དང་ཨ་ནི་འདིའི་རྗེས་ལ་ད་མུ་མཐུད་བྱས་ནས་གང་ལྟར་ང་རང་ཚོ་ཡིན་ནའི་འགན་ཅིག་འཁྱེར་བའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་བློ་གཏད་ཞུ་དགོས་རེད། མ་གཞི་མང་ཚོགས་ཀྱིས་འགན་མ་འཁྱེར་བ་བྱས་སྐྱབས་མགོན་རིན་པོ་ཆེ་ཡོད་པ་ཡིན་ན་ང་ཚོ་འགྲིག་འགྲོ་གི་རེད་ཟེར་ནས་ང་ཚོ་ཕ་མ་རྒན་འཁོགས་ཚོའི་སྐབས་ལ་སློབ་སྦྱོང་ཡོད་མ་རེད། ཨ་ནི་ཡིད་ཆེས་དད་པ་བྱས་བྱས་ནས་འགྲོ་ཡས་ལམ་ཁ་ཅིག་ཡོད་རེད། དེང་སང་ཆོས་བཤད་བྱས་པ་ཡིན་ནའི་ཨ་ནི་དད་པ་ཡོད་བྱས་ནས་མ་འགྲོ་ཞིབ་འཇུག་བྱེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད་གསུང་ཡས་འདྲ་བོ་དེ་འདྲས་ཆོས་བཤད་པའི་སྐབས་ལ་ཡིན་ནའི་ད་གང་ལྟར་ཆོས་ཉན་མཁན་ཚོ་ལ་ཡིན་ནའི་འགན་ཁུར་མང་པོ་ཞིག་འདུག་སྐྱེལ་གནང་གི་ཡོད་པ་ནང་བཞིན་ཆོས་སྲིད་མཛད་པ་ག་པར་ཐུག་པ་ཡིན་ནའི་ད་ང་རང་ཚོ་གི་གང་ལྟར་ཆེ་དཔའ་ལ་དཔག་ཚོད་ཀྱི་མི་མང་གི་འགན་འཁྱེར་དགོས་ཡ་དེ་གལ་ཆེན་པོའི་ནང་ནས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བདེ་དོན་ཆ་བཞག་པ་ཡིན་ནའི་རེད། ག་རེ་ཟེར་དགོས་རེད། འཐབ་རྩོད་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ནའི་རེད། ཆབ་སྲིད་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ནའི་རེད། ག་པར་བལྟས་པ་ཡིན་ནའི་ད་གང་ལྟར་ང་རང་ཚོ་མི་མང་རང་གི་འཇོན་གྱི་ཡོད་མེད་ལ་མ་ལྟོས་པའི་དཔག་ཚོད་ཀྱི་འགན་ཁུར་ཅིག་འཁྱེར་དགོས་པའི་གི་ལམ་ཁ་དེ་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་མར་འདོད་པ་ཡོད་མེད་ལ་མ་ལྟོས་པའི་མར་གནང་ཡོད་དུས་ཙམ་པ་ང་རང་ཚོ་འགན་འཁྱེར་དང་འཁྱེར་བཞིན་པ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་2011་ཚུན་ཆོད་དེ་ད་བཀའ་བློན་ཁྲི་པའི་གི་མཚན་གནས་དེ་སྲིད་སྐྱོང་གི་འོག་ལ་ག་རེ་ཟེར་དགོས་རེད། སྲིད་སྐྱོང་གི་མཚན་གནས་ལ་བརྗེ་པོ་བསྐྱོན་པ་ཟེར་ནས་མི་འདུག་ད་ལམ་ལུགས་གཞན་དག་ཡིན་པ་ཡིན་ན་མཚམས་རེ་ང་ཚོ་Prime Minister་རེད་ཞུ་གི་ཡོད་རེད་པ། དེ་འདྲས་ཀྱི་ཐོག་ནས་ཡིན་ནའི་རེད། ད་གང་ལྟར་2011་ཚུན་ཆོད་དེ་སྲིད་སྐྱོང་གི་མཚན་གནས་འོག་ནས་གང་ལྟར་ཁྲིམས་དང་སྒྲིག་གཞི་རང་འཇགས་ཀྱི་ཐོག་ལ་མི་མང་རང་གི་ཐད་ཀར་འོས་འདེམས་གནང་པའི་སྲིད་སྐྱོང་དང་མི་མང་རང་ནས་100%་ཐད་ཀར་འོས་འདེམས་གནང་པའི་གི་ཨ་ནི་སྤྱི་འཐུས་ལྷན་ཚོགས་འདི་གི་འཐུས་མི་རྣམ་པ་འདུག་སེ་བདམས་གནང་བྱས་ནས་ད་ད་རེས་ང་ཚོ་འོས་བསྡུ་དང་འབྲེལ་བའི་གི་ལས་གཞི་འདི་ཡང་སྔ་མོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་པོ་བཙུགས་པའི་སྐབས་ལ་འོས་བསྡུ་ལས་ཁུངས་ཟེར་མཁན་ཅིག་ད་གོ་ཡ་ཡོད་མ་རེད། ཁོ་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་དགོས་གལ་བྱུང་བྱས་ནས་དཔེར་ན་འཛིན་སྐྱོང་ཁྲིམས་བཟོ་ལྷན་ཚོགས་འདི་གས་ཡོད་པའི་སྒང་ལ་རང་དབང་ཅན་གྱི་སྡེ་ཚན་གསུམ་དེ་ད་དམངས་གཙོའི་ནང་ལ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་ལས་འགན་ཆེན་པོ་ཅིག་ཡོད་པའི་ཐོག་ནས་བོད་མིའི་སྒྲིག་འཛུགས་ནང་ལ་ད་གང་ལྟར་དམངས་གཙོའི་ཀ་བ་གསུམ་གསུམ་ལྡན་གསུང་ཡས་འདྲ་བོ་ད་ག་ནང་བཞིན་རང་དབང་ཅན་གྱི་སྡེ་ཚན་གསུམ་གསུང་ཡས་འདྲ་བོ་འདི་འདྲ་གཅིག་གི་འོག་ནས་ད་འོས་བསྡུ་ལས་ཁང་དེ་གལ་ཆེན་ནང་ནས་གལ་ཆེན་པོ་གཅིག་གང་ལྟར་མི་མང་གི་མང་ཚོགས་ཀྱི་བདེ་སྡུག་དང་འབྲེལ་བ་ཡོད་པ་དང་ཐོབ་ཐང་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་འོས་བསྡུ་ལས་ཁང་ལ་གསར་དུ་སྒྲིག་གཞི་དེ་གའི་དཔེ་དེ་ཁ་གསལ་པོ་བཟོས་གནང་བྱས་ནས་བཅའ་ཁྲིམས་ཀྱི་འོག་ནས། ད་གང་ལྟར་ད་ལྟ་འོས་བསྡུ་ཡིན་ནའི་སྒྲིག་གཞི་ཆ་ཚང་གཅིག་འོས་བསྡུ་དང་འབྲེལ་བའི་གི་འདུག་གཏན་འབེབས་སྤྱི་འཐུས་ལྷན་ཚོགས་ནས་གནང་བ་ནང་བཞིན་ཁྲིམས་སྒྲིག་གི་འོག་ནས་ཨ་ནི་དེ་འདྲའི་ཐོག་ནས་ད་འོས་བསྡུ་བྱེད་ཡས་དེ་ད་གང་ལྟར་ལོ་ལྔ་ཚན་གཅིག་གི་ནང་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་པའི་ཐོག་ནས་ཨ་ནི་ད་རེས་ང་རང་དེ་དངོས་སུ་ད་གང་ལྟར་ལས་འགན་ཐོག་ལ་ཉམས་མྱོང་ཡོད་མེད་ལ་མ་ལྟོས་པའི་བོད་མིའི་སྒྲིག་འཛུགས་ནང་ལ་མི་ཚེ་སྐྱེལ་བྱས་ནས་ལོ་40་ལྷག་ཙམ་ཅིག་ཞབས་ཕྱི་ཞུས་པའི་རྗེས་ལ་ད་ཐ་ན་རྒས་ཡོལ་ཕྱིན་པ་རེད། དུས་ཡུན་ཕྱིན་ནས་ལོ་8་ཙམ་ཅིག་ད་ག་རེ་ཟེར་དགོས་རེད། གཞུང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་མེད་པའི་ཐོག་ནས་རང་ག་རེ་ཟེར་དགོས་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲ་ལ་ད་ད་དུང་ཡང་མུ་མཐུད་བྱས་ནས་ཕྱག་ལས་འདྲ་བོ་ཅིག་གང་ཐུབ་ཐུབ་ད་སོ་སོའི་ གོ་སྐབས་ལ་དཔག་པའི་གཟུགས་པོས་གང་ལྕོགས་ལྕོགས་དེ་གས་ཚང་མ་ཞུ་ཡས་དེ་གས་ད་ལོ་ཆུང་དྲགས་ནས་འཇོན་དྲགས་ནས་དེ་འདྲས་གས་མ་རེད་དེ། སེམས་ཤུགས་གཅིག་གི་ཐོག་ནས་ག་དུས་ཡིན་ནའི་དཔེར་ན་ད་འོས་བསྡུ་འགན་འཛིན་ལས་འཕར་ལ་བསྐོས་དུས་ཡང་ང་རང་ཡང་ཡ་མཚན་པོ་འདྲ་བོ་བྱས་བྱུང་། ད་ལྟ་ལོ་རྒས་ནས་ལོ་བདུན་བརྒྱད་ཕྱིན་ཚར་ནས་ཡང་མགོ་ནས་གངས་ཅན་སྐྱིད་གཤོངས་ལ་ལས་བཅར་ཞུ་དགོས་ཡ་ལྟག་ལོག་རྒྱག་དེ་འདྲས་ད་འཇོན་གྱི་ཡོད་ན་མེད་ན་དེང་སང་ཚང་མ་མི་རབས་གསར་པའི་ཐོག་ནས་དངོས་གནས་ཤེས་ཡོན་ཡོད་པ། སེམས་ཤུགས་ཡོད་པ། ལྷག་བསམ་ཡོད་པ། ཕྱག་ལས་ལྷག་བསམ་གྱི་འདང་ན་ཆ་ཚང་གནང་ཐུབ་མཁན། ད་སྔ་མོ་འདི་འདྲའི་མཐུན་རྐྱེན་ཡོད་མ་རེད་པ། གཞུང་ལ་ཡིན་ནའི་དེ་འདི་འདྲའི་མེད་པའི་སྐབས་ལ་ད་ང་ཚོ་འདྲ་བོ་རྒན་གོག་འདི་འདྲའི་ད་འདོད་ཕར་ཕྱིན་ནས་ཅིག་འཇོན་གྱི་ཡོད་ན་མེད་ན་འདི་འདྲའི་ཐེ་ཚོམ་ཟ་གི་ཟ་གི་ལས་བསམ་བློ་གཉིས་པ་ཞིག་བཏང་དགོས་ཀྱི་འདུག་ཨ། ད་ང་རང་འདྲ་བོ་ཞིག་ན་སྤྱི་འཐུས་ལྷན་ཚོགས་རང་ནས་ཁ་སང་མང་པོ་ཅིག་གཟིགས་ཡོད་ཀྱི་རེད། བགྲོ་གླེང་ཅིག་ཕ་གིའི་འོས་མིའི་ནང་ལ་གསང་བའི་གི་འོས་མིའི་ནང་ལ་ཐོན་དུས་ཙམ་པ་ད་ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་དམངས་གཙོའི་ནང་ལ་གལ་ཆེན་པོ་ཆགས་བསྡད་ཡོད་དུས་ཙམ་པ། ཐ་ན་ང་རང་འོས་མི་ཐོན་པའི་སྐབས་ལ་ད་འདི་རྒན་ཡོལ་ཕྱིན་སྐྱོར་ཅིག་ཡིན་པ་ཚང་མས་མཁྱེན་གྱི་ཡོད་པ་འདྲ་བོ་ཅིག་རེད་ལ། ཨ་ནི་འདི་འདྲས་ཀྱི་འོག་ནས་ད་འདི་ལས་ཀ་འདྲ་བོ་བྱེད་པ་ཡིན་ནའི་བྱེད་ཐུབ་ཀྱི་མ་རེད་ཟེར་ནས་སྐྱོན་འཛུགས་གནང་གི་ཡོད་མ་རེད་དེ། གནང་མིན་ལ་མ་ལྟོས་པའི་ཨོ་འདི་ལོ་ཆེན་པོ་ཞེ་པོ་ཅིག་རེད། ད་འདི་ཁྲིམས་དང་སྒྲིག་གཞི་ནང་ལ་མང་པོ་ཅིག་ལ་ལོ་ཚད་དང་ཁྲིམས་དང་སྒྲིག་གཞི་ཡོད་དུས་འདི་ཚོ་ཡང་རྒས་པ་ཅིག་ཡིན་ན་ཏག་ཏག་བསྡད་ཀྱི་མེད་ཙང་། ཨ་ནི་སྤྱི་འཐུས་ནང་ནས་ཡིན་ནའི་འགན་བཞེས་བྱས་ནས་དངོས་གནས་ད་དང་པོ་འོས་མི་དེ་སུ་ཡིན་ནའི་མེད་ནའི་གང་ལྟར་ལོ་ཚད་དེ་རྒས་ཡོད་མེད་སྔོན་ལ་ག་རེ་ཟེར་རེད། ཁྲིམས་དང་སྒྲིག་གཞི་ལ་རྩད་གཅོད་བྱས་ནས་ཨ་ནི་ང་ཚོས་འོས་བླུགས་ན་ཡག་པོ་འདུག་ཟེར་བྱས་ནས་དངོས་སུ་དེ་འདྲ་གསུངས་པ། ད་དངོས་ཡོད་གནས་ཚུལ་རེད། ངས་འདི་སྦས་བྱས་ནས་དང་ལྐོག་འོག་སུད་སུད་དང་འདི་འཇོན་ཐང་དང་འདི་འདྲའི་སྐད་ཆ་གལ་ཆགས་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་སོ་སོ་ཡི་ད་མི་གཉིས་འོས་ཤོག་བླུགས་དུས་ཡ་ད་ང་ད་ཐོན་གི་མ་རེད། ང་ལས་གཞོན་པ་ཁོ་རང་རེད། ཁོ་རང་ཐོན་མདོག་ཁ་པོ་རེད། ཐོན་ན་ཏག་ཏག་རེད་བསམ་ཡས་ཅིག་མ་གཞི། ད་འདི་ངའི་འོས་མི་སླེབས་པ་ནང་བཞིན་ང་རྒན་པ་ཡིན། ངས་འཇོན་གི་རེད་བསམ་ཡས་དེ་སྤོབས་པ་འདི་སླེབས་མ་སོང་ང་། ལྷག་པར་དུ་ང་རང་བསམ་སོང་། འོས་བསྡུ་ཟེར་དེ་མི་མང་པོ་ཅིག་རྙོག་དྲ་ཚ་པོ་ཅིག་ལ་བརྩིས་གནང་གི་འདུག་སྟེ། གང་ལྟར་སུ་ལ་ཕོག་དགོས་ནའི་ལས་འགན་འཁྱེར་མཁན་གཅིག་དགོས་ཀྱི་ཡོད་རེད་དེ། སོ་སོ་འཇོན་མིན་ལ་མ་ལྟོས་པའི་ཁྲིམས་དང་སྒྲིག་གཞི་འགལ་ནས་བསྡད་མཁན་གྱིས་བསྡད་ཐུབ་ཀྱི་མ་རེད། བསྐོ་མཁན་གྱིས་བསྐོ་ན་འགྲིག་གི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་སྦྱང་བཤད་གནང་པའི་ཐོག་ནས་མཐའ་མ་འོས་བླུགས་བྱས། ད་ལྟ་ང་རང་དང་ཨ་ནི་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས་བུད་མེད་གཉིས་ལ་འདུག་སེ་ཐོན་པ་རེད། འདི་ཚོ་ཡན་ཆད་ནས་བསམ་བློ་གཅིག་བཏང་དུས་ཙམ་པ་ད་གཅིག་ཞེ་པོ་གཅིག་ཧང་སང་ཡས་མི་འདུག་ད་འཇོན་ནས་མ་འཇོན་ནས་བྱེད་རྒྱུ་རེད་བསམ་ཡས་ཅིག་དང་། བསམ་བློ་གཉིས་པ་དེ་བཏང་དུས་ཙམ་པ་ང་ལོ་ཆེན་པོ་ཡིན། ད་ང་ལས་ཀ་ཚང་མ་བྱས་ཚར་ཡིན། ད་ང་རྒྱུག་བྱས་ནས་བསྡད་ཀྱི་ཡིན་ཟེར་ཅིག་གི་དུས་ཚོད་ཅིག་རེད་པས་ཟེར་ལབ་ཡིན་ན། ཨ་ནི་ད་ལོ་ང་ཚོ་སྲུང་བརྩི་གནང་གི་ཡོད་ར། རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་རེད་ལབ་ནས་དངོས་གནས་ག་བ་ག་ས་ལ་བོད་པ་ཨ་ཅང་ཅང་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་གཞུང་འབྲེལ་གྱི་ཡིན་པ་ནས་ག་རེ་ཟེར་རེད། བྱམས་བརྩེའི་ལོ་ལ་ངོས་འཛིན་གནང་ཡས། ད་ག་ནང་བཞིན་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཞུ་གི་ཡོད་རེད། ང་ཚོ་མི་སྒེར་པ་གཅིག་གཉིས་ཀྱིས་ང་རྒན་གོག་ཡིན། ང་འདི་རྙོག་དྲ་ཚ་པོ་དེ་འཛུལ་ཐུབ་ས་མ་རེད། ད་ག་ནང་བཞིན་ངས་འཇོན་ས་མ་རེད། ང་རང་འདིའི་སྒང་ལ་ཉམས་མྱོང་མེད་ཟེར་འདྲ་བོ་བསམ་ན། བསམ་ཆོག་གི་རེད་པ། སུ་ཡིན་ནའི་མི་སྒེར་གཅིག་གི་བསམ་བློ་ལ། བསམ་བློ་ལམ་སང་དངོས་གནས་ད་ལོ་གོ་སྟོན་རེད། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད་པ། ང་རང་71་ལབ་དུས་ཙམ་པ་ད་འདི་ང་ལོ་ཆེ་དྲགས་ཤག་ངས་འཇོན་ས་མ་རེད་ལབ་ཡ་གཅིག་གི་གནས་སྟངས་བྱས་པ་ཡིན་ན་འདི་ང་རང་ནོར་འཁྲུལ་རེད། ད་ད་རེས་གོ་སྐབས་མཐའ་མ་གཅིག་རེད་བསམ་བཞིན་དུ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་དང་ལེན་ཞུ་ཡས་དང་། ད་ག་ནང་བཞིན་སོ་སོ་ཡིན་ནའི་འཇོན་མིན་ལ་མ་ལྟོས་པའི་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་དངོས་གནས་སོ་སོ་ད་མི་དང་མི་འདྲ་བོ་ཞེ་ས་མ་ཞུས་པ་ཡིན་ན། ད་འགྲན་བསྡུར་འདྲ་བོ་ཞིག་འདུག་ལོ་ཚད་འདྲ་བོ་ཞིག་བཏང་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་ཞབས་པུས་སྙུང་གི་ཡོད་རེད། འཛམ་བུ་གླིང་གི་གཟིགས་ཀྱི་ཡོད་རེད། སྨན་བཅོས་ལ་ཕེབས་ཀྱི་ཡོད་རེད། ཡར་མར་གཙུག་ལག་ཁང་ལ་ཕེབས་དུས་ཙམ་པ་ད་ཕྱག་འབྲེལ་ཞུས་ནས་མ་གཞི་ཧྲ་ཏག་ཏག་ཕེབས་ཐུབ་ཡས་ཀྱི་གནས་སྟངས་ཡོད་མ་རེད། ད་དུང་ཀྱང་ད་བོད་པ་ཙམ་མ་དབུ་ཁྲིད་བཞག་མིན་ལ་མ་ལྟོས་པའི་གི་རྒྱལ་སྤྱིའི་གི་ནང་ལ་ད་གང་ལྟར་བོད་པའི་ལ་རྒྱ། ད་ག་ནང་བཞིན་ཆོས་དང་རིག་གཞུང་སྲུང་སྐྱོབ། ཨ་ནི་རྒྱལ་སྤྱིའི་གི་རྒྱབ་སྐྱོར་རོགས་རམ། དེ་འདྲའི་ཚང་མའི་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་བྱས་ནས་གང་ལྟར་སྙུང་གི་འདུག་ཟེར་བྱས་ནས་ཞུ་ལོང་ཡང་མེད་པའི་མཚམས་ལ། ང་ཚོའི་བཟོ་འདྲ་འདྲ་པོ་དེ་འདྲས་གོམ་པ་རྒྱག་ཡ་ཡོད་གི་ཡོད་གི་ལས། ད་ང་རྒན་གོག་ཡིན། ང་ལས་ཀ་བྱས་ཚར་ཡིན་ཟེར་ལབ་པ་ཡིན་ན། ད་དངོས་གནས་ལས་རྒྱུ་འབྲས་ལས་འགྲོ་ས་མ་རེད། དངོས་གནས་ང་རང་སེམས་ནང་ལ་དེ་འདྲའི་ཚོར་བ་བྱུང་ཟེར་བ། དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ད་རེས་ལས་འགུལ་འདི་ཞུས་པ་རེད། འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། ངའི་བསམ་བློ་བཏང་སྟངས་འདི་འགྲིག་གི་ཡོད་ད། ཁྱེད་རང་ཚོ་ལ་ངས་བྱས་ཡོད་ད། ངས་བརྗོད་ཡོད་ད་ཞུ་ཡས་རྩ་བ་ཉིད་ནས་མེད། ང་རང་ཚོ་མི་ཚེ་གཅིག་གི་ནང་ལ་ལས་འགན་འཁྱེར་དགོས་ཡ་མང་པོ་ཅིག་ལ་ཁྱེད་རང་བསམ་བློ་བཏང་སྟངས་ཀྱི་འགྲོ་གི་འདུག་བྱེད་ཀྱི་ཡིན་ཟེར་ན་སོ་སོ་གི་གོ་སྐབས་རག་ན་ཨ་ནི་ག་རེ་ཟེར་རེད། འཇོན་ཡས་མཉམ་དུ་འཇོན་ཡས་འདི་འདྲས་ཡོང་གི་རེད་བསམ་གྱི་འདུག་ལས་ཀ་ཡིན་ནའི་ཆེ་ཕྲ་ཆུང་གསུམ་ད་ང་ཚོ་འདྲ་པོ་ཡིན་ན་དམའ་རིམ་གཞོན་དྲུང་གི་གནས་རིམ་ནས་བྱས་ནས་མཐའ་མ་དྲུང་ཆེ་བར་དུ་ད་གང་ལྟར་ཐེག་པ་རིམ་འཛེགས་བྱས་བྱས་ནས་གང་ལྟར་འཇོན་མིན་ལ་མ་ལྟོས་པའི་སོ་སོས་ཧུར་ཐག་འབད་ཐག་བྱས་བྱས་ནས་གང་ལྟར་ཉི་མ་གཅིག་ཁ་ཆག་སྣ་རལ་མེད་པ་ལ་ཨ་ནི་གཅིག་འཇོན་ཤག་ཟེར་ཡས་མེད་པ་ཡིན་ནའི་ཁ་ཆག་སྣ་རལ་མེད་པ་དང་མགོ་ལོག་མ་བརྩིས་པའི་ཐོག་ནས་བྱས་པ་དེ་ཡས་འདི་ཏག་ཏག་བྱས་ཤག་བསམ་ཡས་དེ་ལོ་རྒས་ནས་ཚོར་བ་སླེབས་ཀྱི་འདུག་མ་གཞི་བྱེད་པའི་སྐབས་ལ་ད་ག་དུས་ཡིན་ནའི་མ་འགྲིག་མ་འཐུས་པ་ཅིག་མ་གཞི་སྤྱི་པའི་ལས་ཀ་བྱེད་མཁན་ལ་ག་དུས་ཡིན་ནའི་འགྲིག་ཤག་ཟེར་མཁན་ཅིག་ཕལ་ཆེར་ང་རང་དེ་བ་ལས་ཀ་ག་བ་བྱས་པ་ཡིན་ནའི་ད་འགྲིག་ཤག་ཐུགས་རྗེ་གནང་ཟེར་མཁན་དེ་ཚོ་སྤྱི་པའི་ལས་དོན་བྱེད་དུས་སུ་གང་ལ་ཡོད་མ་རེད་ད། ད་འགྲིག་མ་སོང་བྱས་མ་སོང་ལབ་ཡས་དེ་ཡོང་གི་རེད་དེ། དེ་ནི་ཡ་མེད་བཏང་གི་བཏང་གི་སོ་སོ་ལྷག་བསམ་རྣམ་རྒྱལ་རྣམ་དག་བྱས་འགྲོ་རྒྱུ་རེད་ཟེར་ནས་ལས་རོགས་དེ་ཚོ་ལ་ཡིན་ནའི་གཞོན་པ་ཚོ་ལ་དེ་འདྲའི་ལམ་ནས་ཡོང་མཁན་ཅིག་གིས་ད་ཡང་སོ་སོ་ལས་འགན་སྤེལ་དུས་ད་ང་ཡོང་ས་མ་རེད། འདི་དཀའ་ལས་ཁག་པོ་ཞིག་འདུག་ལབ་ཡས་དེ་ལབ་མ་ནུས་ཡས་དེ་ང་ཚོ་བསམ་བློ་བཏང་ས་འདི་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་ཚང་མ་ཡིད་ཆེས་བློ་གཏད་ཞུས་བྱས་ནས་འདུག་སེ་བྱས་ནས། ཚང་མ་འགྲོ་བཞིན་པ་རེད་དེ། ཡང་མཚམས་རེ་བསམ་བློ་བཏང་ཕྱོགས་ཆུང་ཆུང་གི་ཐོག་ནས་འགན་མ་འཁྱེར་བ་འདྲ་བོ་བྱས་པ་ཡིན་ནའི་ང་རང་ཚོ་མི་མང་གི་འགན་མ་འཁྱེར་བ་འདྲ་བོ་ཆགས་ཀྱི་འདུག་བསམ་བྱས་ནས་སོ་སོ་ཡིན་ན་མི་མང་དཀྱུས་མ་བྱས་ནས་བསྡད་ཡོད་རེད། མ་གཞི་ད་ལྟ་གཞུང་གི་གོ་གནས་འཁྱེར་ནས་སྔ་མོ་དྲུང་ཆེ་ཡིན་བྱས་ནས་ཨ་ནི་དྲུང་ཆེའི་གོ་གནས་དེ་འཁྱེར་ནས་བསྡད་དགོས་ཡས་ཀྱི་གནས་ཚུལ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་འདྲས་ཀྱི་ཐོག་ནས་ཡིན་ནའི་སོ་སོས་ཀྱི་ལས་ཤག་དང་དུ་བླངས་ནས་ཧུར་ཐག་འབད་ཐག་ཞུས་པའི་གི་ཐོག་ནས་ད་འདི་དཔེ་མཚོན་འདྲ་བོ་ཞུ་གི་ཡོད། མ་གཞི་འདི་ཞུས་བྱས་ནས་མོ་བྱས་རྗེས་བཏང་སྟངས་ཞིབ་བཤད་ཀྱི་འདུག་གསུང་ཡས་དེ་རྩ་བ་ཉིད་ནས་མེད། འོ་འདི་ཞུས་པའི་ཐོག་ནས་ང་རང་ཚོ་རང་རང་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ད་མི་དཀྱུས་མ་ཟེར་ཡས་ཡོད་མ་རེད། ཆེ་ཆུང་ཟེར་ཡས་ཡོད་མ་རེད། ཕོ་མོ་ཟེར་ཡས་ཡོད་མ་རེད། སེར་སྐྱ་ཟེར་ཡས་ཡོད་མ་རེད། ཚང་མས་ཀྱི་ད་གང་ལྟར་ང་རང་ཚོ་སྤྱི་པའི་ལས་དོན་ལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཅིག་བཀའ་དྲིན་རྗེས་དྲན་ཆ་ཚང་ཞུ་ཐུབ་ཡས་དེ་ནི་ང་ཚོ་ཚེ་འདི་ལ་ཞུ་ཐུབ་མཁན་སུ་གང་ཡོད་མ་རེད་བསམ་གྱི་ཡོད་རེད་བ། སོ་སོ་ཡིན་པ་ཡིན་ན། ཡིན་ནའི་ག་ལ་གང་འཚམ་གྱི་ཆུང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 ་ཉིན་རེའི་ལས་དོན་ཆེ་ཆུང་ག་རེ་གནང་དགོས་ཡིན་ནའི་མཐའ་མ་ང་ཚོ་ག་རེ་ཟེར་རེད། ངས་མར་སློབ་གྲྭར་བསྡད་དུས་གསུང་གི་རེད་དེ། ད་ལྟ་དེ་ང་རང་ཚོ་སློབ་གྲྭ་གཅིག་པ་རེད། སྤྱི་ཟུར་རྣམ་པ་དང་དེ་འདྲས་ད་ཐུགས་མཁྱེན་པ་ཡིན་འདུག་ང་ཚོ་སློབ་གྲྭ་བསྡད་དུས་རྒན་ལགས་ཚོས་ག་རེ་གསུངས་ཟེར་ན། ཁྱེད་རང་ཚོ་སྣབས་ཐུག་ཅིག་ཕྱིས་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འགྲུབ་ཀྱི་ཡོད་རེད་ད། ད་སོ་སོའི་སྣབས་ཐུག་ཕྱིས་ན་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ག་རེ་འབྲེལ་བ་འདུག་བསམ་བསམ་འདྲ་བོ་ཞིག་འདུག་བ། ད་ཡིན་པ་ཡིན་ན་འདི་གཏིང་ཟབ་པོ་རེད་འདུག་སྐད་ཆ་དེ། བོད་མི་གི་ཞབས་འདྲེན་མ་བཞག་ཡས་དང་ཕྲུ་གུ་ཡིན་ནའི་གཙང་མ་བསྡད་དགོས་རེད་གསུང་ཡས་དེ་ཡིན་པའི་བཟོ་འདྲ་ཞིག་དེ་འདྲས་ཀྱི་གནས་ཚུལ་ཡན་ཆད་ནས་ད། གནས་སྟངས་གཅིག་གི་འོག་ནས་ད་ལྟ་ང་རང་ཚོ་ཚང་མ་ཤེས་ཡོན་ཡོད་པ་མཐུན་རྐྱེན་ཡོད་པ་རེད་བ། ཨ་ནི་གནས་སྟངས་མང་པོ་ཅིག་ཡོད་རེད་དེ། ད་སྤྱི་པའི་གི་ལས་དོན་ཐོག་ལ་ཚུར་མཉམ་རུབ་འགྲོ་ཡས་དེ་དགོངས་པ་ཡག་པོ་མ་བཞེས་པ་ཡིན་པ་ཡིན་ན་ཨ་ནི་སོ་སོ་འགྲིག་བསྡད་ཡོད་བསམ་བྱས་ནས་རྣ་བ་དག་བྱས་ནས་ཨ་ནི་སྤྱི་པ་དུམ་བུར་འགྲོ་ཡས་ཀྱི་ཉེན་ཁ་དེ་མེད་པ་མ་རེད། ད་ང་རང་ཚོ་ཚང་མས་ཀྱི་ཚོར་བ་ཅིག་ཡོད་རེད། ད་ལྟ་དངོས་སུ་ཞེད་སྣང་ཚ་པོ་དེ་འདྲ་ཆགས་ཡོད་མ་རེད། དེ་འདྲ་ཡི་ཐོག་ནས་ཨ་ནི་ལྷག་པར་དུ་འོས་བསྡུ་དང་འབྲེལ་བའི་ཐོག་ནས་ད་ད་ལམ་མང་ཚོགས་ལ་སྐུ་ངལ་ཏོག་ཙམ་འཕྲད་ཡོད་རེད། གཞུང་ཡིན་ནའི་རེད། མི་མང་བར་ལ་ཡིན་ནའི་རེད། ད་ག་འདྲ་རྙོག་དྲ་བཟོ་མཁན་འདི་རེད་ཟེར་ནས་དབྱེ་འབྱེད་བྱེད་ཡ་གལ་ཡོད་མ་རེད། ང་རང་ཚོ་བོད་མི་ནང་ཁུལ་ནས་རྙོག་དྲ་མང་པོ་བྱུང་གི་ཡོད་རེད། དེ་འདྲ་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཐུགས་ཕམ་འགྱུར་གཞི་གི་གནས་སྟངས་ཆགས་པ་ཡིན་ན། ཨ་ནི་ཕྱོགས་གཅིག་ནས་ང་ཚོའི་གི་ལྟ་བའི་མིག་ཡིན། ཁོག་པའི་སྙིང་ཡིན་ཟེར་བྱས་ནས་ཚང་མས་ཁ་ལ་འཁྱེར་བྱས་ནས་དེ་འདྲའི་ཅིག་ངོས་འཛིན་ཞུ་གི་ཡོད་རེད། ད་ག་ནང་བཞིན་ལས་འགན་འཁྱེར་བའི་སྐབས་ལ་ད་ནོར་འཁྲུལ་མང་པོ་ཅིག་ཤོར་གི་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ད་འོས་བསྡུ་འདི་དང་འབྲེལ་བའི་གི་ལས་དོན་འདི་ད་འདི་དང་ཅིག་ཐད་ཀར་འབྲེལ་བ་ཡོད་མེད་ལ་མ་ལྟོས་པའི་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡ་དང་། སྐྱབས་མགོན་རིན་པོ་ཆེ་སྐུ་ལས་བསྐྱོན། ད་མཚན་ལམ་ལ་བཏང་བྱས་ནས་གང་ལྟར་དམངས་གཙོ་ཧྲ་ཏག་ཏག་ཅིག་མི་མང་གི་ཁེ་ཕན་ཆེད་དུ་དགོངས་པ་ཞུས་ནས་གསོལ་རས་གནང་བཞག་པ་འདི་ད་གང་ལྟར་ཅིག་གནང་བ་ནང་བཞིན་ང་ཚོས་འགན་འཁྱེར་ཐུབ་ཡས་དང་། འདི་འདྲའི་ངོ་བོའི་ཐོག་ནས་ང་ཚོས་ཀྱི་བཀའ་གསུང་ཅི་སྒྲུབ་འདི་ང་རང་ཚོ་རང་དོན་རང་གཅེས་ཆགས་ཀྱི་ཡོད་རེད། འདི་འདྲའི་གི་ཐོག་ནས་དགོངས་པ་གཏིང་ཟབ་པོ་བཞེས་ན་མ་གཞི་ང་ཚོ་ཡིན་ལས་ཀ་ག་རེ་བྱས་པ་ལས་དཀའ་ངལ་ཡོད་རྒྱུ་རྐྱང་རྐྱང་རེད་འདུག་བ། བྱས་ཙང་འདི་འདྲས་ཀྱི་ཐོག་ནས་དགོངས་པ་བཞེས་ཕྱོགས་ཡིན་ནའི་རེད། སྤྱི་སྒེར་གྱི་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་གང་ལྟར་འདི་ངས་ འོས་བསྡུ་དང་འབྲེལ་བའི་གལ་ཆེན་པོ་དང་། ཨ་ནི་ང་ཚོ་ད་རིང་དེ་སྐབས་སུ་བབ་པ་ཞུ་ཡས་དེ་ད་འོས་བསྡུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དགུང་ལོ་66་སྐུ་ལས་བསྐྱོན་བྱས་ནས་དམངས་གཙོ་ཅིག་བྱུང་ན་དགོངས་པ་ནང་བཞིན་དམངས་གཙོ་དེ་ཧྲ་ཏག་ཏག་ཅིག་མ་མི་མང་ལ་གསོལ་རས་གནང་པ་ནང་བཞིན་འདི་འགན་དབང་ཆ་འདི་གའི་ཆ་ཚང་མི་མང་རང་ནས་བཞེས་དགོས། ད་འདི་བཞེས་པ་ལ་བཞེས་ལུགས་རེད། ཁྲིམས་དང་སྒྲིག་གཞི་མ་འགལ་བའི་གི་ཐོག་ནས་ཨ་ནི་ང་རང་ཚོ་དམངས་གཙོའི་ནང་ལ་ཆ་ཤས་འོས་བསྡུའི་ནང་ལ་ཆ་ཤས་ལེན་བྱས་བྱས་ནས་གང་ལྟར་མི་མང་བརྒྱ་ཆ་100་ཐམ་པའི་གི་འོས་བླུག་མཁན་ཡོང་གི་མ་རེད་དེ། ག་ལ་གང་འཚམ་ཅིག་བརྒྱ་ཆ་90་ཡས་མས་ཅིག་བླུག་ཐུབ་པ་ཡིན་ན་དམངས་གཙོ་ཚད་ལྡན་ཡིན་པ་ལ་ངོས་འཛིན་གནང་བཞག་ནས་འགྲིག་གི་ཡོད་པ། དཔེར་ན་མང་མོས་ཀྱི་འོས་བསྡུའི་ཐོག་ནས་འགྲོ་གི་རེད། མ་གཞི་ང་རང་ཚོའི་ཡས་རེད་མས་རེད་ནང་ཁུལ་གྱི་ཅིག་ཐག་བཅད་སྐད་ཆ་མང་པོ་བཤད་འདི་ལ་འབྲེལ་བ་གལ་ཆགས་ཀྱི་ཡོད་མ་རེད། མང་མོས་འོས་བསྡུའི་གི་ཐོག་ནས་གང་ལྟར་རྩིས་ཐོ་རྒྱབ་བྱས་ནས་ཕྱིན་པ་ཡིན་ནའི་ཚང་མས་ད་རྒྱ་ཆེ་མང་ཚོགས་ཀྱིས་བླུགས་པའི་མི་གཅིག་གི་མཐོང་ཞུ་བྱས་བྱས་ནས་གང་ལྟར་སྲིད་སྐྱོང་ཡིན་པས་ནས་སྲིད་སྐྱོང་གཅིག་དེ་ལ་གུས་བརྩི་ཞུ་དགོས། ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་སོ་སོས་བླུགས་པ་དེ་རྐྱང་རྐྱང་ཡོང་གི་མ་རེད་པ། དེ་རྒྱ་ཆེ་མང་ཚོགས་ཀྱིས་བཏོན་ནས་ཡི་གེ་ལ་ཞབས་བཀྱག་ཅིག་བཀལ་ཚར་དུས་ཕྱག་ལས་གནང་མཁན་དེ་ཡིན་ནའི་གཟབ་གཟབ་གནང་དགོས་ཡས། ད་ག་ནང་བཞིན་མང་ཚོགས་ཀྱིས་ཡིན་ནའི་ངས་བླུགས་པའི་མི་དེ་རེད་མི་འདུག་ཟེར་ནས་ཕར་དེ་འཕྲོས་ནས་བསྡད་པ་ཡིན་ན། ཨ་ནི་སོ་སོའི་བོད་མི་གཅིག་རང་འཇགས་བསྡད་དེ་བོད་མི་མེད་པ་ནི་ཆགས་ཀྱི་མེད་དུས། ཨ་ནི་དེ་ལ་ཚང་མས་དད་གུས་མཉམ་དུ་ད་ང་རས་བླུགས་པའི་མི་དེ་མེད་པ་ཡིན་ནའི་ད་དེ་རྒྱ་ཆེ་མང་ཚོགས་ནས་ཐོན་པ་བླུགས་པའི་མི་རེད། དེ་ལ་གུས་བརྩི་ཞུ་དགོས་ཡས་དེ་ང་ཚོ་ཧ་ལས་པའི་མང་ཚོགས་ཚང་མས་ཀྱི་གལ་ཆེན་པོ་རེད། འདུག་སེ་བྱས་ནས་ཅིག་བསམ་གྱི་ཡོད། བྱས་ཙང་ད་རེས་སྐབས་སུ་བབ་པ་ངས་ཀྱི་ཅིག་གཞན་དག་ནང་བཞིན་གསུང་བཤད་འདྲ་པོ་ཞིག་གནང་བྱས་ནས་ད་ནི་ལག་པ་ཟིན་ས་མེད་པའི་གི་ཐོག་ནས་འདྲ་ཆགས་པོ་འདྲ་ཅིག་བཤད་བྱས་ནས་ཨ་ནི་མང་ཚོགས་ལ་ཅིག་དེ་བཀའ་སློབ་གསུང་བཤད་ཡག་པོ་འདུག་གསུང་ཡས་ཀྱི་གནས་སྟངས་ཅིག་གི་དུས་ཚོད་ཅིག་དང་ད་ལྟའི་གི་ང་ལ་ལས་འགན་ཡིན་ནའི་དེ་འདྲ་ཅིག་རྩ་བ་ཉིད་ནས་མ་རེད་དེ། འོས་བསྡུ་དང་འབྲེལ་བའི་གི་ད་གང་ལྟར་རྩ་འཛིན་ལམ་སྟོན་རེད། ཨ་ནི་ད་ལྟའི་སྐབས་ཀྱི་ས་གནས་ཀྱི་ཁ་ས་བའི་དབུས་འོས་བསྡུ་ལས་ཁང་གི་འགན་འཛིན་རྣམ་པ་གསུམ་གྱི་ཐོག་ནས་ད་མང་ཚོགས་ལ་འོས་བསྡུའི་གི་ཐོག་ལ་གསལ་འདེབས་ཞུ་ཡས་དང་ཨ་ནི་སྒྲིག་གཞིའི་སྐོར་ལ་ལམ་སྟོན་ཞུ་ཡས་ཟེར་དུས་སྒྲིག་གཞི་ཆ་ཚང་འདྲ་བོ་ཅིག་ཞུ་དགོས་ཡས་ཀྱི་གནས་སྟངས་ཡང་ཡོད་མ་རེད། ད་ག་ནང་བཞིན་དུས་ཚོད་ཡང་ཡོད་མ་རེད། དེ་འདྲ་ཅིག་གི་འོག་ནས་ཨ་ནི་ང་ཚོས་ཀྱི་སྒྲིག་གཞི་ཁག་ཅིག་ཟུར་འདོན་ཞུས། ཨ་ནི་དེའི་ཐོག་ལ་གསལ་འདེབས་རེད། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་ཟེར་དུས་ཙམ་པ་མི་གིས་བཟོས་པ་ཡིན་དུས་དུས་ནས་དུས་སུ་བསྐྱར་བཅོས་འགྲོ་དགོས་ཡས་རིགས་དེ་ཨ་ནི་བཅའ་ཁྲིམས་ཀྱི་འོག་ནས་བསྐྱར་བཅོས་ཕྱིན་པ་ཡིན་ན་ཁ་གསལ་པོ་བཟོ་ཡས་དང་། ཨ་ནི་འདི་མེད་ན་འོས་བསྡུ་སྒྲིག་གཞི་ལམ་ལུགས་འདི་ད་ལྟ་ཞུས་པ་ནང་བཞིན་2002་ཚུན་ཆོད་འདི་སྒྲིག་གཞི་ད་ག་རང་གི་འོག་ནས་ད་བསྐྱར་བཅོས་ཕྱིན་པ་ཆུང་ཆུང་འདི་འདྲས་ཡོད་ན་མེད་ཤི། ཨ་ནི་ག་རེ་ཟེར་དགོས་རེད། ལོ་25་ཨ་ནི་འོས་བསྡུ་ཐེངས་མ་ལྔའི་གི་ནང་ལ་ཚང་མས་ཀྱི་ཕྱག་བསྟར་ས་གནས་ལ་འོས་བསྡུ་ལས་ཁང་ཡོད་པའི་ཐོག་ནས་མང་ཚོགས་ཀྱིས་ག་ལ་གང་འཚམ་ཅིག་མཉམ་ཞུགས་གནང་ཡོད་རེད། དེ་ཡང་སྔོན་མ་ཡིན་པ་ཡིན་ན་འོས་བསྡུ་ཟེར་དུས་ཙམ་པ་ཧ་ལམ་མི་ཁ་ཤས་ཅིག་གི་ཡོན་ཏན་ཡོད་མཁན་ཁ་ཤས་ཅིག་གི་མི་ཞིག་ལས་ཀ་མེད་པའི་བཟོ་འདྲ། སྔ་མོ་མི་མང་ལ་གོ་རྟོགས་མེད་དུས་ང་གཞིས་ཆགས་ལས་ཀ་བྱེད་དུས་དེ་འདྲས་ལབ་ཀྱི་རེད། ད་སང་ཉིན་འོས་བསྡུ་བྱ་དགོས་རེད། མི་མང་ཚང་མ་ཡོང་དགོས་རེད། ད་རྒན་གོག་ཟེར་ཡ་ཡོད་མ་རེད། ལོ་18་ཚང་མ་ཡོང་དགོས་རེད་ད་ལབ་དུས་ང་ལས་ཀ་བྱེད་སའི་གི་དུ་བ་དེ་འདྲས་ལབ་ཀྱི་རེད། ད་ང་ཚོ་ནི་གཞིས་ཆགས་ནང་ནས་ཕྱི་ལ་འགྲོ་མྱོང་མེད། ཨ་ནི་ང་ཚོ་ནི་མི་ངོ་ཤེས་ཀྱི་མ་རེད། དེ་ཡོན་ཏན་ཡོད་རྒྱུ་དེ་ཚོ་གི་ལས་ཀ་རེད། ང་ཚོ་འོས་བླུག་ག་ཡོང་ནི་སུ་ལ་བླུག་རེད་བླུག་ཤེས་ཀྱི་མ་རེད་ཟེར་བྱས་ནས་ཕྱི་འཐེན་མང་པོ་སྐྱོན་གྱི་རེད། ཡིན་ནའི་ད་ལྟའི་སྐབས་ན་ང་རང་ཚོ་མང་ཚོགས་ལ་ཤེས་བྱ་ཡོན་ཏན་ཡོད་པ་གོ་རྟོགས་ཡོད་པ་འགན་དབང་ཧ་གོ་བའི་ཐོག་ནས་ཨ་ནི་མང་པོ་ཅིག་གིས་ད་ཚུར་མདུན་ལ་ཐོན་བྱས་ནས་ཧ་ལམ་འཚང་ཁ་རང་སྐྱོན་གྱི་ཡོད་རེད། ཨ་ནི་དེ་འདྲས་ཀྱི་གནས་སྟངས་བཟང་པོ་ཅིག་བརྩི་དགོས་རེད་བསམ་གྱི་འདུག་དམངས་གཙོའི་ནང་ལ་ཅིག་བསམ་བློ་མཐུན་མ་མཐུན་གོ་རྟོགས་མང་པོ་ཅིག་ཕར་སྦྱང་བཤད་གནང་དགོས་ཡས་ཡོང་སྲིད་ཀྱི་རེད་དེ། གང་ལྟར་ད་ལྟའི་སྐབས་ལ་འོས་བསྡུ་ལ་ཚང་མས་ཀྱི་གང་ལྟར་སོ་སོའི་ཐོབ་ཐང་ཡིན་བསམ་བྱས་ནས་གང་ལྟར་ཚང་མས་ཆ་ཤས་ལེན་དགོས་ཡས་དེ་ལས་འགན་ཡང་རེད་ལ། ཨ་ནི་ང་ཚོ་འདིར་བཅར་བའི་ཐོག་ལས་ནས་འོས་བསྡུའི་ནང་ལ་ཆ་ཤས་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཞུ་ཡས་དང་། ཨ་ནི་ཁ་ས་ས་གནས་ཀྱི་འོས་བསྡུའི་ཚོགས་ཆུང་གི་ཚོགས་མི་རྣམ་པ་འཛོམས་པ་སོང་ཙང་ཨ་ནི་དེ་ཚོའི་ཐོག་ལ་ཡིན་ནའི་མི་མང་ལ་འབོད་སྐུལ་གནང་ཡས་ཀྱི་གཙོས་པའི་ལམ་སྟོན་གནང་ཡས་ཀྱི་གཙོས་པའི་གང་ལྟར་སྒྲིག་གཞིའི་ཐོག་ནས་ཚང་མ་གཅིག་དབུས་ལ་གང་ཡོད་པ་དེ་ཨ་ནི་ས་གནས་སོ་སོ་ནས་ལག་བསྟར་གནང་དགོས་ཀྱི་ཡོད་རེད། མཁྱེན་རྟོགས་ཡོད་རེད། དེ་བ་གཟིགས་ས་ཡོད་རེད། སྒྲིག་གཞིའི་གོ་རྟོགས་འདྲ་བོ་ཅིག་སྤེལ་གནང་ཡ་ཡིན་པ་ཡིན་ན། ང་འདྲ་བོ་ཅིག་གི་ཆུ་ཚོད་1-2་ཀྱི་ནང་ལ་ཅིག་ཆ་ཚང་ཞུ་དགོས་ཡ་དང་ཞུ་ཐུབ་ཡས་དང་དེ་འདྲའི་གི་གནས་སྟངས་ཡོད་མ་རེད་དེ། ད་རིང་སྐབས་སུ་བབ་པ་ཨ་ནི་ད་ལྟ་དབུས་འོས་བསྡུ་ལས་ཁང་རང་ནས་ང་ཚོ་འགན་འཛིན་རྣམ་པ་གསུམ། ད་ང་རང་འདྲ་བོ་ཅིག་ན་གསར་པ་རེད། འོས་བསྡུ་རང་ནང་ལ་ལས་ཀ་བྱེད་མ་མྱོང་པ་རེད་དེ། ད་གང་ལྟར་མང་ཚོགས་ལ་གང་གོ་བརྡ་སྤྲད་ཡ་ཡོད་པ་དེ་ང་རང་ཚོ་ཅིག་སྒྲིག་གཞིའི་ནང་ནས་ག་རེ་ག་རེ་གལ་ཆེན་པོ་རེད། འབྲེལ་བ་ཆགས་པ་ཅིག་ཁག་ཅིག་ཟུར་འདོན་གནང་ནས་ཨ་ནི་མར་མང་ཚོགས་ལ་གཏམ་བཤད་དེ་འགན་འཛིན་རྣམ་པ་གསུམ་ས་བགོས་བརྒྱབ་བྱས་ནས་ཕེབས་ཀྱི་ཡོད་རེད། མ་གཞི་གསུམ་རུག་རུག་བྱས་ནས་མཉམ་དུ་འདུག་ཕེབས་ཐུབ་ཀྱི་མེད་དུས་ཙམ་པ། ཨ་ནི་དེའི་སྒྲོམ་གཞི་ཅིག་བཟོས་ནས་འདི་འདྲ་ཞིག་གནང་པ་ཡིན་ན། ཨ་ནི་ང་ཚོ་ཡིན་ནའི་ཕར་ག་རེ་གསལ་བཤད་ག་རེ་ག་རེ་བྱས་པས་ཟེར་དུས། ངས་འདི་བྱས་པ་ཡིན། ཁོས་འདི་བྱས་སོང་ཟེར་ལབ། ཨ་ནི་འདི་གས་ཏག་ཏག་བསྡད་ཡོད་ལ་མེད་ལ། ཨ་ནི་ཚ་སྐད་ཆ་བཤད་དུས་ཡིན་ནའི་གས་སྒྲིག་གཞི་གཏན་འབེབས་ཅིག་བྱས་ནས་འདིའི་སྒང་ལ་གསལ་བཤད་བྱེད་གསུང་ཡས་དེ་མ་བྱེད་པ་བྱས། སྒྲོམ་གཞི་གི་ཕྱི་ལ་ཕྱིན་ནས་ཨ་ནི་འདྲ་མ་འདྲ་སྐད་ཆ་འཕྲོས་ནས་ཐོན་བསྡད་པ་ཡིན་ན། ཨ་ནི་འདི་ཡས་ང་རང་འདྲ་བོ་བྱས་ན་གདེང་ཚོད་དང་སྤོབས་པ་དང་གང་ཅིའི་ཐོག་ནས་དཀའ་ངལ་ཞིག་འཕྲད་ཀྱི་རེད་བསམ་གྱི་འདུག་ཨ་ནི་དེང་སང་སྤྱི་ཚོགས་འཁྲུག་ཆ་དོད་པོ་ཡིན་དུས་དངོས་ཡོད་ཀྱི་གཏམ་བཤད་པ་ཡིན་ནའི་གོ་བ་ལོག་པ་ལེན་བྱས་ནས་ཡང་ཁ་ཤས་ཀྱིས་དེ་འདྲས་ལབ་པ་ཡིན་ན། ཨ་ནི་ལབ་པ་དེ་ལབ་མ་སོང་ལབ་ཡས་དང་། མ་ལབ་པ་དེ་ལབ་སོང་ཟེར་ཡས་འདྲ་བོ་དེ་འདྲས་ཆགས་པ་ཡིན་ན། ཨ་ནི་ང་ཚོ་སྤྱི་ལ་ཨ་ནི་དཀའ་ངལ་འདྲ་བོ་ཅིག་ཆགས་མ་སྲིད་པ་མི་འདུག་བྱུང་བྱས་ཙང་དེ་འདྲས་ཀྱི་འོག་ནས་ལམ་སྟོན་བཀའ་སློབ་ཞུས་པའི་ཐོག་ནས། ཨ་ནི་མཐའ་མ་ང་རང་ཚོ་འགན་འཛིན་གསུམ་ག་པར་ཕེབས་པ་ཡིན་ནའི་ད་སྒྲིག་གཞི་དོན་ཚན་ཁ་ཤས་ཅིག་ད་རྟེན་འབྲེལ་ཞུས་ན་མི་འདུག་ཆ་ཤས་ཅིག་མར་ངོ་སྤྲོད་གནང་ཐུབ་པ་ཡིན་ན། ཨ་ནི་མང་ཚོགས་ལ་ཚང་མ་ལ་འབྲེལ་བ་ཡོད་པ་འདི་ཨ་ནི་ཡིག་ངག་གཉིས་ཐོག་ནས་གང་ལྟར་གསར་འགོད་གསལ་བསྒྲགས་ལ་སོགས་པ་དེ་འདྲའི་ཐོག་ནས་རྩ་འཛིན་ལམ་སྟོན་ཁག་ཅིག་ཕྱིན་ཡོད་དེ། ཕྱིན་མིན་ལ་མ་ལྟོས་པའི་ས་གནས་སོ་སོ་ལ་འགྲོ་བའི་སྒང་ལ་ཨ་ནི་སྒྲིག་གཞི་འདི་གས་ལ་ཅིག་དྲན་སྐུལ་ཟེར་ནས་མི་འདུག་ལག་ལེན་བསྟར་ཐུབ་ཀྱི་ཡོད་དེ། ཡང་ཁ་ཤས་བསྐྱར་བཅོས་ཕྱིན་པ་དེ་འདྲས་ཡིན་པ་ཡིན་ནས་ཨ་ནི་གསལ་ཁ་དོད་རུ་འགྲོ་ཡས་བཟོ་འདྲ་དེ་འདྲས་ཀྱི་ཆེད་དུ་ལ་ཨ་ནི་ང་ཚོས་སྒྲིག་གཞི་དོན་ཚན་བཞི་ལྔ་ཅིག་འདུག་ཞེས་གསུངས་མ་ངོ་སྤྲོད་ཞུས་ནས་རེད། དྲན་སྐུལ་ཞུས་ནས་རེད། དེ་འདྲས་ཅིག་སྟོན་ཡས་ཅིག་ང་ཚོ་རྩ་ཚིག་ལམ་སྟོན་གྱི་འོག་ནས་ང་ཚོས་སྒྲིག་གཞི་ངོ་སྤྲོད་ཟེར་དུས་ད་དེབ་ཆ་ཚང་ཡོད་རེད། གཟིགས་རྟོག་གནང་པ་ཡིན་ན་ག་པར་གནང་པ་ཡིན་ནའི་འོས་བསྡུ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ཕེབས་པ་ཡིན་ན་འོས་བསྡུ་ལས་ཁང་གི་དྲ་རྒྱ་ཡོད་རེད། དེའི་ཐོག་ནས་ཆ་ཚང་ཅིག་གཟིགས་ཐུབ་ཡས་ཡོད་རེད། ད་ག་ནང་བཞིན་ང་ཚོ་ས་གནས་འོས་བསྡུའི་ཚོགས་ཆུང་ཚང་མ་ལ་ད་དེབ་རང་འདུག་བྱས་ནས་ཁོ་ཕྱག་ལས་གནང་དུས་སྒྲིག་གཞི་བཏང་ངེས་རེད་ཟེར་ནས་ཚང་མ་ངག་ཐོག་ལ་སུ་གང་མེད་དུས། དེ་འདྲའི་ཐོག་ནས་གཟིགས་བསྡད་ཡས་དང་སློབ་སྦྱོང་གནང་མཁན་ཡོད་ནས་ག་ཚད་སུ་གཟིགས་འདོད་ཡོད་པ་ཡིན་ནས་གཟིགས་ཐུབ་ཡས་ཀྱི་གནས་སྟངས་འདུག་ཟེར་ཡོད་དུས་ཙམ་པ། ད་ད་རིང་ངའི་སྐབས་སུ་བབས་པའི་ལས་འགན་དེ་སྒྲིག་འཛུགས་ག་རེ་ཟེར་རེད། སྒྲིག་གཞི་ཁག་ངོ་སྤྲོད་གནང་གི་རེད་གསུང་ཡས་ཅིག་ཡོད་རེད། ད་ཁག་དེ་ག་རེ་ག་རེ་ཡིན་མིན་དེ་ང་ཚོ་དེ་ཐོ་འགོད་འདྲ་བོ་ཞུས་བྱས་ནས་གང་ལྟར་དོན་ཚན་ཁག་ཐུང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 ་རེད། ད་དེ་གའི་རེད། རྒྱས་བཤད་མ་དགོས་པ་བྱས་ཚང་མས་མཁྱེན་བཞིན་པ་དང་། ད་ལྟ་ཕྱག་བསྟར་གནང་ནས་ད་ལོ་མང་པོ་ཕྱིན་ཚར་བ་དེ་གསལ་འདེབས་ཀྱི་ཚུལ་དུ་ལ་ངས་སྒྲིག་གཞི་དོན་ཚན་དྲུག་ཙམ་ཅིག་དང་། ཨ་ནི་དེ་ནས་རྩ་འཛིན་ལམ་སྟོན་ཞུ་བའི་ད་གལ་ཆེ་གི་ལས་རིམ་གཙོས་པའི་དུས་ཚོད་ག་དུས་ག་འདྲས་ག་རེ་གནང་དགོས་ཀྱི་ཡོད་མེད། སྐབས་དེའི་འོས་བསྡུའི་སྐབས་ལ་དེ་འདྲ་ཙམ་ཅིག་ངོ་སྤྲོད་ཞུ་ཡས་ལ། ད་ངས་སྒྲིག་གཞིའི་དོན་ཚན་ཁག་དེ་གང་བཀོད་སྒྲིག་གནང་པ་གཞིར་བཟུང་བྱས་བྱས་ནས་དེ་མར་སྙན་སེང་ཞུ་ཆོག་ཅེས་ཞུ་ཡས་ཡིན། ཨ་ནི་སྒྲིག་གཞི་དེ་ད་ངོ་སྤྲོད་ཞུ་ཡས་དེ་དང་པོ་དེ་ག་རེ་རེད་ཤག་ཟེར་ན། སྒྲིག་གཞི་དོན་ཚན་18པའི་གི་ད་ཕལ་ཆེར་དེ་ལྗགས་ཀློག་གནང་གི་རེད། ཚང་མ་དུས་ཚོད་དེ་རིང་པོ་ཞིག་ཆགས་ཀྱི་རེད། དེ་མ་དགོས་བྱས་ངས་གང་དྲན་པ་དེ་ཞུས་པ་ཡིན་ན། གསུམ་པའི་དགག་པ་དེ་མ་གསལ་བཤད་ཟེར་ནས་རེད། གསལ་འདེབས་ཞུ་ཡས་དེ་ལ་སྒྲིག་གཞི་དོན་ཚན་གསུམ་པའི་དགག་པ་དེ་ག་རེ་རེད། 18པའི་གསུམ་པའི་དགག་པ་དེ་ག་རེ་རེད་ཤག་ཞུས་པ་ཡིན་ན། འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་གསུང་ཡ་དེ་རེད་ཤག་ད་འདི་གི་མང་ཚོགས་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ལ། ཡིན་ནའི་གལ་ཆེན་པོ་རེད། ད་འདི་བྱེད་དགོས་རེད། འདི་གལ་ཆེན་དང་པོ་དེ་རེད་ཞུས་པ་ཡིན་ན། ཡང་འདི་ཐུགས་འཚབ་གནང་དགོས་ཡ་དེ་འདྲས་ཡོད་མ་རེད། ད་འདི་ངས་བྱས་ཡོད་ན་མེད་ན་བསམ་ནས། ད་ལྟའི་འདིའི་གནས་སྟངས་བལྟས་པ་ཡིན་ན། འདིའི་སྔོན་ལ་འོས་བསྡུ་ཆེན་མོ་ལྔ་སྔོན་ལ་གནང་ཚར་བ་སོང་ཙང་། ལམ་ལུགས་ད་རང་གི་འོག་ནས་ཚང་མ་འོས་བསྡུ་དེབ་སྐྱེལ་གནང་ དེ་འདྲས་བྱས་ནི་ད་འོས་ཐེངས་མ་ལྔ་ད་གཅིག་གཉིས་ཀྱི་གར་སོང་རེད། བླུགས་མ་ཐུབ་པ་བྱུང་ཡོད་ན་མ་ཤེས། མང་ཚོགས་ལ་གོ་སྐབས་དེ་ཐོབ་ཡོད་དུས་ཙམ་པ་ད་དེབ་སྐྱེལ་དེ་ག་འདྲས་བྱེད་དགོས་རེད། ག་པར་བྱེད་དགོས་རེད་ཞུ་ཡས་དེ་ལ་ད་ལྟའི་སྐབས་ལ་ས་གནས་འོས་བསྡུ་ལས་ཁང་ཡོད་ཡོད་པ་ཡིན་དུས་ཙམ་པ་ང་ཚོས་ངོ་སྤྲོད་ཙམ་བྱས་ཞུ་དགོས་མ་རེད་དེ། ཡིན་ནའི་དེབ་འགོད་བྱེད་ཀྱི་དུས་ཚོད་བྱེད་ཡོད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདི་དང་འབྲེལ་ནས་ང་ཚོ་ཁ་སང་རྒྱ་གར་ནང་ལ་གཞིས་ཆགས་ཁག་མང་པོ་ཅིག་ལ་འགྲོ་དུས། ད་ང་རང་ཚོ་འཁྲིས་ལ་རང་རེད། སོ་སོ་རང་གི་འོས་བླུགས་ནས་ག་འདྲ་ལོ་ལྔ་ཚན་ལྔ་ཕྱིན་ཚར་བ་རེད་དེ། ཁ་ཤས་ས་གནས་ཚོགས་ཆུང་དེ་མང་པོ་ཅིག་བརྗེ་པོ་ཐེབས་འགྲོ་གི་ཡོད་རེད། ཁག་ཅིག་སྔོན་མ་ནས་ད་ལྟ་བར་དུ་རྙིང་པ་ཞེ་པོ་དེ་འདྲས་ཀྱི་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་སྒྲིག་གཞི་སྔོན་མ་ཡོད་པ་དེ་ལས་ཁ་གསལ་པོ་མེད་པ་ཡིན་ན་ག་འདྲས་ཡིན་ན་ད་དུང་ཡང་དོགས་འདྲི་གནང་ཡས་གནང་མཁན་དཔེ་མང་པོ་འདུག་དེ་གཅིག་ག་རེ་རེད་ཟེར་ན་དེབ་འགོད་དེ་དང་འབྲེལ་བའི་རེད་ཤག་འོས་བསྡུའི་ཐོག་ལ་དེབ་སྐྱེལ་བྱེད་ཡས་དང་ཨ་ནི་འོས་བསྡུ་ག་དུས་བྱས་པ་ཡིན་ནའི་གི་ཨ་ནི་ཡང་དེབ་འགོད་རེད། ས་གནས་སོ་སོ་ལ་མིང་གཞུང་ཕུལ་དགོས་ཡས་ཀྱི་དེ་འདྲས་ཀྱི་སྒྲིག་གཞི་ཡོད་དུས་ཙམ་པ་དེབ་སྐྱེལ་དེ་ད་ད་ལྟའི་སྐབས་ཀྱི་སྒྲིག་གཞི་ལ་བལྟས་པ་ཡིན་དང་། ད་བཅའ་ཁྲིམས་ཀྱི་འོག་ནས་རེད། ད་ནང་བཞིན་འོས་བསྡུའི་སྒྲིག་གཞི་ནང་ལ་གསལ་བསྡད་པ་དེ་དེབ་སྐྱེལ་ཐེངས་གཅིག་མ་ཞིག་བྱེད་དགོས་མི་འདུག་འོས་བསྡུ་ཆེན་མོ་ད་དཔེར་ན་ལྔ་གནང་ཡོད་ན་དང་པོ་དེབ་སྐྱེལ་དེ་ག་པར་བྱས་ཡོད་ནའི་ཨ་ནི་འདི་ས་གནས་ད་ག་རང་གི་མི་ཡིན་པ་ལ་ངོས་འཛིན་གནང་ནས་གཅིག་བྱས་ཡོད་ན་ཨ་ནི་འོས་བསྡུ་ཆེན་མོ་ཐེངས་མ་ལྔ་ཕྱིན་ཡིན་ནའི་དེབ་སྐྱེལ་ཨང་གྲངས་གཅིག་གི་ཐོག་ནས་མ་གཞི་ཡང་སེ་ཡང་སེ་དེ་རྩ་བ་ཉིད་ནས་བྱེད་དགོས་མི་འདུག་བྱས་བྱས་ནས། དེ་གཅིག་ཞུ་ཡས་དང་། ད་དེབ་འགོད་གནང་ཡས་དེ་ས་གནས་སོ་སོ་ལ་སྔོན་མ་མིང་གཞུང་ཡོད་པ་དེ་མིང་གཞུང་ཨ་མ་དེ་ལ་གཞི་བཞག་ནས་ད་མི་མང་མཁྱེན་དགོས་ཡས་དེ་གས་སུ་ཆགས་ཡོད་རེད་ཟེར་ན་འདས་གྲོངས་ཕྱིན་པའི་རིགས་རེད། ད་ག་ནང་བཞིན་གཅིག་ཁ་ཤས་ཡིན་པ་ཡིན་ན་ཕྱི་རྒྱལ་ནས་ཡིན་ནའི་གས་ད་གང་ལྟར། ཆ་ཚང་ཅིག་གང་ལྟར་པཱ་སི་པོར་ཊི་ཡན་ཆད་ནས་མེད་པ་བཟོས་བྱས་ནས་གང་ལྟར་རྒྱ་གར་ནང་ལ་ཕྱིར་ལོག་གནང་བྱས་ནས་རྒན་འཁོགས་དེ་འདྲའི་ཕེབས་བྱས་ནས་ཨ་ནི་མཐའ་མ་དེ་བྱས་རྒྱ་གར་གྱི་ཁྲིམས་ལུགས་གཞི་བཟུང་ཡང་པཱ་སི་དང་བཞུགས་ཡས་ཐོག་ནས་དཀའ་ངལ་མེད་པ་ཡིན་ན་གཏན་འཇགས་ཨ་ནི་ས་གནས་གནས་སྤོ་ཡོང་པ་དེ་འདྲ་ཡོང་གི་ཡོད་རེད་དེ། གང་ལྟར་འོས་བསྡུའི་དེབ་སྐྱེལ་དེ་གཅིག་གནང་ཚར་ཡིན་ན་ག་པར་གནང་ཡོད་པ་ཡིན་ནའི་ཨང་གྲངས་ད་ག་རང་འཁྱེར་ནས་ཨ་ནི་འོས་བསྡུ་ཆེན་པོ་ལོ་ལྔ་ཚན་ལ་རེ་རེ་སླེབས་པའི་སྐབས་ལ་ཨ་ནི་ངའི་ཨང་གྲངས་འདི་ཡིན། ལྟ་ས་འདི་ད་ཡིན་གཅིག་མིན་གཅིག་རང་བཙན་ལག་དེབ་དེ་གི་རྒྱབ་དེ་ལ་གསལ་བསྡད་ཡོད་རེད་པ། དཔེར་ན་འོས་བསྡུའི་དེབ་སྐྱེལ་བྱས་ཡོད་ན་དེབ་སྐྱེལ་ག་དུས་བྱས་ཡོད་མེད་ག་པར་བྱས་ཡོད་མེད་ཨ་ནི་འདི་ག་རེ་ཟེར་དགོས་རེད། འོས་རྟགས་རྒྱབ་བྱས་བྱས་ནས་ཨ་ནི་ས་གནས་ཚོགས་ཆུང་གི་མཚན་རྟགས་ཡོད་པའི་གི་གང་ལྟར་དེབ་སྐྱེལ་ག་པར་བྱས་ནས་འདི་དེབ་སྐྱེལ་བྱས་ཡོད་གསུང་ཡས་ཅིག་འདི་རང་བཙན་ལག་དེབ་རྒྱབ་དཔྱ་ཁྲལ་ལག་དེབ་ཞུ་དགོས་རེད། འདི་ངས་ཁ་ནོར་བྱས་ནས་རང་བཙན་ལག་དེབ་འདི་མང་པོ་ཞུ་ཞུ་འདུག་འདི་ངས་ནས་ཕར་དགོངས་སེལ་ཅིག་ཞུས། ཨ་ནི་ནོར་བཅོས་གནང་རོགས་གནང་ཟེར་ངས་ལ་ཞུས་ནས་དྲག་ས་རེད། འདི་ང་ཚོ་ཕ་གིའི་རང་བཙན་ཚོགས་ཆུང་རང་བཙན་ཚོགས་ཆུང་ཟེར་དེ་རྒྱུན་དུ་ཁ་ནས་དོན་བསྡད་ཀྱི་ཡོད་དེ་དེ་དཔྱ་ཁྲལ་ལག་དེབ་མ་ཞུས་བྱས་རང་བཙན་ལག་དེབ་རང་བཙན་ཚོས་ཞུས་ཤོག་འདུག་འདི་ང་སྔོན་ནས་ཁ་ནོར་བ་ཡིན་ན་དགོངས་སེལ་ཞུས་པ་དང་སྦྲགས་ནས་གང་ལྟར་དཔྱ་ཁྲལ་ལག་དེབ་དེ་འོས་བསྡུ་གི་གནས་སྟངས་ལ་བལྟས་པ་ཡིན་ན། ད་ལག་ཆ་ཞུ་དགོས་རེད་པས། ཆ་རྐྱེན་གཟིགས་ས་དེ་ཨ་མ་དེ་ག་ད་པཱ་སི་པོར་ཊི་ག་རེ་ཡོད་མེད་ལ་མ་ལྟོས་པའི་མི་སེར་ག་རེ་ཡིན་མེད་ལ་མ་ལྟོས་པའི་གི་ག་ད་གཞི་རྩ་བཞག་ས་དེ་བོད་མི་གཅིག་གི་ངོ་བོ་མཚོན་ཡ་དེ་དཔྱ་ཁྲལ་ལག་དེབ་ཀྱི་དེ་ཆགས་ཀྱི་ཡོད་རེད། དཔྱ་ཁྲལ་ལག་དེབ་ལ་ཆ་བཞག་པ་ཡིན་ན་ད་སྔ་མོ་གནས་སྟངས་ཀྱི་ཐོག་ནས་སྒྲོམ་གཞི་གཅིག་གི་འོག་ནས་དཔྱ་ཁྲལ་ལག་དེབ་རྙིང་པ་ཁག་ཅིག་ཡོད་རེད་དེ། ད་ཕྱིས་སུ་ཚང་མ་ལ་དཔལ་འབྱོར་ལས་ཁུངས་ནས་བསྐྱར་བཅོས་གནང་བྱས་ནས་གང་ལྟར་ས་གནས་སོ་སོར་འཁོད་པའི་གི་གང་ལྟར་དཔྱ་ཁྲལ་ལག་དེབ་ཨང་གྲངས་འདི་མུ་མཐུད་བྱས་ནས་གང་ལྟར་ང་རང་ཚོ་ད་ལོ་མང་པོ་ཅིག་ལ་བཙན་བྱོལ་ནས་སླེབས་པ་ནས་ཞུས་ནས་འགྲིག་གི་མ་རེད། ཕལ་ཆེར་72ཚུན་ཆོད་དེ་ལ་ཨ་ནི་བོད་མི་གཅིག་གི་ངོ་བོ་མཚོན་དགོས་ཀྱི་ཡིན་ན། ལྟ་ས་དེ་ག་པར་རེད་ཟེར་ན་པཱ་སི་པོར་ཊི་ག་རེ་འདུག་གས་ལྟ་ས་དེ་ལ་གཞི་བཞག་གནང་ཐུབ་ཀྱི་ཡོད་མ་རེད། བོད་མི་གཅིག་ཡིན་དགོས་ཀྱི་ཡོད་ན་ཨ་ནི་དེ་དཔྱ་ཁྲལ་ལག་དེབ་དེ་གི་ཐོག་ནས་ཨང་གྲངས་ཀྱི་ཐོག་ནས་ད་ག་འདྲ་ངོ་བོ་མཚོན་ཡས་གཅིག་དང་། ཨ་ནི་ལྷག་པར་དུ་འོས་བསྡུ་གི་གནས་སྟངས་དེ་ད་ཚང་མས་མཁྱེན་གྱི་རེད། ང་རང་ཚོ་གི་ཨ་རིའི་མི་སེར་ཡིན་ནའི་རེད། སུད་སི་མི་སེར་ཡིན་ནའི་རེད། རྒྱ་གར་མི་སེར་ཡོང་གི་ཡོད་རེད་པ། དེང་སང་ང་ཚོ་སྔོན་མ་ཡིན་ན་བཙན་བྱོལ་ཟེར་དུས་རྒྱ་གར་མི་སེར་འཛུལ་མཁན་ཞེ་དྲག་དང་རྙོག་དྲ་དེ་གས་ཡོད་མ་རེད། བགྲོ་གླེང་ཡང་ཡོད་མ་རེད། ད་ཕྱིས་སུ་མང་པོ་ཅིག་ལ་ད་ང་ཚོ་སུ་ལ་ཡོད་མེད་ལ་མ་ལྟོས་པའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ནས་དགག་བྱ་ཡང་གནང་གི་ཡོད་མ་རེད། ཨ་ནི་དེ་རྒྱབ་སྐྱོར་ཡང་མ་གནང་པའི་ཐོག་ནས་གང་ལྟར་དོ་བདག་སོ་སོས་ཀྱི་རང་མོས་ཀྱི་ཐོག་ནས་ཐ་ན་རྒྱ་གར་གྱི་གནས་སྟངས་ལེགས་ཉེས་ཐོབ་ཐང་ཆེ་ཆུང་ག་རེ་རག་གི་ཡོད་མེད་ལ་མ་ལྟོས་པའི་གང་ལྟར་རྒྱ་གར་མི་སེར་མཚོན་གྱི་ཡོད་དུས་ང་རང་ཚོའི་སྐྱབས་བཅོལ་བའི་གནས་སྟངས་ཀྱི་ཐོག་ནས་དགོས་པའི་དབང་གིས་ཨ་ནི་མང་པོ་ཅིག་ལག་འཁྱེར་འདྲ་མ་འདྲ་ཞིག་བོར་ཏེ་བོད་མི་ཡིན་ཟེར་ཏེ་ང་མིན་ཟེར་ས་ཅིག་གསུང་མཁན་ཡོད་མ་རེད་ལ། ཨ་ནི་དཔྱ་ཁྲལ་ལག་དེབ་དེ་གི་ཐོག་ནས་གང་ལྟར་བོད་མི་ངོ་བོ་མཚོན་པ་ལ་དཔྱ་ཁྲལ་ལག་དེབ་དེ་མེད་དུ་མི་རུང་བ་ཅིག་ཡིན་པའི་ཆ་ནས་འོས་བསྡུའི་སྐབས་ལ་ཡིན་ནའི་རྩ་འཛིན་བྱེད་ས་གཙོ་བོ་དེ་གང་ལྟར་དཔྱ་ཁྲལ་ལག་དེབ་རང་གཞི་བཞག་པ་རེད། མ་གཞི་ཁོ་བོད་པ་མ་རེད་ཟེར་མཁན་འདྲ་བོ་ཁོ་གཅིག་རྒྱལ་ཁབ་ཀྱི་མི་སེར་རེད་ཟེར་དེ་འོས་བསྡུ་ལས་ཁུངས་ཀྱིས་ཕལ་ཆེར་འབྲེལ་མེད་འདྲ་བོ་ཅིག་གནང་བྱས་ནས་གང་ལྟར་དཔྱ་ཁྲལ་ལག་དེབ་དེ་གཞི་རྩ་བཞག་ས་སྔས་མ་ནས་འདི་འདྲ་རེད་ཤག་ད་ལྟའི་སྐབས་ལ་ད་ག་རང་བསྡད་ཡོད་རེད། ཨ་ནི་འདིའི་རྒྱབ་དེ་ལ་ཨ་ནི་འོས་བསྡུ་གི་དེབ་སྐྱེལ་གནང་ཡོད་དམ་མེད། ཨ་ནི་འདི་ཙམ་མ་ཟད་པའི་གི་གང་ལྟར་དེབ་སྐྱེལ་བྱས་ཨང་གྲངས་ཅིག་ཁྱེར་པར་ཅིག་སྦྱར་ང་འདི་མི་སེར་ཡིན་གསུངས་ན་འགྲིག་གི་མ་རེད། ཁོ་ལོ་རེ་ལོ་རེ་དཔྱ་ཁྲལ་ཆ་ཚང་གཙང་འབུལ་ཟིན་པ་ཅིག་དགོས་ཀྱི་ཡོད་དུས་ད་ལོ་འདྲ་བོ་ཆགས་པ་ཡིན་ན། ཨ་ནི་དབུས་འོས་བསྡུ་ལས་ཁང་ནས་གང་ལྟར་ས་མཚམས་འདྲ་བོ་གཏན་འབེབས་གནང་ཡ་དེ་2026སྤྱི་ཟླ་3པའི་ཚེས་31ཟེར་དུས་ཙམ་པ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་25དང་26གི་ལོའི་སྲིད་སྤྱི་ཟེར་དུས་ཙམ་པ་ད་འདི་རྒྱལ་ཁབ་འདྲ་མི་འདྲ་གི་ནང་ལ་ལོ་འཁོར་གྱི་ག་རེ་ཟེར་རེད་རྩིས་ལོ་ཞུ་གི་རེད། ང་ཚོ་དེ་ན་ཨ་ཀའུན་ཊིང་ཡར་ཡིན་ན་ཅིག་ཞུ་གི་འདུག་ཨ། རྒྱ་གར་འདྲ་བོ་བྱས་ན། ལོ་ལྟར་སྤྱི་ཟླ་4པའི་ཚེས་1ནས་ཨ་ནི་གཞུང་མང་ལོའི་གི་སྤྱི་ཟླ་3པའི་ཚེས་31བར་དུ་ལོ་འཁོར་གཅིག་རྩིས་གནང་གི་ཡོད་ཙང་མང་པོ་ཞིག་དེའི་སྒང་ལ་འགྲོ་གི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་སྐབས་ལ་འདིའི་རྩིས་སྟངས་འདི་ལས་སྐུ་ངལ་ཏོག་ཙམ་ཡོད་ས་རེད་དེ་ཡོད་མེད་ལ་མ་ལྟོས་པའི་ང་ཚོས་གང་ལྟར་འོས་བསྡུ་གི་ལས་རིམ་འདི་ལ་མང་པོ་ཅིག་གིས་མཉམ་ཞུགས་བྱེད་ཐུབ་ཡས་ཀྱི་ཆེད་དུ་ལ། སྤྱི་བཏང་གསར་འགོད་གསལ་བསྒྲགས་ཞུས་པ་དེ་2026གི་སྤྱི་ཟླ་3པའི་ཚེས་31བར་དུ་དཔྱ་ཁྲལ་ལག་དེབ་གཙང་འབུལ་ཟིན་པ་ཅིག་ལ་མ་གཞི་ད་འོས་བསྡུ་གི་དེབ་སྐྱེལ་གནང་མཁན་ཚོས་ཀྱི་དེབ་སྐྱེལ་ཡིན་ནའི་འདྲ་ད་ག་ནང་བཞིན་དངོས་སུ་འོས་བླུགས་པའི་སྐབས་ལ་འདི་ཆ་ཚང་ཅིག་གཙང་འབུལ་ཟིན་པ་ཅིག་ངེས་པར་དུ་དགོས་ཀྱི་ཡོད་པ། འདིའི་ཆ་རྐྱེན་འདི་དང་ཨ་ནི་དེབ་སྐྱེལ་སྔས་མ་ནས་ཡོད་པ་ཡིན་ན་ད་ལོ་གནང་དགོས་ཡས་ཡོད་མ་རེད། ད་ང་རང་ཚོ་དེ་བཞུགས་མཁན་ཚང་མ་དེབ་སྐྱེལ་ཡོད་ཡོད་པ་རེད་བསམ་གྱི་ཡོད། ཡིན་པ་ཡིན་ནའི་ད་སོ་སོས་གཏན་འཇགས་བྱས་ནས་འོས་བསྡུ་གི་དེབ་སྐྱེལ་སང་ཉིན་ཕར་འོས་བླུགས་དུས་ཁུངས་སྐྱེལ་གནང་དགོས་ཀྱི་ཡོད་དུས་ས་གནས་འོས་བསྡུ་ཚོགས་ཆུང་ལ་བརྟེན་བྱས་ནས་འོས་བླུགས་ཡས་ཀྱི་ཐོབ་ཐང་མིང་གཞུང་ནས་སྔས་མ་ནས་ཡོད་པའི་ཐོག་ལ་སོ་སོས་ཡིན་ནའི་རྒྱབ་ལ་དེབ་སྐྱེལ་དེ་ཚོ་ཡོད་དམ་མེད། དེ་ཚོ་ད་ཡོད་ཡོད་པ་ད་ང་ཚོས་གས་ད་ག་རང་རེད་བསམ་གྱི་འདུག་གང་ཡིན་ཟེར་ན་འོས་མང་པོ་ཅིག་བླུགས་གནང་ཚར་བ་ཨ་ནི་ཐེངས་གཅིག་མ་ཞིག་བྱེད་མ་དགོས་དུས་སྔས་མ་བླུགས་ཡོད་ན་དེབ་སྐྱེལ་ཡོད་ཡོད་པ་རེད། ཨ་ནི་བསྐྱར་དུ་དེབ་སྐྱེལ་གནང་དགོས་མ་རེད། ད་ཡིན་པ་ཡིན་ན་གས་ཐེ་ཚོམ་ཡོད་པ་ཡིན་ན་ས་གནས་འོས་བསྡུ་ལ་བྱས་ནས་གང་ལྟར་སོ་སོའི་ཨང་གྲངས་དེ་ཕ་གིར་འཁོད་འདུག་མི་འདུག་འདི་འདྲ་གཟིགས་གནང་ནས་གས་ཡང་གཟིགས་མ་ཆོག་པ་འདི་འདྲ་གས་ཡོད་མ་རེད། ཁོ་གཏན་འཇགས་བྱས་ནས་མ་གཞི་སང་ཉིན་འོས་བླུགས་དུས་ཙམ་པ། སྔས་མ་དེབ་སྐྱེལ་བྱས་འདུག་མི་འདུག་ལྟ་ཡ་དེ་ཡོད་ཡོད་པ་ཡིན་ན་ས་གནས་འོས་བསྡུ་ནས་ཡིན་པ་ནས་ད་ལོ་དེབ་སྐྱེལ་བྱས་མི་འདུག་གང་ཡིན་ཟེར་ན་ས་གནས་མང་པོ་ཅིག་ནས་འདི་དྲི་བ་མང་པོ་སླེབས་ཡ་དེ་ས་གནས་འོས་བསྡུ་ཚོགས་ཆུང་དེ་ཚོ་བརྗེ་པོ་བརྒྱབ་དུས་ཙམ་པ་ཨ་ནི་དེ་མགོ་འདྲ་བོ་ཚོས་ཀྱི་ཡོད་ས་མ་རེད། ད་སྔས་མ་གི་འོས་བསྡུ་གི་ཚོགས་མི་ནང་ལ་ཞུགས་མ་མྱོང་ཀྱོག་ཅིག་ད་ལོ་ཚོགས་གཙོ་འཁེལ་བ་ཡོང་སྲིད་ཀྱི་རེད་བ། བྱས་ཙང་འདི་འདྲའི་སྐབས་ལ་ད་ཡང་འོས་བསྡུའི་དེབ་འགོད་བྱེད་དགོས་རེད། དེབ་འགོད་བྱེད་དགོས་ཟེར་ང་ཚོའི་ལས་རིམ་འདི་ཚོའི་ནང་ལ་ཡོངས་གྲགས་ཀྱི་གསལ་བསྒྲགས་དང་ད་ག་ནང་བཞིན་རྩ་འཛིན་ལམ་སྟོན་མང་པོ་ཞིག་བཏང་དུས་ད་ཡང་མགོ་ནས་དེབ་སྐྱེལ་བྱེད་དགོས་རེད་པས་ཟེར་ཡ་འདྲ་བོ། ད་ག་ནང་བཞིན་ས་གནས་གཞན་དག་ནས་མི་དེ་འདྲས་ང་ཚོ་ལ་དེབ་སྐྱེལ་དེབ་འགོད་བྱེད་རོགས་བྱེད་ལབ་ཀྱི་འདུག་འདི་ཆོག་གི་རེད་པས་ཟེར་ཡ་འདྲ་བོ། དྲི་བ་དཔེ་མང་པོ་རེད་ཤག་ཨ་ནི་ས་གནས་ག་བ་ག་ས་ནས་ཡིན་དུས་དེའི་རིགས་དེ་ང་ཚོས་གསལ་ཁ་སྟོན་ཡ་ཆེད་དུ་དེབ་སྐྱེལ་དེ་གཅིག་མ་ཞིག་བྱེད་དགོས་མ་རེད། ཨ་ནི་ས་གནས་གཞན་པ་གཅིག་ནས་ཡིན་ནའི་དེབ་སྐྱེལ་གཅིག་མ་ཞིག་བྱེད་མ་དགོས་དུས་རྒྱ་གར་ལ་ཡིན་པ་ཡིན་ནའི་ལྷོ་ཕྱོགས་བེ་ལ་ཀུ་པེ་ནས་དེབ་སྐྱེལ་གནང་ཡོད་ན་ད་ད་ལྟ་འོས་བླུགས་པའི་སྐབས་ལ་རྡ་རམ་ས་ལ་ལ་ཡོད་པ་ཡིན་ན། དེབ་སྐྱེལ་སྔས་མ་བེ་ལ་ཀུ་པེ་ལ་ཡོད་པ་དེ་བསྟན་གནང་བྱས་ནས་འདི་མིང་གཞུང་དེ་རྡ་རམ་ས་ལ་ནང་ལ་འབྲི་རོགས་གནང་། ས་གནས་འོས་བསྡུ་ཚོགས་ཆུང་ལ་མཚོན་ནས་ཨ་ནི་འོས་དེ་བླུགས་ཆོག་གི་ཡོད་རེད། བྱས་ཙང་འདིའི་རིགས་དེ་ག་རེ་བྱེད་དགོས་རེད་ཟེར་ན་རྡ་རམ་ས་ལ་གི་མིང་གཞུང་ཡོད་བསྡད་པ་དེའི་སྒང་ལ་ད་ལོ་ཕྱི་ནས་མི་གསར་པ་ཅིག་སླེབས་ནས་ཨ་ནི་མིང་གཞུང་དེ་ཡར་དེབ་འགོད་གནང་འོས་བསྡུའི་ཐོབ་ཐང་དེ་ཆ་ཚང་ཕུལ་དགོས་ཀྱི་རེད། དེ་གང་ཡིན་ཟེར་ན་དེབ་སྐྱེལ་གཅིག་མ་ཞིག་བྱེད་དགོས་ཀྱི་མེད་དུས་ག་བ་བྱས་ནས་འགྲིག་ཡས་ཅིག་ད་ ད་ལྟའི་སྐབས་ལ་སྒྲིག་གཞི་དེ་འདི་ཆགས་བསྡད་ཡོད་རེད། ཡང་རྣམ་པ་ཚོའི་གི་ནང་མིའི་ནང་ལ་ཡིན་ནའི་སོ་སོ་རང་ད་ཏག་ཏག་ཡོད་དེ་ཡང་ནས་ཕྱི་ནས་ཕེབས་བསྡད་པ་འདི་འདྲས་དང་། ཨ་ནི་དེབ་སྐྱེལ་གསར་པ་གསར་རྐྱང་འདི་སུ་གནང་དགོས་ཀྱི་རེད་ཟེར་ན། ཨ་ནི་ཡིན་གཅིག་མིན་གཅིག་ད་ལོ་ལོ་18་སོན་པ་དེ་འདྲས་ཡིན་ན་དེ་སྔ་འོས་བསྡུ་གི་ཐོབ་ཐང་རྩ་བ་ཉིད་ནས་རག་མེད་པ་དེ་ཐག་ཆོད་པ་རེད། གང་ཡིན་ཟེར་ན་འོས་བསྡུ་སྒྲིག་གཞི་ནང་ལ་ལོ་18་ཧྲིལ་པོ་ལོན་པ་ཅིག་ལ་མ་གཞི་འོས་བསྡུ་བྱེད་ཀྱི་ཐོབ་ཐང་དེ་གསལ་མེད་དུས་ཙམ་པ་དེ་སྔ་ད་འོས་བླུགས་མ་མྱོང་པ་ལོ་18་མ་ལོན་པ་མང་པོ་ཅིག་ཡོད་སྲིད་ཀྱི་རེད། ཨ་ནི་ད་ལོ་འོས་བླུགས་པའི་སྐབས་ལ་སོ་སོ་དེ་དེབ་སྐྱེལ་ཞུ་དགོས་ཡ་ཅིག་ཆགས་ཡོད་ན་ད་འདི་ངེས་པར་དུ་དེབ་སྐྱེལ་ས་གནས་འོས་བསྡུ་ཚོགས་ཆུང་བཅར་བྱས་ནས་ང་དེབ་སྐྱེལ་བྱེད་རོགས་གྱིས་བྱས་ནས་གང་ལྟར་ཨང་གྲངས་འདི་ཨ་ནི་ཁ་སོ་རེ་དཔྱ་ཁྲལ་ལག་དེབ་ཀྱི་རྒྱབ་ལ་ཨ་ནི་དེབ་སྐྱེལ་གྱི་ཨང་གྲངས་འདི་འདུག་སེ་སྤྲད་པ་ཡིན། དམ་ཕྲུག་ས་གནས་ནས་འདུག་སེ་སྐྱོན་གྱི་རེད། བྱས་ཙང་འདི་གཅིག་བྱས་ཚར་བ་ཡིན་ན་ཨ་ནི་མ་འོངས་པ་ལ་འདི་བྱེད་འོང་མ་རེད། ག་པར་འགྲོ་བ་ཡིན་ནའི། འོ་འདི་ད་དེ་བ་དཀའ་ངལ་གཅིག་བྱས་ན་མེད་འགྲོ་དེ། ད་དུང་ཐེ་ཚོམ་དེ་འདྲས་ཀྱི་མི་རེ་ངོ་རེ་གི་སོ་སོའི་ནང་མི་གི་དེབ་འགོད་གནང་དགོས་ཡ་ལ་སོགས་པ་ཡིན་པ་ཡིན་ན་ལོ་18་ལོན་ད་ཧྲིལ་པོ་ལོན་པ་དེབ་འགོད་མ་བྱས་པ་ཡོད་པ་ཡིན་ན་ད་ལོ་ངེས་པར་དུ་གནང་དགོས་རེད། དེ་ཡིས་ད་ད་ལོ་ཟེར་དུས་ཙམ་པ་ལས་རིམ་དེ་གས་དང་དུས་ཚོད་མང་པོ་ཞིག་གཏན་འབེབས་ཡོད་རེད། དེའི་ནང་ལ། ད་གང་ལྟར་ས་གནས་ནས་རྩ་འཛིན་ལག་བསྟར་གནང་དགོས་པ་རེད། མ་གཞི་ད་ཡང་འོས་བསྡུ་དེབ་འགོད་བྱེད་ཀྱི་དུས་ཚོད་འདིར་ཆ་བཞག་པས་ན་ང་ཚོ་ཁ་སང་ཕྱི་ཟླ་10་པའི་ཚེས་1་ལ་དམ་འབུལ་བྱས་པ་ནས་བཟུང་ནས་ད་ལྟ་བར་དུ་ལས་ཀ་བྲེལ་བ་ཚ་པོ་ཞེ་པོ་ཅིག་འདི་ག་རེ་ཟེར་ན་འདི་གའི་གང་ག་སྒྲོམ་གཞི་བཟོ་ཡས་དང་། ཨ་ནི་ཐག་བཅད་ནས་ཨ་ནི་མཐའ་མ་ཚེས་པ་10་པའི་ཚེས་པ་7་ཉིན་མོ་འདི་ད་འདི་འོས་བསྡུ་འདི་རྙོག་དྲ་ཚ་པོ་སོང་ཙང་ཕྱི་གསལ་ནང་གསལ་བཟོ་དགོས་ཡ་དེ་མང་ཚོགས་ལ་གལ་ཆེན་པོ་གཅིག་དེ་ཨང་དང་པོ་ད་ལས་གཞི་དང་པོའི་བཟོ་འདྲ་ཅིག་རེད་ཤག་བྱས་ཙང་འདི་འདྲས་ཀྱི་ཐོག་ནས་ཕྱི་ཟླ་10་པའི་ཚེས་7་ཉིན་མོ་འདི་ཨ་ནི་ག་རེ་ཟེར་དགོས་རེད། བོད་སྐད་ཐོག་ནས་རེད། ད་ག་ནང་བཞིན་ཨིན་ཇིའི་ཐོག་ནས་རེད། ད་ག་ནང་བཞིན་ཧིན་དིའི་ཐོག་ནས་གང་ལྟར་སྐད་ཡིག་གི་གསུམ། ཡིན་པ་ཡིན་ནའི་གས་ད་སྒོ་སྤྱི་པའི་ལས་རིམ་ཅིག་ཡོད་དུས་ཙམ་པ་འབྲེལ་ཡོད་ཚང་མས་ཀྱི་ཡང་མ་གུ་ཡངས་འདྲ་བོ་ཞིག་གནང་བྱས་ནས་ཨ་ནི་ད་ལོ་གཅིག་ད་ལྟའི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་འདི་ལས་རིམ་ལ་དོ་ཕོག་འགྲོ་མ་ཕོག་བྱས་བྱས་ནས་ཨ་ནི་སྔར་རྒྱུན་གཞི་བཞག་གི་གང་ལྟར་ལས་རིམ་འདི་ག་དུས་ཚར་དགོས་ཀྱི་ཡོད་ན་སྔ་མའི་གི་ད་ཁྲིམས་དང་སྒྲིག་གཞི་ལམ་ལུགས་སྲོལ་འདི་འདྲས་ཀྱི་འོག་ནས་གང་ལྟར་སྤྱི་པའི་འདི་ལ་དོ་ཕོག་འགྲོ་མ་དགོས་ཡ་ལ། ད་ཁོང་རང་ཚོ་ཟླ་བ་ཁ་ཤས་ཅིག་ཕྱག་ལས་མུ་མཐུད་བྱས་ནས་གནང་མ་ཐུབ་པ་ཡིན་ནའི་གས་ལས་རིམ་ད་ག་རང་བཞག་ན་འགྲིག་གི་འདུག་བྱས་ནས་དངོས་གནས་དགོངས་པ་ཆེ་བཞེས་གནང་བཞག་བྱས་ཙང་འདི་འདྲས་ཀྱི་ཐོག་ནས་ང་ཚོའི་གསར་འགོད་ཀྱི་གསལ་བསྒྲགས་ཀྱི་ལམ་ནས་ཡིན་ནའི་ད་མང་ཚོགས་ཀྱིས་མཁྱེན་དགོས་ཡ་ཅིག་རེད། མཁྱེན་ད་མཁྱེན་དགོས་པ་དེ་མཚམས་རེ་ཡང་དོ་སྣང་མེད་པའི་དབང་གིས་ག་རེ་བྱུང་གི་ཡོད་མེད་ཅིག་བྱེད་དུས་དེ་ཚོ་མང་ཚོགས་ལ་གལ་ཆེན་པོ་མ་རེད། ཕ་གིའི་ལས་རིམ་སྒྲིག་མཁན་ལ་གལ་ཆེན་པོ་རེད། ད་ནང་བཞིན་ཁྲིམས་དང་སྒྲིག་གཞི་ལ་ཐུག་པ་ཡིན་ན་འགལ་ཟླ་ཕྱིན་མེད་འགྲོ་བསམ་བསམ་འདྲ་བོ་དང་ག་རེ་བྱས་ནས་འགྲིག་གི་ཡོད་པའི་བཟོ་འདྲ་དེ་འདྲ་གི་གནས་སྟངས་མ་རེད་དེ། དེ་འདྲ་ཅིག་བྱུང་ཡོད་རེད། བྱས་ཙང་བྱུང་བ་དེ་མཁྱེན་གྱི་ཡོད་རེད། ད་སྤྱི་འཐུས་ད་རིང་འཁྱུར་པ་ཡིན་ན་ནམ་རྒྱུན་གྱི་དུས་ཚོད་དེ་ལ་འཁྱུར་གནང་གི་ཡོད་རེད་དེ། ལོ་ལྔ་ཆ་ཚང་གོ་སྐབས་འདྲ་བོ་ཞུ་ཡས་ཀྱི་གོ་སྐབས་བྱུང་ཡོད་རེད་པས་ཟེར་ན་དངོས་སུ་ཡོང་གི་མེད་དུས་ཨ་ནི་ཁོ་རང་ཚོས་ཀྱི་ཚང་མས་ཀྱི་རྒྱུན་ལས་ཀྱི་ཐོག་ནས་མོས་མཐུན་གནང་བའི་ཐོག་ནས་ཨ་ནི་ང་ཚོས་ཡིན་ནའི་འོས་བསྡུ་ལས་ཁུངས་ཀྱི་གསར་འགོད་གསལ་བསྒྲགས་གནང་བའི་སྐབས་ལ་བྱེད་དུས་ད་ལོའི་སྤྱི་འཐུས་རྣམ་པ་ཚོས་ཀྱི་གང་ལྟར་འདིའི་ཐོག་ལ་དགོངས་བཞེས་ཧ་ལས་པའི་གི་དགོངས་པ་ཆེ་བཞེས་གནང་བྱས་ནས་ཨ་ནི་ཁོ་ལས་རིམ་དུས་ཐོག་ལ་ཕེབས་ཐུབ་ཡས་ལ་དཔེ་མ་སྲིད་པའི་དགོངས་པ་ཆེན་པོ་བཞེས་རོགས་གནང་སོང་། འདི་ལ་འོས་བསྡུ་ལས་ཁུངས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡོད་ཟེར་ནས་གསར་འགོད་ཀྱི་གསལ་བསྒྲགས་ལམ་ནས་ཡིན་ནའི་རེད་ད། འདུག་སེ་ཐུགས་རྗེ་ཆེ་ཞུས་པ་འདི་འདྲའི་བྱུང་ཡོད་རེད། ད་འདི་མཁྱེན་རྟོགས་ཙམ་ཡིན་རེད་པ། མི་ཤེས་དེ་འོས་བསྡུའི་སྒྲིག་གཞི་དང་འབྲེལ་བ་ཆགས་ཀྱི་འདུག་ལབ་ཡིན་ནའི་མ་འགྲིག་ཡས་མི་འདུག་གང་ཡིན་ཟེར་ན་ལོ་ལྔ་མ་ཚང་གོང་ནས་ང་ཚོས་ཀྱི་བརྗེ་པོ་རྒྱབ་པའི་བཟོ་འདྲ་ཆགས་ཀྱི་ཡོད་རེད་དེ། ཨ་ནི་དེ་ཡང་དེ་འགྲེལ་བཤད་མ་ཞུས་པ་ཡིན་ནའི་ཁོ་སྒྲིག་གཞི་དང་འབྲེལ་བ་མི་འདུག་ཞུས་པ་ཡིན་ནའི་ཞིབ་ཞིབ་མངོན་གསལ་ཐུབ་ཀྱི་མ་རེད་དེ། ད་འདུག་སེ་དྲན་པ་སོང་ཙང་ཨ་ནི་ཞུ་སྤྲོད་ལ་འདུག་སེ་དུས་ཚོད་ནས་དགོངས་དག་ཞུ་ཡས་བྱས། དེ་ནས་ད་དེབ་འགོད་ཀྱི་ཚུལ་དེ་ལ་ད་གལ་ཆེ་ཤོས་དེ་མཐའ་མའི་གི་ད་ལྟ་ཞུས་པ་ནང་བཞིན་སྤྱི་ཟླ་11་པའི་ཚེས་8་བར་དུ་དང་པོ་གསར་འགོད་གསལ་བསྒྲགས་ཀྱི་ལམ་ནས་འདི་བར་དུ་དེབ་འགོད་ཟིན་དགོས་རེད་ཞུས་ཡོད་རེད། ད་ཡང་འདིའི་གི་ཐོག་ནས་ བཅའ་ཁྲིམས་ཡིན་ནའི་རེད། ག་པར་བལྟས་པ་ཡིན་པ་ཡིན་ནའི་འདི་བྱེད་དུས་ཙམ་པ་ད་དཔེར་ན་ད་ལོ་ལོ་18་ལོན་པ་ཅིག་ལ་མི་གསར་པ་ཅིག་ལ་དེབ་སྐྱེལ་བྱེད་ཡས་ཀྱི་ཐོབ་ཐང་འདི་དུས་ཐོག་ལ་ཕུལ་ཐུབ་ཡས་ཆེད་དུ་ལ་ཉི་མ་15་ཅིག་ཕར་འགྱངས་གནང་ནས་ཨ་ནི་ས་གནས་འོས་བསྡུ་ལས་ཁུངས་རྣམ་པ་ཚང་མས་མཁྱེན་གྱི་རེད། མཐའ་མའི་དུས་ཚོད་དེ་ཉི་མ་15་ཅིག་ཚེས་པ་8་ནས་འགྱངས་ནས་བརྒྱད་པའི་23་བཟོས་ཡོད་དེ། ཨ་ནི་འདི་གི་ཡང་ད་ད་ལྟའི་སྐབས་ལ་ས་གནས་ཁག་མང་པོ་ཅིག་གི་རང་བཙན་ལག་དེབ་དཔྱ་ཁྲལ་ལག་དེབ་དང་འབྲེལ་བའི་ཐོག་ནས་དཔལ་འབྱོར་ལས་ཁུངས་ཀྱི་ཡིན་ནའི་ཕ་གིར་ཅིག་དཔྱ་ཁྲལ་ལག་དེབ་ཕུལ་བ་གང་ཞིག་ཅིག་ལ་ཨ་ནི་དེབ་རག་མ་སོང་གསུང་ཡས་དེ་ད་ས་གནས་ག་བ་ག་སར་འདི་འདྲས་ཡོད་ས་རེད་བ། ཕྱི་རྒྱལ་ཡིན་ནའི་འདྲ་རྒྱ་གར་ཡིན་པ་ཡིན་ནའི་རེད། གཞིས་ཆགས་ཁག་ཚང་མའི་ནང་ལ་ད་ལྟའི་གི་གནས་སྟངས་འདི་ལ་དཔལ་འབྱོར་ལས་ཁུངས་ནས་རང་བཙན་ལག་དེབ་བསྐྱར་བཅོས་ཡིན་པ་ཡིན་ནའི་འདྲ་གསར་བཟོ་ཡིན་པ་ཡིན་ནའི་འདྲ་གང་ཡོད་པ་འདི་ས་གནས་སོ་སོར་ཆ་ཚང་ཅིག་ཕྱིར་སློག་གནང་དགོས་ཀྱི་ལོ་རྒྱུས་ཅིག་འདི་འདྲས་ཅིག་གསུང་གི་འདུག་འདི་ག་རེའི་ཆེད་དུ་ཕྱིར་སློག་གནང་དགོས་རེད་ཟེར་ན། ད་ཚང་མས་ཀྱི་འོས་བསྡུའི་ཆ་ཤས་ལེན་ཐུབ་ཡས་ཀྱི་ཆེད་དུ་ལ། སོ་སོ་ལ་དཔྱ་ཁྲལ་ལག་དེབ་འདི་མེད་པ་ཡིན་ན་ད་དེབ་སྐྱེལ་གྱི་ཁུངས་སྐྱེལ་བྱེད་ཡས་ལ་སོགས་པ་ད་ག་ནང་བཞིན་དེབ་སྐྱེལ་གསར་པ་བྱེད་ཡས་ལ་སོགས་པ་འདི་ལག་ཆ་གཙོ་བོ་འདི་ཡིན་དུས་འདི་འདྲའི་གི་རྒྱུ་མཚན་བྱས་ནས་ཆ་ཚང་མ་ས་གནས་སོ་སོ་ལ་དཔྱ་ཁྲལ་ལག་དེབ་འདི་གའི་གང་ལྟར་གནས་སྟངས་ག་རེ་ཡོད་མེད་ལ་མ་ལྟོས་པའི་ཆ་ཚང་ཅིག་མར་ཕྱིར་སློག་གནང་དགོས་རེད་གསུང་ཡས་ཅིག་དེ་འདྲས་ཞིག་འདུག་དེ་དེ་འདྲས་ཅིག་གི་འོག་ནས་ཡང་ཕྱི་རྒྱལ་ས་ཁག་ཁ་ཤས་ཅིག་ནས་ད་ལྟ་དེབ་འགོད་བྱེད་ཡས་དེ་སྤྱི་ཟླ་10་པའི་ཚེས་28་བྱས་དེ་ནས་ད་ལོ་18་ཟིན་པ་ཁག་ཅིག་དེ་བརྒྱད་པའི་23་ལ་ད་ལོ་18་ལོན་གྱི་ཡོད་པ་ཡིན་ན་འདི་ལ་གཞི་བཞག་ནས་འོས་བསྡུའི་ནང་ལ་མཉམ་ཞུགས་གནང་ཐུབ་ཡས་ཀྱི་ཆེད་དུ་ལ་11་པའི་23་བཟོས་བསྡད་སྡོད་པ་འདི་ཡང་ད་ཕྱི་རྒྱལ་ཁག་ནས་དཔལ་འབྱོར་ལས་ཁུངས་ནས་དེབ་དེ་ཚོ་ཚུར་སློག་ཡོད་ཟེར་གྱི་འདུག་སྟེ། འདྲ་བ་ཏོག་ཙམ་ཅིག་འགོར་ས་རེད། ཨ་ནི་23་གྱི་ནང་ཚུད་ལ་དེབ་དེ་གའི་ཚུར་སླེབས་ས་མ་རེད། ད་དུང་ཡིན་ནའི་བཀའ་འགྱངས་གནང་རོགས་གནང་། དེ་འདྲས་ཀྱི་འབོད་སྐུལ་ཞུ་མཁན་ཁག་ཅིག་བྱུང་སོང་སྟེ། ད་ང་ཚོས་འདུག་ཟེར་ན་དེ་ལས་རིམ་དེ་ཟླ་བ་གཅིག་ནང་ལ་མ་ཚར་ཡ་ཅིག་མ་རེད་བསམ་པ་ཡིན་ནའི་ད་འདི་བཀའ་འགྱངས་གནང་ན་འགྲིག་གི་འདུག་མི་འདུག་ཡང་ཁྲིམས་དང་སྒྲིག་གཞི་ལྟ་དགོས་རེད་ཤག་དེ་འདྲས་ལྟ་དུས་ཉི་མ་14་ཡོད་མ་རེད། ད་འདི་ཡང་རྣམ་པ་ཚོ་འབྲེལ་བ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པའི་ད་གསར་པ་དེབ་སྐྱེལ་བྱེད་མཁན་ཡོད་ན་མ་གཞི་འདི་དེབ་འགོད་དེ་ལ་ཞེ་པོ་ཅིག་དཀའ་ངལ་ཅིག་འཕྲད་ཅིག་ཨ་ཡིན་ན་བསམ་བསམ་འདྲ་ཅིག་ད་ང་ཚོས་འདི་གསལ་བཤད་ཞུས་བྱས། དེ་ནས་སྒྲིག་གཞི་དོན་ཚན་19་པ་འདི་ལ་འོས་འཕེན་པ་དབང་པོ་སྐྱོན་ཅན་དང་ཡིག་རྨོངས་ལ་རོགས་རམ་གནང་ཕྱོགས་སྐོར་ཅིག་རེད་ཤག་འདི་ག་རེ་ཞུ་དགོས་རེད་ཟེར་ན། ད་ང་ཚོ་འོས་བསྡུ་གནང་པའི་སྐབས་ལ་ད་སྔོན་འགྲོའི་གི་འོས་ཤོག་བླུག་ཡས་གཅིག་དང་དངོས་གཞི་གི་འོས་ཤོག་བླུག་ཡས་གང་ལྟར་ཉི་མ་རིང་ཐུང་ལ་མ་ལྟོས་པའི་ཉི་མ་གཉིས་ཀྱི་ད་གང་ལྟར་ཕྱག་ལས་ཡིན་ནའི་བཞག་བྱས་ནས་འོས་བསྡུའི་ཁེ་ཕན་བཞེས་རོགས་གནང་ཞུ་ཡས་དེ་ད་ང་ཚོས་འབོད་སྐུལ་དང་དྲན་གསོ་འདུག་ཞུ་དགོས་རེད། བྱས་ཙང་དེའི་ཐོག་ནས་ད་མང་པོ་ཅིག་ཕེབས་དགོས་རེད་ཞུ་དགོས་རེད། ཐོབ་ཐང་ཡོད་པ་ཧ་གོ་དགོས་རེད། མང་པོ་ཅིག་ད་དངོས་གནས་རྒྱལ་བ་རིན་པོ་ཆེས་དམངས་གཙོ་གསོལ་རས་གནང་གི་ཡོད་རེད། ད་འདི་ལ་ང་ཚོ་རྩ་ཆེན་པོ་རེད་ཟེར་ནས་ཡིན་ན་རྒན་གོག་ཡིན་ནའི་གོམ་པ་རྒྱག་མ་ཐུབ་ནས་འོས་བླུག་ག་ཕེབས་ཐུབ་པ་གནང་ཡས་དང་ཨ་ནི། འདི་འདྲས་ཀྱི་གནས་སྟངས་ཅིག་ཡོད་དུས་ཙམ་པ་ད་ཕེབས་མ་ཐུབ་མཁན་དབང་པོ་སྐྱོན་ཅན་ཡིན་ནའི་ཡོང་གི་རེད། ཡི་གེ་འབྲི་མ་ཤེས་མཁན་ཡིག་རྨོངས་འདི་འདྲས་ཀྱི་ད་ད་ལྟའི་སྐབས་ལ་ཧ་ལམ་ཡོད་མ་རེད་ལབ་ནས་འབྲི་ཡས་ཀྱི་གནས་སྟངས་ཅིག་ང་ཚོས་ཚོད་དཔག་བྱས་ན་འགྲིག་གི་རེད་དེ། ཡིན་པ་ཡིན་ནའི་ད་རུང་ཡང་ཏན་ཏན་རྒས་གཅོང་ནད་མནར་ཨ་ནི་ཕྱིའི་སྐུ་གཟུགས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་ནང་ཤེས་བྱ་ཡོན་ཏན་གྱི་ཐོག་ནས་རེད། ཚང་མ་འདས་གྲོངས་ཕྱིན་པ་ཅིག་མེད་དུས་ཙམ་པ་ཨ་ནི་དེ་འདྲས་ལ་རོགས་པ་མེད་པ་ཡིན་ན་ཨ་ནི་ཕ་གིའི་སོ་སོས་ཀྱི་གསང་རྒྱ་དམ་པོའི་ཐོག་ནས་སོ་སོ་རང་དབང་ལྡན་པའི་ཐོག་ནས་སོ་སོ་སུ་ལ་ཡིད་ཆེས་བྱས་ནས་འོས་བླུག་ཡས་ཀྱི་ཐོབ་ཐང་དེ་རག་ཡས་ཆེད་དུ་ལ་ད་དེ་འདྲས་ཡིག་རྨོངས་དང་དབང་པོ་སྐྱོན་ཅན་གྱི་རིགས་ཡིན་པ་ཡིན་ན། ཨ་ནི་སྔོན་འགྲོའི་འོས་གཞི་སྐབས་ལ་འོས་ཤོག་བླུག་ག་འགྲོ་དུས་ཙམ་པ་ད་སུ་སུ་ལ་བླུག་གི་ཡིན་མིན་དེ་སོ་སོ་མིང་རང་ཕོམ་ཤོག་སྟོང་པ་སྒང་ལ་མིང་འབྲི་དགོས་ཀྱི་ཡོད་དུས་ད་འདི་འབྲི་རོགས་བྱེད་མཁན་ཡིན་ནའི་རེད། ཨ་ནི་ཁ་འོས་བླུག་ས་ལ་ཁྲིད་བྱས་ནས་རོགས་པ་ཅིག་མེད་པ་ཡིན་ན་སོ་སོ་རང་བཟོ་མ་ཐུབ་པའི་གནས་སྟངས་འདི་འདྲའི་ཏན་ཏན་ད་རྒན་གོག་མང་པོ་ཡོང་མ་སྲིད་པ་མེད་དུས་ཨ་ནི་འདི་ཚོ་ལ་རོགས་པ་རེ་ཁྲིད་ཆོག་གི་རེད། ཨ་ནི་རོགས་པ་འདི་ལ་ལབ་བྱས་ནས་ད་གང་ལྟར་སོ་སོའི་ཡིད་ཆེས་འཕེར་རེ་གི་ཕྱག་རོགས་ཅིག་ཁྲིད་དགོས་ཀྱི་ཡོད་ནའི་རེད། ཨ་ནི་ལྷ་རབ་བྱུང་ན་ད་ འདས་པའི་ལོ་རྒྱུས་ནང་ལ་བལྟས་པ་ཡིན་པ་ཡིན་ན། ཨ་ནི་མི་གཅིག་རོགས་པ་ཁྲིད་ཆོག་གི་རེད་ཟེར་ཏེ་རོགས་པ་དེ་བྱུང་ན་སོ་སོ་རང་གི་ནང་མིའི་ནང་ནས་ཅིག་ཁྲིད་གནང་ཐུབ་པ་ཡིན་ན། ཨ་ནི་འདི་ལ་ཡིད་མ་ཆེས་དང་བློས་མ་འཁེལ་གལ་ཡོད་མ་རེད་པ། དཔེར་ན་པཱ་ལགས་ཀྱིས་སུ་ལ་བླུག་གི་ཡིན་ལབ་ན་ཨ་མ་ལགས་ཀྱིས་དེ་ལ་བླུག་ཆོག་གི་ཡོད་རེད། ད་ག་ནང་བཞིན་ནང་མི་བཀའ་མོལ་ཡོང་གི་རེད། ཨ་ནི་ཕྲུ་གུ་བུ་ཕྲུག་ཡིན་ནའི་རྒྱབ་སྐྱོར་བྱེད་ས་དེ་ནང་མི་གཅིག་གིས་བྱེད་ན་གཅིག་པ་འདྲ་བོ་བྱེད་དེ་ཡོད་དུས་ཙམ་པ། ཨ་ནི་སོ་སོའི་ནང་མི་གཅིག་གིས་བྱས་པ་ཡིན་ན་ད་རྒན་གོག་རྒས་ཁུ་ཅིག་མ་ཤེས་མཁན་སོ་སོ་རང་ཚོ་མ་ཟིན་མཁན་ཅིག་གི་གནས་སྟངས་ཡོད་པ་ཡིན་ནའི་ད་འདི་ལ་ཡིད་ཆེས་བྱས་ནས་སོ་སོས་བླུགས་ཟེར་གྱི་འོས་དེ་བླུགས་ཐུབ་ཡས་ཀྱི་ཆེད་དུ་ལ་ད་ག་འདྲ་རོགས་པ་ཅིག་ཁྲིད་ཆོག་གི་རེད་ཟེར་ཏེ་སྒྲིག་གཞི་གནང་ཡོད་རེད། ད་འདས་པའི་གི་ང་ཚོས་ད་ལྟ་ཡིན་གཅིག་མིན་གཅིག་བྱུང་ན་ནང་མི་ཞིག་ཁྲིད། ད་ནང་མི་ཁྲིད་མེད་མཁན་དེ་འདྲས་ཡོང་མ་སྲིད་མེད་དུས་དེ་འདྲས་བྱིན་པ་ཡིན་ནའི་མི་གང་བྱུང་མ་བྱུང་ལ་སྔོན་མ་ང་ཚོ་རྒྱ་གར་ནང་འོས་བླུག་དུས་ད་རུ་རིང་པོ་བྲིས་ཡོད་དུས་ཙམ་པ་ད་ང་སུ་ལ་བླུག་གི་རེད། ཁོ་སུ་ལ་བླུག་གི་རེད། ཨ་ནི་ང་ཡི་གེ་ཤེས་མེད་འབུ་ལ་འབྲི་རོགས་བྱེད་ཟེར་ལ་མི་འགྲོ་མཁན་ཡོད་ཚད་ལ་ང་ལ་ཅིག་འབྲི་རོགས་བྱེད་ད་འདི་འདྲ་གསུང་གི་རེད་བ། དེ་འདྲས་གསུངས་པ་ཡི་མང་པོ་ཞིག་ཡོད་དུས་ཙམ་པ་སྙིང་རྗེ་ཕ་གི་རྒན་གོག་ནས་ཅུང་སོ་སོ་བེད་ཁོ་རང་འགྲོ་མ་ཐུབ་ནས་ཕ་གིའི་འོས་བླུག་ག་རྒྱལ་བ་རིན་པོ་ཆེའི་བཀའ་ཡིན་ཟེར་ལབ་ནས་ཁ་ཤས་དེ་འདྲས་བླུག་ག་ཡོང་གི་ཡོད་པ་ཡིན་ནའི་ཕ་གིའི་བླུག་མཁན་རོགས་པ་བྱེད་མཁན་དེ་གིས་ད་ཁྱེད་རང་ངས་ང་སྒྲོལ་མ་ལ་བླུག་ཡས་ཡིན། སྒྲོལ་མ་ལ་བླུག་རོགས་བྱེད་ཟེར་ལབ་པ་ཡིན་ན་སྒྲོལ་མའི་མིང་འབྲི་དགོས་གོ་བ་དེ་ཕ་གིའི་འོས་བསྡུའི་སྒམ་ནང་ལ་བླུག་ག་འགྲོ་དུས། སྒྲོལ་མ་མ་བྲིས་པ་བྱས་ཁོ་རང་རྒྱབ་སྐྱོར་བྱེད་ས་དེ་བསོད་ནམས་ཡིན་ན་ང་ཡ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 ་ལབ་སྒྲོལ་མ་མ་བྲིས་པ་བྱས་བསོད་ནམས་བྲིས་བྱས་ནས་མི་10་བླུགས་པ་ཡིན་ན་དེ་ཡ་ཡོད་ཞེ་པོ་ཅིག་ཆགས་འགྲོ་གི་ཡོད་དུས་འདི་ལ་ད་ཁོ་རྒས་གཅོང་ནད་ན་དེ་བླུག་ག་མ་ཕེབས་པ་ཡིན་ནའི་ཧ་ལམ་འདི་དྲང་བདེན་ཆེ་ཡོང་ཡས་ཀྱི་གནས་སྟངས་དེ་འདྲས་ཡོད་དུས་ཙམ་པ་འདས་པའི་ལོ་རྒྱུས་དང་གཞི་བཞག་ནས་ང་ཚོ་འདི་ཚོ་ཡི་རོགས་པ་གནང་མཁན་དེ་ཚོ་ཡིན་ནའི། སོ་སོ་སོ་སོའི་སུ་ལ་ཡིད་བདེ་ཉུང་མཐའ་ནས་ཡིད་ཆེས་བློ་གཏད་ཡོད་པའི་མི་གཅིག་རོགས་པ་ཁྲིད་ནས་འོས་ཤོག་ཨེ་ནི་གསང་བའི་ཐོག་ནས་སུ་གང་གིས་ཧ་མ་གོ་བའི་ཐོག་ནས་གང་ལྟར་ཡི་གེ་འབྲི་མཁན་དེ་གིས་རོགས་པ་གནང་བྱས་ནས་བླུག་ཡས་དེ་གལ་ཆེན་པོ་རེད་ཞུ་ཡས་དེ་འདི་རེད། ཨེ་ནི་ད་ལྟའི་སྐབས་ལ་སྒྲིག་གཞིའི་ནང་ལ་ག་རེ་འདུག་ཞུས་པ་ཡིན་ན། ད་ཡང་སྔོན་འགྲོ་དང་དངོས་གཞི་དེ་ལ་ཏོག་ཙམ་ཁྱད་པར་ཡོད་པའི་བཟོ་འདྲ་ཞིག་འདུག་ད་ངས་རེ་རེ་གཉིས་གཉིས་ཀློག་གི་འཚལ་བ་ཡིན་ན། འཚལ་ཡས་དང་དུས་ཚོད་མང་པོ་འགྲོ་ས་རེད། ག་རེ་འདུག་ཞུས་པ་ཡིན་ན། སྔོན་འགྲོའི་སྐབས་ལ་ཡིན་ན་འགེངས་ཤོག་སྟོང་པ་མར་ཕུལ་ནས་ད་སོ་སོའི་སྔས་ནས་གྲ་སྒྲིག་བྱས་ནས་མི་སུ་ལ་འོས་བླུག་གི་ཡིན་པ། ད་ཕྱི་རྒྱལ་ལ་ཡིན་ན་ལས་སླ་པོ་འདུག་བ། མི་གཉིས་དེ་ད་ང་རང་ཚོའི་ནང་ལ་སུ་དྲག་ག་ཡོད་རེད། ག་འདྲས་རེད་ཟེར་སྔ་ས་ནས་སུ་ལ་བཀའ་འདྲི་གནང་གི་ཡོད་ནས། ཁོ་མི་དེ་གི་ལོ་རྒྱུས་མཁྱེན་པའི་ཐོག་ནས་མི་ད་ཚང་མ་སུ་གང་གིས་ངོ་ཤེས་ཀྱི་མ་རེད་བ། ང་ཚོ་ཡིན་པ་ཡིན་ནའི་གི་ཡུ་རོབ་ལ་གཅིག་གཅིག་སུ་ཡག་པོ་ཡོད་རེད་ཟེར་ལབ་ཡིན་ན་ཚང་མ་ངོ་ཤེས་ཡས་དཀའ་ལས་ཁག་པོ་ཆགས་ཀྱི་ཡོད་དུས་རྒས་གཅོང་ནད་མནར་ཅན་གྱི་དེ་བས་ཀྱང་དཀའ་ལས་ཁག་པོ་ཡིན་དུས་ས་གནས་གཅིག་གི་བསྡད་པ་ཡིན་ནའི་མི་ངོ་ཤེས་ཡས་དེ་ཁག་པོ་ཡིན་དུས་མི་དེ་ག་བ་ནས་ངོ་ཤེས་དགོས་ཀྱི་རེད་ཟེར་ན་མི་དེ་གི་ད་ལྟ་བར་དུ་ག་རེ་གནང་ཡོད་རེད། ཁོ་རང་ཡོན་ཏན་ཅན་རེད་པས། ཁོ་རང་ཉམས་མྱོང་ཅན་རེད་པས། ད་ག་ནང་བཞིན་བོད་སྤྱི་པའི་རྩ་དོན་ལ་བསམ་བློ་བཏང་སྟངས་ག་འདྲས་ཡོད་རེད། ཨ་ནི་ལྷག་བསམ་ཅན་རེད་པས། དེ་ལོ་རྒྱུས་ལ་བལྟས་བྱས་ནས་ཨ་ནི་མི་ངོ་ཤེས་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། མ་གཞི་ང་རང་ཚོ་མི་ངོ་ཤེས་པ་སུ་རེད་མ་རེད་ལབ་ཡས་དེ་ད་ལྟ་སློབ་གྲྭ་གཅིག་པ་ཡིན་ངོ་ཤེས་ཀྱི་ཡོད་ཟེར་དང་གཞིས་ཆགས་གཅིག་པ་ཡིན་ཟེར་དང་དེ་ལས་བྱེད་པ་གཅིག་པ་ཡིན་ཟེར་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས། དེ་འདྲ་མེད་པ་བྱས་མིའི་ལོ་རྒྱུས་འདི་མཁྱེན་ནས་ཨ་ནི་སུ་ལ་འོས་བླུག་དགོས་ཀྱི་ཡོད་མེད་སོ་སོ་རང་གིས་ཨ་ནི་ཐག་བཅད་གནང་ཡས་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། བྱས་ཙང་རོགས་པ་ཁྲིད་ཕྱོགས་འདི་གི་སྐོར་ལ་ད་ཁྲིད་པའི་སྐབས་ལ་ད་སྒྲིག་གཞིའི་ནང་ལ་ཁ་གསལ་པོ་བྱས་ནས་ཞིབ་ཚགས་པོ་བྱས་ནས་མར་བལྟས་པ་ཡིན་ན། སྔོན་འགྲོའི་སྐབས་ལ་ད་རྒྱ་གར་ཡིན་ན་མི་10་འདི་གང་ལ་ཆོས་ལུགས་ཀྱི་དགེ་འདུན་པ་གྲྭ་པ་ནི་ཡིན་པ་ཡིན་ན་ཨ་ནི་ཁུངས་ག་བ་ནས་ཡིན་པ་ཡིན་ནའི་དེའི་ཆེད་དུ་ལ་ད་ཆོས་བརྒྱུད་ཀྱི་འོས་གཉིས་བྱས་ནས་མི་གཅིག་ལ་འོས་12་བླུག་གི་ཡོད་པ། དེ་བྱས་ད་ཕྱི་རྒྱལ་འདྲ་བོ་ཅིག་ཡིན་ན་ད་མི་གཉིས་ཀྱི་མ་གཞི་ད་ད་ལྟ་ཡུ་རོབ་ཆ་བཞག་ན་ཐོབ་ཁུངས་ས་གནས་དེ་གི་གཉིས་མ་གཞི་མེད་དེ་ད་མི་གཉིས་དེ་སུ་ཡི་ག་འདྲས་ཡོད་རེད་ཞེས་དེ་ད་ལྟ་ནས་མཁྱེན་གྱི་ཡོད་པ་ཡིན་ནའི་སུ་དེ་ལས་ད་འདོད་ཡག་ཡོད་མེད་དེ་གའི་གང་ག་ཐུགས་ཞིབ་གནང་ནས་སུ་སོ་སོ་མི་ཆ་གྲ་སྒྲིག་གནང་དགོས་སྐོར་བྱས་ཙང་དེ་འདྲའི་ཐོག་ནས་མི་དེ་སོ་སོ་རང་གི་སྔོན་འགྲོའི་སྐབས་ལ་སོ་སོའི་མི་སུ་ལ་བླུག་གི་ནས་སོ་སོས་གྲ་སྒྲིག་བྱས་འགྲོ་དགོས་པ་དེ་དངོས་གཞིའི་གི་འོས་བསྡུ་ཉི་མ་ཐེངས་མ་གཉིས་པ་དེ་བྱེད་པའི་སྐབས་ལ་ཨ་ནི་སོ་སོའི་མི་གྲ་སྒྲིག་བྱེད་ས་དེ་ཡོད་མ་རེད། སྔས་ལ་གང་བླུགས་པ་དེ་ ཆ་ཚང་ཅིག་ད་རྒྱ་ཆེའི་མང་ཚོགས་ཀྱི་མི་མང་པོ་ཞེ་པོ་ཅིག་ཁྲ་ཁྲ་བ་ཁྲ་བྱས་ནས་ཡར་སླེབས་ཡོད་ན། ཨ་ནི་འོས་བསྡུ་ལས་ཁུངས་ནས་སྔོན་འགྲོའི་གི་འོས་ཤོག་དེ་གྲངས་བཤེར་བྱས་པའི་ཐོག་ནས་མཐོ་ཤོས་སུ་ལ་ཡོད་ནས་ཀྱི་ད་རྒྱ་གར་ཡིན་པ་ཡིན་ན་ཉུང་མཐའ་ནས་མི་10་དགོས་ས་ལ་20་བཏོན་དགོས་ཡས་དང་། ཆོས་ལུགས་སྤྱི་འཐུས་འདྲ་པོ་ཅིག་ཡིན་པ་ཡིན་ན་གཉིས་དགོས་ས་ལ་བཞི་གི་མིང་མར་རྩིས་ཐོ་བརྒྱབ་ནས་བཏོན་དགོས་ཡས་དང་། ད་ནང་བཞིན་ཕྱི་རྒྱལ་ཡུ་རོབ་རེད། ཨ་རི་རེད། དེ་འདྲས་ལ་ད་ས་མིག་གཉིས་གཉིས་ཡོད་དུས་མི་གཉིས་དགོས་པ་ལ་གང་ལྟར་མི་ཉུང་མཐའ་ནས་མི་བཞི་གི་མིང་ཅིག་མར་འོས་བསྡུ་སྔོན་འགྲོའི་འོས་གཞི་ནས་རྩིས་ཐོ་བརྒྱབ་བྱས་ནས་མང་ཚོགས་ལ་མར་མིང་དེ་གའི་གསལ། ད་ནང་བཞིན་མིང་ཙམ་མ་ཟད་པའི་གི་ཨ་ནི་དེ་ཚོ་ལ་མཚོན་རྟགས་དང་ལོ་རྒྱུས་དང་བཅས་པ་ཅིག་བྱས་ནས་མར་གསལ་བསྒྲགས་ཅིག་ས་གནས་ལ་གནང་གི་རེད། དེ་གནང་པའི་གི་སྐབས་ལ་ད་དེའི་ནང་ལ་ཡོད་པའི་གི་མིའི་ནང་ནས་ས་མིག་གཉིས་ཡོད་པ་ཡིན་ན་བཞིའི་མིང་བྲིས་ཡོད་ན་གཉིས་དེ་བདམས་ཡས་ཅིག་མ་གཞི་ད་གསར་དུ་ང་རང་སྔས་མ་འདི་འདྲ་བྱུང་ཤག་མི་གཉིས་བདམས་དགོས་ཀྱི་ཡོད་རེད་དེ། ཁ་ཤས་ཡང་སོ་སོས་ཀྱི་མོས་མཐུན་ཡོད་པ་དེ་མགོ་མ་ཚོས་པ་ཡིན་གྱི་རེད་པ། ཡང་སོ་སོས་མིང་ཐོལ་པ་བྲིས་བྱས་རེད་པ། འོ་འདི་རྩ་བ་ཉིད་ནས་གནང་ས་ཡོད་མ་རེད། སོ་སོ་ཕ་གིའི་མི་བཞི་དེ་འདོད་པ་ཡོད་ནའི་འདྲ་མེད་ནའི་འདྲ། ཐ་ན་མ་བླུགས་ནའི་གི་ད་ག་འདྲ་འདོད་པ་རྩ་ནས་མེད་ན་ཨ་ནི་མ་བླུགས་ནའི་གི་སོ་སོ་མ་བླུགས་མ་དགོས་པའི་གི་ཐོབ་ཐང་དེ་ཡོད་པའི་ཐོག་ནས་མ་བླུགས་ནའི་འགྲིག་གི་རེད་དེ། ཁ་ཤས་ཡང་སོ་སོས་ཡོད་པ་དག་རང་ཕ་གིར་སླེབས་རོགས་བྱས་ན་བསམ་ནས་མགོ་ནས་མིང་གསར་པ་བྲིས་པ་ལ་སོགས་པ་དེ་འདྲས་ཡོང་གི་ཡོད་ས་རེད། རྒྱ་གར་ལ་ཡིན་ན་མི་10་ལ་འོས་བླུགས་ལབ་དུས་11་བྲིས་བཞག་པ་དེ་འདྲས་ཡོང་གི་ཡོད་ས་རེད། དེའི་རིགས་དེ་ཡང་གཅིག་བྱེད་དུས་ད་གནད་འགག་ཆེན་པོ་མེད་སྐྱོ་རེད་དེ། གཅིག་བྱེད་དུས་དེ་ཧང་སང་གི་གང་ལྟར་ནོར་འཁྲུལ་ཆེན་པོ་རེད་ཤག་དེའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲས་ལ་སོགས་པ་བྱུང་བ་ཡིན་ན་འོས་ཤོག་གྲངས་ཀ་རྒྱག་མཁན་དེ་ས་གནས་འོས་བསྡུ་ཚོགས་ཆུང་ནས་གཅིག་རྒྱག་གི་རེད། དེའི་ཐོག་ནས་ཚོགས་མི་ཚང་མས་ཀྱི་བློ་ཁ་དྭངས་བའི་ཐོག་ནས་མཚན་རྟགས་དང་སྦྲགས་ནས་གང་ལྟར་འོས་ཤོག་གི་གནས་སྟངས་དེ་དབུས་ལ་ཡར་སྙན་སེང་ཞུས། ད་ག་ནང་བཞིན་དབུས་ལ་ཡིན་པ་ཡིན་ནའི་ཨ་ནི་ཆོལ་ཁ་ཆོས་ལུགས་དང་བཅས་པའི་གི་དཔེར་ན་སྤྱི་འཐུས་རྣམ་པ་ཚོ་ཟུར་དཔང་ལ་གདན་འདྲེན་ཞུས་བྱས་ནས་གང་ལྟར་དྲང་བདེན་ཐོག་ནས་འོས་ཤོག་གྲངས་ཀ་བརྒྱབ་ནས་ཁ་ཡོད་ལག་ཡོད་ཀྱི་གནས་སྟངས་དེ་འདུག་སེ་སྟོན་དགོས་ཀྱི་ཡོད་དུས། ཨ་ནི་མང་པོ་ཅིག་གིས་དེ་འདྲས་ཀྱི་དཔེར་ན་བྲིས་མ་འོས་ཀྱི་མི་ཐོལ་པ་བྲིས་པ་ལ་སོགས་པ། ད་ག་ནང་བཞིན་མིང་བྲིས་བསུབ་བཏང་པ་ལ་སོགས་པ་དེ་འདྲས་མང་པོ་ཅིག་མི་གཅིག་གཉིས་ཀྱི་གནས་སྟངས་ལ་བལྟས་བྱས་ནས་འོས་ཤོག་མི་10་ཆ་ཚང་རྩིས་མེད་འགྲོ་ཡ་ལ་སོགས་པ། གསེར་ཉ་བུམ་པ་དེ་འདྲས་བྲིས་གནང་བྱས་བཀྲ་ཤིས་རྟགས་བརྒྱད་ཀྱིས་མཚོན་པའི་གི་མི་རེ་རེ་ལ་ཡི་གེ་ཀློག་མ་ཐུབ་པ་ཡིན་ན་རྟགས་ལ་བལྟས་ནས་མིང་ངོ་ཤེས་ཡས་དེ་འདྲས་ཀྱི་ངོ་སྤྲོད་གནང་ནས་ཕོམ་ཤོག་དེ་ད་ལྟ་ཡང་འགྲོ་བསྡད་ཀྱི་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་བྱེད་དུས་སྔོན་མ་ཡིན་ན་ང་ཚོ་ད་མི་བཞི་ནས་གཉིས་གདམ་དགོས་ཡོད་ན་འདི་ལ་ད་རྟགས་རྒྱག་ཡས་ཅིག་མ་གཞི་གསར་པ་འབྲི་ས་མེད་དུས་ཙམ་པ། འདི་རྟགས་རྒྱབ་དུས་སྔོན་མ་སྔོན་མ་ཡིན་ན་ང་རང་འདྲ་བོ་ཅིག་གཞིས་ཆགས་ནང་འདི་ནང་ལ་ག་རེ་ཡོད་རེད་ཟེར་ན་དངུལ་དངོས་སྤྲོད་ལེན་ཡོད་རེད། སུ་འོས་གཞི་ལ་བཞེངས་ཀྱི་ཡོད་ནས་བཞེངས་ཆོག་ཡས་ཅིག་དང་། ཨ་ནི་འདི་འོས་བསྡུ་དྲིལ་བསྒྲགས་གནང་ཡས་དེ་རང་དོན་རང་གཅེས་བྱས་ནས་འདུག་སེ་བྱས་ནས་ད་ས་གནས་ཁག་ག་པར་ཕེབས་དགོས་ཀྱི་ཡོད་ནའི་རེད། སོ་སོའི་ལོ་རྒྱུས་གསུང་གི་ཡོད་ནའི་རེད། བྱས་རྗེས་དེ་གའི་གང་ལྟར་ཁྱབ་བསྒྲགས་མང་པོ་ཅིག་པར་རིས་ཀྱི་ཐོག་ནས་རེད། ཡིག་ཆ་གི་ཐོག་ནས་རེད། མང་ཚོགས་ལ་ངག་ཐོག་ནས་གསལ་བཤད་གནང་ཡས་ཀྱིས་གཙོས་པའི་གང་ལྟར་འོས་བསྡུ་དྲིལ་བསྒྲགས་མང་པོ་ཅིག་འདུག་འགྲོ་གི་རེད་དེ། ཨ་ནི་ད་མང་ཚོགས་ཀྱི་གནས་སྟངས་དེ་ལ་མི་གཅིག་གིས་དེ་འདྲ་བརྒྱུད་སྐུལ་བྱས་ནས་རྦད་དེ་ད་རྒྱ་གར་ལ་དེ་འདྲའི་གནང་གི་རེད། འོས་བསྡུ་རེ་བྱེད་དུས་རྦད་དེ་པུ་ལིས་ཁོ་རང་དོན་དག་ཅི་ཡང་མེད་པ་ལ་མན་ཇུ་ཊི་ལ་དགོང་དག་འདི་བ་ལས་ང་ཚོ་མཐོང་གི་ར་ཡར་མར་འགྲོ་དུས་དངུལ་དེ་འདྲའི་འཁྱེར་བྱས་ནས་ད་འོས་སུ་ལ་བླུག་དགོས་ནས་འདི་ལ་དངུལ་སྤྲད་ལུགས་སྲོལ་དེ་འདྲའི་རྒྱ་གར་ནང་ལ་ཡོད་རེད་གསུང་གི་འདུག་བ། བྱས་ཙང་ང་ཚོ་བོད་པ་ཁ་ཤས་མན་ཇུ་ཊི་ལ་ཡས་མས་འགྲོ་དུས་ད་དེང་སང་རྒྱ་གར་གྱི་འོས་བསྡུ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་དངུལ་ཕོན་ཆེན་པོ་དེ་འདྲའི་སྦ་ཁུག་ནང་ལ་འཁྱེར་ནས་མ་འགྲོ། མ་གཞི་པུ་ལིས་ཀྱིས་ད་ལྟ་ད་ལྟ་སྔོག་གི་འདུག་ད་དེ་འདྲ་ཟེར་ང་ཚོ་འབྲེལ་བ་ཁྱོན་ནས་ཡོད་མ་རེད། ད་ང་ཚོ་དངུལ་ཚེ་སྔོན་མ་ནས་གོམས་བསྡད་ཡོད་རེད། སོ་ཊར་ཚོང་ཁང་འགྲོ་དུས་སྒོར་མོ་འབུམ་འབུམ་སྐེ་བ་ལ་བཏགས་ནས་འགྲོ་ཡས་ཀྱི་དུས་ཚོད་ཅིག་བྱུང་མྱོང་པ་ཅིག་ཡིན་དུས་ཁོ་སྣང་མེད་ལ་ད་དངུལ་ཆེན་པོ་ཞིག་ཁྱེར་བ་ཡིན་ན་ད་འོས་བསྡུའི་སྐབས་ལ་ད་རྦད་དེ་དངུལ་དངོས་སྤྲད་ནས་མི་ཉོས་བྱས་ནས་ཨ་ནི་མི་མང་ག་རེ་ཟེར་མགོ་སྐོར་བསླུ་བྲིད་འོག་ལ་ཚུད་པ་འདྲ་བོ་དེ་འདྲས་ཡོང་མ་སྲིད་པ་མེད་དུས་ཙམ་པ་ཨ་ནི་དེ་འདྲས་རིགས་ཀྱི་གནས་ཚུལ་དེ་ཆོག་གི་མ་རེད། ཨ་ནི་གལ་སྲིད་དེ་འདྲས་བདེན་པ་ར་སྤྲོད་བྱུང་ནས་བརྒྱུད་སྐུལ་བྱས་པའི་གི་གནས་ཚུལ་བྱུང་བ་ལ་སོགས་པ་བྱས་པ་ཡིན་ན་ཉེས་ཆད་ཕོག་གི་རེད་གསུང་ཡས་ཅིག་ འདི་རེད་ཤག་འགོག་བཅོས་དེ། བྱས་ཙང་འདིའི་ཐོག་ནས་ད་ཉེས་ཆད་ཡོད་རེད་བཏང་གི་རེད་ད་ཟེར་ལབ་པ་ནང་བཞིན་མང་པོ་ཅིག་གིས་སྔོན་མ་བཙན་བྱོལ་གཞུང་ལ་ག་རེ་བྱེད་ཡ་ཡོད་རེད། གང་བྱེད་ཡ་ཡོད་མ་རེད། སོ་སོ་རྒྱལ་ཁབ་ཡ་ཡོད་མ་རེད། རྒྱ་གར་གྱི་ཁྲིམས་ལུགས་དབང་འཛིན་གྱི་སྟེང་ལ་འདུག་བསྡད་དགོས་ཀྱི་འདུག་རྒྱ་གར་ཁྲིམས་ལ་འགྲོ་ཡ་རེད་མ་གཞི་བོད་གཞུང་ལ་ཞུ་གཏུག་བྱས་ནས་འགྲོ་ས་ཡོད་མ་རེད་གསུང་གི་ཡོད་རེད། འདི་ད་ང་རང་ཚོ་ནང་ཁུལ་ནས་རྩ་བ་ཉིད་ནས་མིན་པའི་གི་ད་ལྟ་གནས་ཚུལ་མང་པོ་ཅིག་ག་ལ་གང་འཚམ་ཅིག་ཁོ་ཁྲིམས་དང་སྒྲིག་གཞིའི་འོག་ནས་དཔེར་ན་ཀྲི་མི་ནལ་ཀེ་སི་དེ་ཚོ་བོད་ག་རེ་ཟེར་དགོས་རེད། ཁྲིམས་ཆད་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་ཁྲིམས་ཞིབ་ཁང་ཡོད་པ་དེ་དམངས་གཙོའི་ཀ་བ་གསུམ་ནས་གཅིག་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་དེའི་གི་ཐོག་ནས་གཅིག་སྐྱབས་མགོན་རིན་པོ་ཆེ་བཙུགས་གནང་ཡ་ཁོ་རང་ཨ་ནི་ང་ཚོ་གི་ཁྲིམས་དང་ཁྲིམས་ཁང་དགོས་ཡ་དེ་དེ་སྔ་ཡོད་མ་རེད་དེ། ཨ་ནི་མ་འོངས་ཀྱི་ག་རེ་ཟེར་དགོས་རེད། རྩ་དོན་དང་བོད་ནང་ལ་ལོག་པ་ཡིན་ནའི་དམངས་གཙོའི་སྒྲོམ་གཞི་དེ་ཕ་གིའི་བོད་ནང་ལ་ལག་བསྟར་ཧྲ་ཏག་ཏག་གནང་ཐུབ་ཡས་དང་སྦྱོང་བརྡར་དང་འབྲེལ་བའི་ཐོག་ནས་ལག་ལེན་གནང་ཐུབ་ཡས་དང་། དེ་དེ་བཞིན་གྱི་གཞིས་ཆགས་ཁག་མང་པོ་ཅིག་རེད། ད་ག་ནང་བཞིན་ཕྱི་རྒྱལ་དུ་འོས་འཕེན་པ་སུ་ཡིན་ངོས་འཛིན་ཐུབ་པའི་རྟགས་སམ་མི་མིང་འཁོད་པ་དང་། བྲིས་བསུབ་བྱས་པ། འོས་འདེམས་སུར་བྱས་ཀྱི་པར་བཤུས་སྤྱི་ཚོགས་དྲ་ལམ་ཁག་ཏུ་ཁྱབ་སྤེལ་མི་ཆོག་ཟེར། ད་ད་ལྟ་གོང་དུ་ཞུས་པ་དེ་འོས་འཕེན་དུས་ཙམ་པ་གསང་བ་དམ་པོའི་ཐོག་ནས་སོ་སོ་རང་དབང་ལྡན་པའི་ཐོག་ནས་མི་གཅིག་གིས་འོས་ཤོག་སུ་ལ་འཕེན་གྱི་ཡིན་ནའི་ཁོ་རང་རང་དབང་ལྡན་པའི་བླུག་དགོས་རེད་ཟེར་དུས་སུས་ཀྱིས་སུ་ལ་བླུགས་སོང་ཟེར་ཡས་དེ་རྩ་བ་ཉིད་ནས་ཆོག་གི་མ་རེད། དེ་བྱེད་དུས་རོགས་པ་ཁྲིད་མ་ཆོག་ཡས་དང་། ད་ག་ནང་བཞིན་ཨ་ནི་གཅིག་གི་ཁ་འོག་ལ་གཞན་དག་ཅིག་འགྲོ་དགོས་ཡས་ཀྱི་གནས་སྟངས་མེད་པའི་ཕྱོགས་ནས་འགྲེལ་བཤད་ཞུས་པ་ནང་བཞིན་ཨ་ནི་དོན་ཚན་འདིའི་གི་ཐོག་ནས་ཨ་ནི་ཁ་ཤས་ཀྱིས་སོ་སོས་ཕ་གིའི་འོས་དེ་མིང་དེ་ད་འདི་སྔོན་འགྲོ་ཟེར་གྱི་ར། འོས་འབྲི་རྒྱུ་དེ་ཁ་སོ་ར་པར་རྒྱབ་བྱས་ངས་ཁྱེད་རང་ལ་བླུགས་ཡོད་དང་ངས་འདི་འདི་བླུགས་ཡོད། འདི་འདྲ་བཤུས་ལ་བཟོས་པ་སོགས་པ་འདི་རྩ་བ་ཉིད་ནས་ཆོག་གི་མ་རེད། འདི་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་ཡས་དང་ཚང་མ་འདི་འདྲས་ནས་ཡོང་གི་ཡོད་ཙང་ཨ་ནི་འདི་གསང་བའི་གི་འོས་བླུགས་པ་འདི་ཕྱི་རྒྱལ་ཚོགས་ཆུང་ངོས་ནས་ད་ག་བ་ག་བ་དེ་དོ་བདག་སོ་སོ་བླུགས་མཁན་དེ་ཡིན་ནའི་ངས་སུ་ལ་བླུགས་ཡོད་མེད་འདི་ཁྱབ་བསྒྲགས་བཏང་ཡས་ལ་སོགས་པ་ཨ་ནི་པར་བཤུས་འཁྱེར་ནས་མང་ཚོགས་ནང་ལ་དེ་འདྲས་བྱས་པ་དེ་གས་བྱུང་པ་ཡིན་ན་འདི་འདྲས་ཅིག་བྱས་པའི་གི་ས་གནས་ཚོགས་ཆུང་ནས་མཁྱེན་པ་ཡིན་ན་ད་འདི་འོས་ཤོག་གི་རྩིས་མེད་རང་བཏང་པས་མ་ཚད། ཨ་ནི་འོས་ཤོག་སུའི་མིང་བླུགས་ཡོད་ནའི་མི་གཅིག་པོ་དེ་ལས་ཀའི་གང་ལྟར་ཉེས་ཆད་ཕོག་ཡས་ཀྱི་དེ་འདྲའི་སྒྲིག་གཞི་འདུག་བྱས་ཙང་ཁ་བ་དེ་ལ་ག་རེ་འདུག་ཟེར་ན་རང་མོས་འོས་འདེམས་སུར་བྱས་མི་མིང་དང་འོས་ཐམ་གང་ཡང་མི་གསལ་བ་ཟེར། ད་དེ་སྔོན་འགྲོ་རེད་མི་འདུག་དངོས་གཞིའི་སྐབས་ལ་ཡིན་ས་རེད། དཔེར་ན་མིང་ཡུ་རོབ་འདྲ་བོ་ཡིན་ན་མི་བཞི་གི་མིང་མར་བཏོན་ཡོང་གི་རེད། འོས་བསྡུ་གི་གྲུབ་འབྲས་ཨང་རིམ་རྩེ་ཐོག་ཐོག་ནས་ད་མི་བཞི་དེ་གི་ནང་ནས་སོ་སོ་འོས་རྟགས་རྒྱག་ཡས་དེ་མི་གཉིས་ལ་ཡོད་རེད་བ། ད་རྒྱབ་ཡས་མེད་པ་ཡིན་ན་གཅིག་ལ་རྒྱབ་པ་ཡིན་ནའི་འོས་དེ་རྩིས་མེད་འགྲོ་གི་ཡོད་མ་རེད། དཔེར་ན་མི་བཞི་གི་མིང་བཏོན་ཡོད་ན་གཉིས་བླུགས་དགོས་ཀྱི་རེད་ལབ་ཡས་དེ་ཡིན་གཅིག་མིན་གཅིག་བླུགས་དགོས་པ་གལ་ཁྱབ་ཀྱི་ཡོད་མ་རེད། དེ་གཉིས་ཀྱི་ཚབ་གཅིག་མ་གཞི་བླུགས་མི་འདུག་འདི་འོས་ཤོག་དེ་རྩིས་མེད་རེད་ཟེར་ཏེ་གནས་སྟངས་ཡོད་མ་རེད། ད་ཡིན་པ་ནས་གཉིས་བླུགས་གཉིས་ལ་རྟགས་རྒྱབ་དགོས་ས་ལ་གསུམ་ལ་རྒྱབ་པ་ཡིན་ན། ད་འདི་འོས་ཤོག་དེ་ཆ་ཚང་རྩིས་མེད་འགྲོ་གི་འདུག་པ། བྱས་ཙང་འདི་འདྲའི་གི་ཐོག་ནས་ཐོབ་ཁུངས་ཀྱི་གྲངས་ཀ་ལས་མང་བ་ལ་རྟགས་བརྒྱབ་ཡོད་ན་འོས་ཤོག་དེ་ཆ་ཚང་རྩིས་མེད་འགྲོ་དུས་འདི་གཅིག་འགྲིག་གི་ཡོད་མ་རེད། ཨ་ནི་ད་ག་ནང་བཞིན་རྟགས་རྒྱབ་དུས་ཙམ་པ་མི་གི་མིང་ཡིན་ནའི་འདྲ། མཚོན་རྟགས་དེ་ཡིན་ནའི་འདྲ་རི་མོ་དེ་སྒང་ལ་བརྒྱབ་པ་ཡིན་པ་ཡིན་ནའི་ད་སུའི་སྒང་ལ་ཡིན་པ་ཡིན་ན་ད་ཏག་ཏག་གབ་འདུག་ཨ་ནི་དེ་གོ་སྒྲིག་གནང་མཁན་དང་མང་ཚོགས་ཕེབས་པ་དེ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ན་འདོད། ཆགས་ཀྱི་འདུག་བ། ཨ་ནི་ངས་དང་པོ་མང་གཙོ་ནས་ཡོད་ན་འདི། མང་གཙོ་མེད་ན་ངས་ཡོད་པས། ཨ་ནི་གཞས་ཀྱི་ཚིག་གི་ཐོག་ནས་ང་བོད་ཡིན་གསུང་ཡས་ད་ལྟ་འབོད་སྒྲ་འདི་གས་འཁོད་པའི་གི་ཨ་ནི་མང་གཙོ་མང་པོ་ཅིག་ང་ཚོ་འགྲོ་སོང་བཏང་དང་བཏང་བཞིན་པའི་ཐོག་ནས་ཨ་ནི་མང་ཚོགས་ལ་མ་ཕྱི་གསལ་ནང་གསལ་ཁྱབ་བསྒྲགས་ཞུ་ཡས་ཀྱི་ལས་རིམ་འདི་གས་ད་ལྟ་ཚར་མ་སོང་སྟེ་འགྲོ་དང་འགྲོ་བཞིན་པ་ཡིན། ཨ་ནི་ད་དུང་ཡིན་ནའི་ང་ཚོའི་འབོད་སྒྲ་ད་ག་རང་གང་འགྲོ་ཡས་ཀྱི་མི་ཞིག་འདི་ལས་བརྒལ་བའི་དེ་འདྲ་མེད། ཨ་ནི་ས་གནས་ནས་དེ་ཧུར་བརྩོན་ཆེན་པོའི་ཐོག་ནས་ ག་རེ་ཟེར་དགོས་རེད། ཀོ་མེན་ཊི་གནང་པ་དེ་ཐུགས་རྗེ་ཆེ་གནང་ཞུ་རྒྱུ་ཡིན།